གཉེན་པོ་སྟོབས་བཞི་ཟེར་བ་དེ་ཧ་ལས་པའི་གི་གལ་ཆེན་པོ་ཆགས་ཡོད་རེད། གཉེན་པོ་སྟོབས་བཞི་ཟེར་བ་དེ་གའོ་གཉའ་འགྲེང་བུ་གཉེ་ན་གཉེ་པ་ན་རོ་པོ། གཉེན་པོ་སྟོབས་བཞི་ཟེར་བ་དེ་རེད་བ། ད་གཉེན་པོ་སྟོབས་བཞི་ཟེར་བ་དེ། ངེད་ཀྱི་ཡི་གེ་གི་ད་འདི་འགྲོ་ཐུབ་མི་འདུག། ཡི་གེ་ཁྲེ་ཁུ་ཁྲེ་ཟེར་ད་འདིའི་ནང་ན། ད་འདི་ཡོང་ཡོང་། Whiteboard། ག་རེ་ད་བྲིས་ཀྱི་མི་འདུག། མཐོང་མ་སོང་། མེད་པ་འདྲ་ཆགས་སོང་ང་བསམ། ཨ་ལས་ད་འདི་འགྲོ་ལས་ཀ་ཁྱེད་ས་མ་རེད། ངས་ཕར་ཟེར་ཞིག་ཨོ་ཐུགས་རྗེ་ཆེ། ཨ་ནི་གཉེན་པོ་སྟོབས་བཞི་ཟེར་བ་དེའི་སྟེང་ནས་ད་ཀྱེ་ཉེས་པ་སྡིག་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་དེ་འདྲ་ཆགས་ཡོད་རེད་ལབ། ད་གཉེན་པོ་སྟོབས་བཞི་ཟེར་བ་དེ་ང་ཚོ་ཁ་ཅིག་ལབ་ད་ལབ་ཚར་བ་ཞིག་རེད། ད་ད་ལྟ་ལམ་རིམ་སྐབས་སུ་ལབ་ཡོད་མ་རེད། སློབ་ཚན་དེ་སྔོན་དུ་བ་ལ་ང་ཚོ་ཁ་ཤས་ལབ་ཡོད་ཀྱི་རེད། ད་གཉེན་པོ་སྟོབས་བཞི་བཞག་ཡ་ཨེ་ཡོད། ཁྱོད་ཚོ་གིས་བཞག་ད། སུ་ལ་བཞག་ཡ་ཡོད་ན་ལབ། གྲངས་ཀ་བཞི་ཡོད་རེད། གཉེན་པོ་སྟོབས་བཞི་ཟེར་བ། དགེ་བཤེས་ལགས། འདི་བརྡབ་བསྡད་ཀྱི་འདུག་སྐད། སྐད་བརྡབ་ཡོང་དུས། ད་འདི་ཡོད་ཟེར། ད་ལྟ་ཁོ་རང་ག་དེ་ག་རེ་ཟ། རྟ་མགྲིན་ལགས་ཀྱི་དེ་གཉིས་བཙུགས་ཡོད་ཟེར་རོ། རྟ་མགྲིན་དང་ད་ལྟ་འཁྲིས་ལ་གཉིས། ཟུར་དེ་ནས་གཉིས་མཉམ་དུ་ཁ་ཕྱེ་བ་ཡིན་ན་དེ་བརྡབ་ཡོང་འདུག། ཐག་ཉེ་བོ་ཡོད་ན་བརྡབ་ཡོང་འདུག། གཉེན་པོ་སྟོབས་བཞི་ཅིག་བཞག་ད། སུས་བཞག་ད། གཉེན་པོ་སྟོབས་བཞི། དགེ་བཤེས་ལགས། ཞི། མཐར་ཐུག་སྦྱོར་བ། ཐ་མ། མ་རེད་མ་རེད། དེ་མ་རེད། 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 རྟེན་གྱི་སྟོབས་ལ་དང་པོ་ནི་རྟེན། རྟེན་གྱི། རྟེན་གྱི་སྟོབས། དེ་དེ་ལ། སུན་འབྱིན་པའི་སྟོབས། གཉེན་པོ་ཆོས་སྦྱོར་བ་གི་སྟོབས། གཉེན་པོ་སུན་འབྱིན་པའི་སྟོབས། གཉེན་པོ་སུན་འབྱིན་པའི་སྟོབས། རྟེན་གྱི་སྟོབས། ནི། སྦྱོར་བའི། ད་དེའི་རྗེས་སུ་ཡང་། སྨོན་ལམ་གྱི་སྟོབས། མ་རེད། རྟེན་གྱི་སྟོབས། ད། གཉིས་བཞག་སོང་། ད་འདི། ད་དེ་ཏོག་ཙམ་ཧ་གོ་དགོས་ཡ་འདྲ་བོ་དེ། ཏོག་ཙམ་གལ་ཆེན་པོ་འདྲ་བོ་ཅིག་རེད་ད་དེ། ག་རེ་ཟེར་ལབ་པ་ཡིན་ན་གཉེན་པོ་སྟོབས་བཞི་ཟེར་དུས་དང་པོ་དེ་ལ་རྟེན་གྱི་སྟོབས་ཟེར་ལབ། རྟེན་ར་ཏ་བཏགས་རྟ། རྟེན་ན་རྟེན། རྟེན་གྱི་སྟོབས། དེ་རྟེན་གྱི། ཏ་བཏགས་རྟ། ང་རོ་སྟོབས་ཕ་ས་སྟོབས་ཟེར་ལབ། ཁྱོད་ཚོ་བྲི་ས་ཡོད་ད་འདི་ང་། དེ་ལ་བྲི་ས་ཅིག་ཏུ་ཡོད་དེ་ཡོང་། ད་ཁྱོད་ཚོ་མཐོང་འདུག་དེ། ད་ལྟ་ཁྱེད་མཐོང་འདུག། ཡི་གེ་མཐོང་འདུག་ཁྱོད་ཚོ། མཐོང་མི་འདུག། མཐོང་མི་འདུག། ད་ད་ཁྱེད་འདུག་ད་དེ་ངས་ཀྱི་བྲི་དགོས་ན། ད་བྲིས་ན་གལ་མི་འདུག། ངས་ཁ་ལ་མར་ལབ་ཞིག་གོ། རྟེན་གྱི་སྟོབས་ཟེར་བ་དེ་རེད། ར་ཏ་བཏགས་རྟ། འགྲེང་བུ་རྟེ་ན་རྟེན། ག་ཡ་བཏགས་གྱ་གི་གུ་གྱི། རྟེན་གྱི། ས་ཏ་བཏགས་སྟ། ན་རོ་སྟོབས་ཕ་ས་སྟོབས་ཟེར་བ་དེ་རེད། རྟེན་གྱི་སྟོབས་ཟེར་བ་དེ་དང་པོ་རེད་བ། རྟེན་གྱི་སྟོབས་ཟེར་བ་དེ། རྟེན་གྱི་སྟོབས་ཟེར་ལབ་ཡོང་དུས་ག་ལབ་རེད་ཟེར་ན་ད་ཀྱི། བརྟེན་ས་འདྲ་བོ་ཅིག་དགོས་ཡོད་ར་ང་ཚོ། ག་རེ་དང་ག་རེ་ཡིན་པ་ཡིན་ན་ང་ཚོ་ཀྱི་ཕར་བརྟེན་ས་འདྲ་བོ་ཅིག་མི་འདྲ་བོ་ཅིག་ཡིན་ན། རྒྱབ་ལ་ཨེ་འདྲ་སྔོན་ནས་དེ་རྒྱབ་ལ་བརྟེན་ནས་བསྡད་བཞག་ཟེར་ཡག་དེ་རེད་བ། ང་ཚོ་རྒྱབ་ལ་སྔོན་ནས་བསྡད་བཞག་ཟེར་ཡག་འདྲ་བོ། ཨ་ནི། དེ་འདྲ་བྱས་ན་ཕར་སྔོན་བསྡད་ཡག་དེ་ལ་ཨ་ནི་རྟེན་ཟེར་བ་འདྲ་བོ་ཨེ་འདྲ་ལབ་རོགས། རྟེན་གྱི་སྟོབས་བརྟེན་པ་ཅིག་རེད་བ། ད་རྟེན་གྱི་སྟོབས་ཟེར་བ་འདི་ལ་ལབ་ན་འགྲིག་གི་རེད། ད་རྟེན་གྱི་སྟོབས་ཟེར་བ་དེ་ཡང་གོ་དོན་གཞན་ལ། ད་ཅིག་སོ་སོ་གི་རྒྱུད་ལ་ཡོད་ཆོག་གི། སྐྱབས་འགྲོ་དང་སེམས་བསྐྱེད་དང་སྙིང་རྗེ་དང་འདི་ཚོ་ལ་རྟེན་གྱི་སྟོབས་ལབ་ད། རེད་བ། ད་སོ་སོ་གི་སེམས་ནང་ལ་ཅིག་བསམ་བློ་གཏོང་ཅིག་སོ་སོའི་རྒྱུད་ལ་ཡོད་ཆོག་གི། ད་དགེ་བ་ག་རེ་ཡོད་པ་ཡིན་ན། འདི་ད་སྐྱབས་འགྲོ་དང་སེམས་བསྐྱེད་དང་ཨ་ནི་བྱང་ཆུབ་ཀྱི་སེམས་དང་ད་སྙིང་རྗེ་འདི་རིགས་ལ་སོགས་པ་རྟེན་གྱི་སྟོབས་ལབ། རྟེན་གྱི་སྟོབས་ཟེར་བ། དགེ་བཤེས་ལགས། ཞོགས་པ་བདེ་ལེགས། ལྷན་རྒྱས་ཚང་མ་ལོ་ལ་དགོངས་འགལ་མེད་པ་ཅིག་ང་བཀའ་འདྲི་ཞིག་ཞུ་ཡིན། ད་ལྟ་བསྟན་འདི་གི་དག་ཆ་འདི་ཡང་བསྐྱར་ཅིག་གསུངས་དང་། ར་ཏ་བཏགས་རྟ་ན་རྟེན། ར་ཏ་བཏགས་རྟ་འགྲེང་བུ་ཏེ་ན་རྟེན། ཨ་ལས། ར་ཏ་བཏགས་རྟ་འགྲེང་བུ་ཏེ་ན་རྟེན། ག་གི་གུ་གི་རེད། ག་ཡ་བཏགས་གྱི། ང་རོ་རྟོ་བ་ས་རྟོགས། ག་ཡ་བཏགས་གྱ། ག་ཡ་བཏགས་གྱ་གི་གུ་གྱི། ལགས་སེ། ཐུགས་རྗེ་གནང་། བཀའ་དྲིན་ཆེ། ང་ལས། རོ་རྟེན་གྱི་སྟོབས་ཟེར་བ་དེ་གྱིས་རོ། ད་དང་པོ་དེ་གྱིས་རོ། ད་སོ་སོ་གི་བསམ་བློ་གཏོང་ཡག་གི་འདྲ་བོ། བསམ་བློ་གཏོང་ས་འདྲ་བོ། སྒོམ་རྒྱབ་པའི་སྐབས་ལ་བསམ་བློ་གཏོང་ས་འདྲ་བོ་དང་། ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་དང་སྙིང་རྗེ་དང་། ད་དེ་ཚོ་སྒོམ་ཡག་གི་ཡུལ་འདྲ་བོ་དེ་སོ་སོ་རྒྱུད་ལ་ཡོད་པ་དེ་གྱིས་རྟེན་གྱི་སྟོབས་ཀྱིས། ཨ་ནི་རྣམ་པར་སུན་འབྱིན་པའི་གི་སྟོབས་ཟེར་ལབ་ད། རྣམ་པར་སུན་འབྱིན་ཟེར་ལབ་འོང་དུས་ར་ན་བཏགས་རྣ་མ་རྣམ། པ་ར་པར། ས་ཞབས་ཀྱུ་སུ་ན་སུན། ད་དེ་ལབ་སོགས་ཀྱི་དེ་ཚ་ས་མ་རེད་བ། ད་ངས་གི་ཁྱོད་ནས་ཁྱོད་ཚོ་འདི་འདྲ་གི་ལབ་ཤེས་པ་ཡིན་ན། ཁྱོད་ཚོ་ཡོང་ས་མ་རེད། ངས་ཚོགས་པའི་ནང་གི་གཏོང་བྱས་ན། བཀའ་དྲིན་ཆེ། ཞུ་ལ་བཏང་བྱས་ན་འགྲིག་གི་ཡོད་ཀྱི་རེད། ད་ལྟ་མ་སོང་ནི་རེད་བ། ད་གསུངས་དང་རེད་བ། ཨ་ནི་ང་ཚོ་བྲིས་བཞག་གི་རེད་བ། ཨ་ནི་ཡང་འགྲིག་མི་འདུག་ན་ཞུ་ལ་རྒན་ལགས་ཀྱིས་འདི་ནང་ལ་ཞུ་ལ་ ད་ལྟ་འདི་མཐོང་འདུག་སི་ཀི་རིན་མཐོང་འདུག་མཐོང་གི་འདུག་མཐོང་གི་འདུག་རྣམ་པར་སུན་འབྱིན་གྱི་སྟོབས། མཐོང་གི་འདུག་དགེ་བཤེས་ལགས། ཡ། ད་རྣམ་པར་སུན་འབྱིན་པའི་གི་སྟོབས་ཟེར་བ། ཨ་ནི་གཉེན་པོའི་སྟོབས། ཉེས་པ་ལས་སླར་ལྡོག་པའི་གི་སྟོབས་ཟེར་བ། སྟོབས་བཞི་ཡོད་པ་ཅིག་ད་ངས་ལབ་ཡིན་ད། དང་པོ་དེ་ལ་རྟེན་གྱི་སྟོབས་ཟེར་བ་དེ་ལབ་ཚར་ཡིན་པ། རྣམ་པར་སུན་འབྱིན་པའི་གི་སྟོབས་ཟེར་བ་དེ་ག་ལ་ཡོད་རེད་ཟེར་བ་ཡིན་ན། སོ་སོ་གི་ཁ་སང་ཡིན་ན་རེད། ད་སྔོན་ལ་ཉེས་པ་ཅིག་བསགས་བྱས། ཨ་ནི་གཞུག་ཐུབ་པ་བློ་འགྱོད་སྐྱེ་གི་རེད་བ། ད་ང་དེ་དང་འགྲིག་མ་སོང་། ད་རྗེས་མ་ནི་ཁྱོན་ནས་མི་བྱེད། ད་ངས་འགྲིག་མ་སོང་བསམ་ས་དེ་ལ། རྣམ་པར་སུན་འབྱིན་ལབ་ཡོང་དུས། འདི་ནང་ནས་གི་རེད། ཉེས་པ་བསགས་ཆོག་ཁྱོད་རང་ཚོ་གཅིག་དེ་བྱེད་ཤོག་དེ། སྒྲ་དེ་བཀག་དགོས་འདུག་སྐད་རྒྱག་འོང་འདུག་འོ་དེ་བྱེད་དུས་ད་ལྟ་རྣམ་པར་སུན་འབྱིན་པའི་སྟོབས་ཟེར་ལབ་འོང་དུས། ད་ད་ལྟ་དེ་སོ་སོ་གི་ཉེས་པ་ཅིག་བསགས་བྱས། ཨ་ནི་སྡིག་པ་ཅིག་བསགས་བྱས། ད་སྔོན་མ་དེ་བ་ལ་སོ་སོ་ཉེས་པ་དང་སྡིག་པ་བསགས་ཆོག་ག་རེ་ཡོད་ན་ད་འགྲིག་འདུག་བསམ་པའི་བསམ་བློ་ཅིག་ཡོད་རེད་བ། ད་མི་ལ་རྒྱབ་འདྲེ་རྒྱག་ཡོད་ན་འདྲ། ཨ་ནི་ག་རེ་རྐུ་མ་རྒྱབ་ཡོད་ན་འདྲ། ད་ཅིག་མང་པོ་ཡོད་རེད་ད། མི་དགེ་བཅུ་ཡི་ནང་ལ་ག་རེ་བྱས་ཡོད་ན། ད་སོ་སོ་འགྲིག་འདུག་བསམ་ནས་ཤེས་བཞིན་དུ་ལས་ཀ་བྱེད་ཆོག་དེ་ལ་འགྲིག་འདུག་དྲན་རོགས། ད་གཞུག་ལ་བློ་འགྱོད་སྐྱེ་ཡོང་དུས་ད་དེ་འགྲིག་མི་འདུག་ད་ནོར་འཁྲུལ་རེད་ཤག་ད་དེ་རྩ་བ་ཉིད་ནས་འགྲིག་མི་འདུག་ལབ་ཡོང་དུས། རྣམ་པར་སུན་འབྱིན་ཟེར་ལབ་ཡོང་དུས། སུན་འབྱིན་ཟེར་ལབ་ཡོང་དུས་སྔོན་མ་འགྲིག་འདུག་བསམ་པའི་བློ་དེ་མེད་པ་བྱེད་རྒྱུ། དེ་རྣམ་པར་སུན་འབྱིན་ཟེར་ལབ་ཡོང་དུས་སྔོན་མ་ཉེས་པ་ཅིག་བསགས་བྱས། ཉེས་པ་བསགས་པ་དེ་འགྲིག་འདུག་བསམ་པའི་གི་བློ་དེ་མེད་པ་བཟོ་གི་ཡོད་རེད། བློ་འགྱོད་སྐྱེ་ཡོང་དུས། བློ་འགྱོད་སྐྱེ་རོགས། ངེད་ཚོ་རིག་རེཊ་ཟེར་ཡ་རྒྱུ། ད་དཔེ་ས་ད་ལྟ་རེད་མ་སོང་། ད་ང་འགྲིག་མ་སོང་། རིག་རེཊ་བྱེད་ཡོང་དུས། ཨ་ནི་དེ་ལ་རྣམ་པར་སུན་འབྱིན་པའི་བློ་དེ་སྟོབས་ཟེར་ལབ། རིག་རེཊ་རེད། དབྱིན་ཇིའི་ནང་ལོགས་ལ། ཨ་ནི་བློ་རྣམ་པར་སུན། གཉེན་པོ་གི་སྟོབས་ཟེར་ལབ་ཡོང་དུས། ད་གཉེན་པོ་གི་སྟོབས་སུ་སོ་སོ་གི་ད་ཕྱག་འཚལ་ཡ་ད། ཨ་ནི་ཀྱི་སྡིག་པ་དག་ཡ་གི་ཀྱི་དེ་ཕྱག་འཚལ་ཡ། ཁ་འདོན་སྐྱོར་ཡ། སྐོར་ར་འགྲོ་ཡ། ཆོས་ཉན་ཡ། འདི་ལ་སོགས་པ་དེ་གཉེན་པོ་སྟོབས། ད་ཅི། No, sorry. Yeah. No, I just come to the ཀ་ཚོ་ཅ་ཏྲ་ལས་འོ་དེ། ཨ་ནི་གཉེན་པོ་སྟོབས་ཟེར་ལབ་ཡོང་དུས་ཁ་གཏད་འདྲ་བོ་ཅིག་བཀྱག་ཡོད་རེད་བ་ད། སོ་སོ་གི་ཕྱག་འཚལ་ཡ་དང་སྐོར་ར་འགྲོ་ཡ་དང་། ཨ་ནི་ཀྱི་ཞལ་འདོན་སྐྱོར་ཡ་དང་། ཨ་ནི་ཆོས་ཉན་ཡ་དང་། དེའི་རིགས་ལ་སོགས་པ་དེ་གཉེན་པོ་སྟོབས་ཟེར་ལབ། ཁ་གཏད་ལབ་པ། གཉེན་པོ་ཟེར་ལབ་ཡོང་དུས་ཀྱི་ཁ་གཏད་བཀྱག་པ་དེ་ལ། ཁ་གཏད་བཀྱག་ན་ཕར་ཕྱོགས་དེ་ཕམ་བཅུག་པ་དེ་ལ་གཉེན་པོ་ལབ། གཉེན་པོ་སྟོབས་ཟེར། དེ་གཅིག་རེད་བ། ད་ཉེས་པ་ལས་སླར་ལྡོག་པའི་གི་སྟོབས་ཟེར་ལབ་ཡོང་དུས། ཉེས་པ་དེ་ལས་སླར་ལྡོག་ཟེར་ལབ། ད་རྗེས་མ་ནི་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ལབ་རོགས། ད་བསམ་བློ་དེ་གཏོང་རོགས། ད་ང་འདི་ཉེས་པ་དེ་སྔོན་མ་བྱས་ཚར་ཤག་ད་ཁྱོན་ནས་བྱེད་ཀྱི་མེད་བསམ་པ་ཡིན་ན། ཨ་ནི་སྡིག་པ་གཡག་པའི་གི་ཡན་ལག་ཆ་ཚང་ཅིག་ཚང་དུ་ཡོད་རེད་ལབ་རེད་ད། ཀམ་པི་ལིཊ་ཟེར་ཡ་དེ་ད་ཆ་ཚང་ཚང་དུ་ཡོད་རེད་ལ། དང་པོ་ག་རེ་ཟེར་ན་སོ་སོ་ཉེས་པ་བསགས་བསྡད་ཆོག་དེ་ལ་ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་ལ་སོགས་པ་བསམ་བློ་གཏོང་བྱེད། བསྟན་དེ་དེ་བྱེད་རོ། ཨ་ནི་དེ་ནས་སོ་སོ་གི་སྔོན་མ་ཉེས་པ་བྱས་བཞག་ཆོག་དེ་ལ་བློ་འགྱོད་སྐྱེ་བྱེད། རྣམ་པར་སུན་འབྱིན་བྱེད། གཉིས་བྱེད་རོ། ཨ་ནི་དེའི་འོག་དེ་ནས་ལས་ད་ཞལ་འདོན་སྐྱོར་བྱེད། ཁ་འདོན་སྐྱོར་བྱེད། སྐོར་ར་འགྲོ་བྱེད། ཕྱག་ཕུལ་བྱེད། ག་རེ་བྱེད་པ་ཡིན་ན་བྱེད་ཡོང་དུས། གཉེན་པོ་གི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་འདི་ལ་རེད། གཉེན་པོའི་སྟོབས་བྱེད། ད་ཉེས་པ་ནི་སླར་ལྡོག་ཟེར་ལ་ད་རྩ་བ་ཉིད་ནས་བྱེད་ཀྱི་མེད། རྗེས་མ་ནི་རྩ་བ་ཉིད་ནས་བྱེད་ཀྱི་མེད། ད་དེ་ཉེས་པ་བསགས་ཀྱང་ད་ཡག་པོ་རེད་མི་འདུག་བསམ་པ་ཡིན་ན། ད་ཁྱོད་རང་སྡིག་པ་གསོག་སྡིག་པ་གཡོག་པའི་གི་ཆ་རྐྱེན་ཆ་ཚང་ཚང་དུ་ཡོད་རེད་ད། ད་འདི་འདྲ་དུ་ཡོད་རེད། ད་སྡིག་པ་གཡོག་པ་ལ་ཆ་རྐྱེན་དེ་ཚང་གི་རེད། རེད་བ། ངེད་ཚོ་དེ་ཡོད། སྔར་བཞིན་ལ་འགྱོད་པ། ཕྱིན་ཆད་ལ་སྡོམ་སེམས། ཨ་ནི་ཉེས་པ་གཡོག་པར་བྱ་བ་ལ་ལྟུང་བ་གཡོག་པ་བྱེད་དགོས་རེད་ཟེར་ལབ་རེད། ད་ང་ཚོ་གྲྭ་པ་དེ་ཚོ་ལ་སྐྱོར་ཡག་ཨེ་འདྲ་ཅིག་ཡོད་རེད། ད་འདི་འོ་འདི་ནང་བཞིན་ད་སྡིག་པ་གང་ག་གཅིག་པ་རེད། སྔར་བྱས་པ་དེ་ལ་བློ་འགྱོད་རིག་རེད་དགོས་རེད་ལབ། ཕྱིན་ཆད་དེ་ལ་རྩ་བ་ཉིད་ནས་མི་བྱེད་བསམ་པའི་བསམ་བློ་པྲོ་མི་སི་ཟེར་ཡག་དེ་དགོས་ཡོད་རེད་ལབ། ད་ང་མི་བྱེད་ཟེར་ཡག་དེ་རེད་བ། ཨ་ནི་ད་ལྟ་སོ་སོ་གི་གཡོག་པ་བྱེད། ཕྱག་འཚལ། མཆོད་པ་འབུལ། ག་རེ་བྱེད་ཡོད་ན་བྱེད། བསམ་བློ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་གི་བློ་དང་སྙིང་རྗེ་ལ་སོགས་པ་དེ་གོམས་པ་ཡིན་ན། ད་ཉེས་པ་དེ་དག་པ་ལ་ཆ་རྐྱེན་ཡོངས་སུ་རྫོགས་པ་ཚང་དུ་ཡོད་རེད་ད། ད་ཁྱོད་ཚོ་གོ་སོང་། ཁྲིད་ཐོབ་སོང་། གོ་ཐོབ་སོང་། ད་དེ་གོ་མ་སོང་ན་འདི་ལ་ཨ་ནི་དྲི་བ་རེ་འདུག་ན་འདུག་ད་གོ་ཐོབ་སོང་བ་ཡིན་ན། དེའི་སྟེང་ནས། ད་ཐག་རིང་པོ་ཞེ་པོ་ཅིག་བསམ་བློ་གཏོང་མ་དགོས་ཅིག་ཁ་སང་ཁ་ཉིན། ད་ནངས་ཞོགས་པ་སོ་སོ་གི་ཏོག་ཙམ་མ་འགྲིག་པ་བྱས་བཞག་རྒྱུ་མང་པོ་ཡོད་རེད། བསམ་བློ་ཅིག་གཏོང་དང་། འགྲིག་མི་འདུག་བསམ་ས་མང་པོ་ཡོད་རེད། ལས་ཀ་བྱ་བ་བྱས་བཞག་རྒྱུ་མང་པོ་ཡོད་རེད། འདི་ད་ང་མི་བྱེད་བསམ་པའི་གི་བསམ་བློ་དེ་དང་། ད་ཁ་སང་ངས་ནོར་འཁྲུལ་བྱས་བཞག་དེ་ཡང་འགྲིག་མི་འདུག་བསམ་པའི་བསམ་བློ་ཅིག་ཨ་ནི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་སྐྱབས་འགྲོ་ག་རེ་སྒོམ་ན་སྒོམ། ཨ་ནི་ཞལ་འདོན་སྐྱོར་ན་སྐྱོར། གོ་རྒྱག་ཆོག་འགྲིག་ས་རོ། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་གཡོག་པ་ཟེར་ལབ་ད། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་གཡོག་པ་ཟེར་ལབ་ཡོང་དུས་ད་དེ་རེད་རེད་བ། ད་དེ་གལ་ཆེན་པོ་འདྲ་བོ། ས་ད་ལྟ་ད་ཁི་གི་དེ་ཁ་དེ་མ་གཏོགས་ས་ཡོད་མ་རེད་ཡ། ད་དེ་ས་བྲིས་ཚར་ཤག་ད་ཁེ་མི་འདུག་སྡིག་པ་གཡོག་པ་ཟེར་བ། ད་དེ་འདྲས་ཀྱི། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་གཡོག་པ་ཟེར་བ་དེ་གཅིག་རེད་བ། ད་འདི། ད་སྒོམ་བརྒྱབ་བཞག་ཡིན་ད་སྐར་མ་གཅིག་གཉིས་ཀྱི། རྣམ་པ་ཚོ་སྒོམ་བརྒྱབ་ཤོག་དགེ་བཤེས་ལགས། རྟེན་གྱི་སྟོབས་དེ་འགྲེལ་བཤད་སྒོ་ནས་ཅིག་གསུང་རོགས་གནང་དང་། རྟེན་གྱི་སྟོབས་དེ་ང་མགོ་ཚོས་མ་སོང་། རྟེན་གྱི་སྟོབས་ཟེར་བ་དེ་སོ་སོའི་རྒྱུད་ལ་ད་ཅིག་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་ད་སྐྱབས་འགྲོ། སྐྱབས་འགྲོ་ད་ཡོད་རེད་བ། ད་ང་ཚོ་རྒྱུད་ལ་སྐྱབས་འགྲོ་ཡོད་རེད་བ། ད་སོ་སོ་གི་རྟེན་དེ་ལ་དེ་ཡོད་པ་ཡིན་ན་དེ་སྒོམ་རྒྱབ་ཡ། དེ་གི་ཕན་ཡོན་བསམ་བློ་གཏོང་ཡ། ད་སོ་སོའི་རྒྱུད་ལ་སྐྱབས་འགྲོ་དང་དགེ་བ་ཡོད་རེད་བ། འོ་དེ་ཚོ་བྱ་གི་ཡོད་སྐྱེ་སྟོབས་ཆེ་བ་ཡིན་ན། སྐྱབས་འགྲོ་དང་སེམས་བསྐྱེད་དང་སྙིང་རྗེ་དེ་ཚོ་རྟེན་གྱི་སྟོབས་ཆེ་བ་རེད། རྟེན་གྱི་སྟོབས་ཨ་ལས། བསམ་བློ་གཏོང་ས་སྒོམ་རྒྱབ་སའི་གི་ཞེ་ཅིག་དགོས་ཡོད་རེད་ང་ཚོ། ཨོ་ལགས། དེ་རོ་བསམ་བློ་གཏོང་ས། དེའི་ཕན་ཡོན་དང་ཨ་ནི་དེ་ཚོ་བསམ་བློ་གཏོང་དགོས་ཡོད་རེད་བ། འདི་བཞི་དེ་སྐྱབས་འགྲོ་སེམས་བསྐྱེད་བྱས་ཨ་ནི་གཞན་པ་དེ་ག་རེ། སྐྱབས་འགྲོ་དང་སེམས་བསྐྱེད་བྱས་ཨ་ནི་སྟོང་ཉིད་རྟོགས་པའི་བློ་ད་དེ་ཚོ་བཞག་ན་འགྲིག་གི་རེད། སྙིང་རྗེ་ད་དེ་ཚོ་མང་པོ་ཡོད་རེད་བ། དེ་ཚོ་བཞག་ན་འགྲིག་གི་རེད། ལགས་སོ། ལགས་སོ་ཐུགས་རྗེ་ཆེ། ཨ་ནི་གོང་སྐར་མ་གཅིག་གཉིས་སྐྱོར་ཤོག་དེའི་སྟེང་ནས། རྗེས་མ་ནས་སྡིག་པ་གཡོག་པའི་སྐབས་སུ་སྡིག་པ་གཡོག་པ་ལ་བསམ་བློ། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྒོམ་རྒྱག་ནས་ཨ་ནི་སྡིག་པ་གཡོག་དགོས་ཡོད་རེད། ཨ་ནི་སྐར་མ་གཅིག་གཉིས་སྒོམ་རྒྱབ་ཤོག་འོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་ཚོ་དེ་རེད་ད། ད་ང་ལ་སྡིག་པ་ག་རེ་བསགས་ཡོད་ན་ཟེར། ཁྱོད་ཚོ་སྐད་ཆ་ན་སྡིག་པ་གི་བསམ་བློ་འཁོར་ཡ་ཡོད་ཀྱི་མ་རེད། སྡིག་པ་གི་བསགས་ཡོད་ཀྱི་མ་རེད། ཁྱོད་རང་ཚོ་ཉེས་པ་མེད་པ་ག་བྱས་ཏེ་ཉེས་པ་གཡར་ཡ་ཡོད་དྲན་ཡོད་ཀྱི་རེད། ངས་ཉེས་པ་དེ་གས་བསགས་པས། ཨ་ནི་ཉེས་པ་མ་བསགས་པ་ཅིག་ཉེས་པ་གཡར་ཟེར་ན་ད་གོ་ཡ་མི་འདུག་དྲན་ཡོད་ཀྱི་རེད། བསམ་བློ་གཏོང་བ་ཡིན་ན་ཉེས་པ་བློ་ཡུལ་ལ་གས་ཤར་ཡ་ཡོད་ཀྱི་མ་རེད། ཁ་སང་ཁ་ཉིན་དམིགས་བསལ་ཉེས་པ་གས་བསགས་ཡོད་ཀྱི་མ་རེད། ཁྱོད་རང་ཚོ་ར་སྡིག་པ། ཨ་ནི་མི་སྡིག་པ་མ་བསགས་ཀྱང་ཅིག་སྡིག་པ་ག་ནས་བསགས་ཡོད་མེད་དེ་ལ་འགྱོད་པ་སྐྱེ་ཞིག་ཟེར་བ་ཡིན་ན། ཆོག་མི་ཆོག་འདྲ་བོ་ཆགས་ཡོད་ཀྱི་རེད། མིའི་ཉེས་པ་ཁྱོན་ནས་བསགས་ཡོད་མ་རེད། ཉེས་པ་མ་བསགས་པ་ཅིག་འགྱོད་པ་སྐྱེ་ཡིན་ཟེར་ན་གོ་ཡ་ཡོད་མ་རེད། ཡིན་ན་ཡང་ད་དེ་རེད། ཉེས་པ་ཟེར་བ་དེ་ངོས་ཟེར་ཡོང་དུས་ང་ཉེས་པ་དེ་ཧ་གོ་དགོས་རེད། ཉེས་པ་ཟེར་བ་ག་འདྲས་ཀྱི་ཉེས་པ་རེད་དོ་ཧ་གོ་དགོས་རེད། དཔེར་ན་མི་དགེ་བཅུ་ཟེར་བ་དེ་རེད། ད་གཙོ་ཆེ་ཤོས་དེ་མི་དགེ་བཅུ་དེ། སྲོག་གཅོད་པ། མ་བྱིན་པ་རྐུ་མ་རྒྱག་པ། སྲོག་གཅོད་པ། མ་བྱིན་པ་ལེན་པ། འདོད་པས་ལོག་པར་གཡེམ་པ་ཟེར་བ་ཟེར་ཡ་ཡོད། ད་ཅིག་སོ་སོ་གི་ཅིག་བཟའ་ཟླ་དང་དེ་འདྲའི་གི་མ་ཡིན་པ་ལ་ཡང་འདྲེ་གི་འབྲེལ་བ་བཟོ་ཡ་དེ་འདྲའི་ཅིག་འདོད་པས་ལོག་པར་གཡེམ་པ། ལུས་ཀྱི་སྒོ་ནས་བཟུང་བྱེད། ད་འདི་སོ་སོ་བྱུང་འདུག་དང་མི་འདུག་གི་བསམ་བློ་གཏོང་ཡ། ངག་གི་སྒོ་ནས་རྫུན་ལབ་བྱེད་རོ། རྫུན་ཟེར་ད་དེ་འདྲའི་ལབ་བྱེད། ད་ཅིག་ཕྲ་མ་ཟེར་ཡ་དེ་འདྲའི་ལབ་བྱེད་རོ། དཀྲུག་ཤིང་རྒྱབ་བྱེད། ཁྱོད་ཁྱོད་ཅིག་ཅིག་ཅིག་ལབ་འདུག་ད་ཁྱོད་གཉིས་གཉིས་གཉིས་ལབ་འདུག་དངོས་སུ་མ་ལབ་ན་ཡང་ཏོག་ཙམ་ཅིག་ཕར་ཕྱོགས་ལ་མི་མཐུན་པ་བཟོ་དེ་ཡ། ད་དེ་དཔེ་ཐག་ཉེ་བོ་དཔེ་རེད། ད་དེ་སོ་སོ་བསམ་བློ་ཅིག་གཏོང་བ་ཡིན་ན་དཔེ་ཐག་ཉེ་བོ་སླེབས་འོང་རེད། ད་སྐད་ཆ་བཤད་བསྡད་ན་དེ་སླེབས་འོང་རེད། ད་གང་ལྟར་སོ་སོ་དགའ་ཕྱོགས་སོ་སོ་མ་དགའ་མི་མི་ཅིག་ཡོད་པ་ཡིན་ན་དེ་ལ་ཟ་དང་ཟོ་ལ་ཁ་གཏོང་ཡོང་རེད། དེ་ཅིག་ཁོ་དེ་འདྲ་སླེབས་འོང་རེད། ཨ་ནི་ཚིག་རྩུབ་པོ་ཟེར་བ་དེ་ད་ཡོད་ཡོད་རེད་རོ། དཔེ་མི་ལ་ཚིག་འཇམ་པོ་མ་ཡིན་པ་ཚིག་རྩུབ་པོ་ལབ་ཡ་དེ་ཡོད་ཡོད་རེད། ང་ཚོ་ག་དུས་ཡིན་ན་འདི་ཚོ་ཉེས་པ་ཅིག་སླེབས་ཡོང་། ཨ་ནི་ངག་འཁྱལ་ཟེར་བ་དེ། ད་ཆོ་མེད་ཆོ་སྐད་ཆ་བཤད་དེ་ཡ་ཅོ། ད་ག་དུས་ཡིན་ན་རོ། ད་ང་ཚོ་ད་ཡོད་ཡོད་རོ། ད་འོ་འདི་ཚོ་གང་ག་ཉེས་པའི་ཁོངས་ལ་གཏོང་དགོས། ད་ཉེས་པའི་ཁོངས་ལ་གཏོང་དགོས། འདི་ཚོ་གང་ག་དེ་ལ་ད་ཁ་སང་འདི་འདྲའི་གི་དཔེར་ན་ངག་འཁྱལ་ཙམ་མ་གཏོགས་པ་ལ་ཉེས་པ་བྱུང་མེད་ན་དུས་ཚོད་འཕྲོ་བརླག་ཞེ་པོ་གཏོང་བཞག་ད་ང་ཁ་སང་ངག་འཁྱལ་རྐྱང་རྐྱང་བཤད་ན་དོན་དག་གཅིག་འགྲོ་མི་འདུག་ཚེ་འདི་ཡི་ཆེད་དུ་ལས་ཀ་བྱེད་ཐུབ་མི་འདུག་ལ། ཚེ་ཕྱི་མའི་ཆེད་དུ་ལས་ཀ་བྱེད་ཐུབ་མི་འདུག་མ་གོ་བ་ཤེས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 ་དེས་མ་ཚད་པ་ངས་ཁ་ཚོ་བཤད་བཞག་ཆོག་དུས་ཁུག་ཕ་ཆོག་ཐོ་བ་སྐྱིད་བཞག་པ་ཡིན་ན་གཞུག་ལ་རྙོག་དྲ་ཡོང་མ་ལྷག་པ་ཡོང་ས་མ་རེད། ད་སྐད་ཅིག་ན་རྙོག་དྲ་ཡོང་ལྷག་ས་རེད། ད་ཟ་ཡ་རྒྱུ་ཨ། ཆོ་མི་ཆོ་ཤེས་ཤེས་ཁ་བཏང་བཏང་བཏང་ཨ་ནི་ཤེས་ཤེས་ཡོ་ཕ་ཆོག་དེ་ཁྱིམ་འགྲོ་ཚོ་ཆོག་ཐོ་བ་ཤེས་ཤེས་ཤེས་འདི་སྐོར་ར་ཅིག་སྐྱབས་ཀྱི་ཚོ་ལས་ཀྱི་ཆུ་རོ་དེ་ལབ་འདུག་ལབ་ཀྱི་པ་རོ་ཆེ་ལ་ག་ག་རྙོག་དྲ་མི་དགོས་སུ་རྙོག་དྲ་ལོག་ཡ་ཅིག་འོ་འདི་འདྲས་བྱས་ཏེ་ད་འདི་སླེབས་ཡོད་རོ། ཨ་ནི་ད་དེ་ཡིད་ཟེར་བ་དེ། བརྣབ་སེམས་ཟེར་བ་དེ་རེད་བ། བརྣབ་སེམས་ཟེར་བ་དེ། ཆགས་ཞེན་གྱི་ཁུངས་གཏོགས་འདྲ་བོ་རེད། ང་དགོས་ང་དགོས་ང་དགོས་ཟེར་ཡ་ག་རེ་ཡིན་ན་ང་དགོས་ཟེར་ཡ་ཡོད་རེད་བ། ཆོག་ཤེས་ཁྱོན་ནས་མེད་ཀྱོག་ད་འགྲིག་རེད་བསམ་པའི་གི་བསམ་བློ་དེ་ཁྱོན་ནས་མེད་ཀྱོག་དེ་ལ་བརྣབ་སེམས་ཟེར་ཡ་དེ་རེད། གནོད་སེམས་ཟེར་བ་དེ་མི་ལ་གནོད་པ་སྐྱེལ་ཡ་གི་ལས་ཀ་བྱེད་དེ་ཡ་རེ་ཡོང་ཡོད་རེད། ད་ག་རེ་ཡིན་ན་མིན་ན་དངོས་སུ་གནོད་པ་མ་སྐྱེལ་ན་ཡང་ཟ་དང་ཟོ་ལ་གནོད་པ་འགྲོ་དེ་ཡ་དེ། ཨ་ནི་བརྣབ་སེམས་གནོད་སེམས་ལོག་ལྟ་ཟེར་ཡ་ད་དེ། ཤུགས་ཆེན་པོ་སླེབས་ཡོད་རེད་ད། ཀྱེ། ད་གང་ཞིག་དུ་བ་ཀྱེ་ད་ལས་རྒྱུ་འབྲས་ཆེ་ཡོད་ས་མ་རེད་ད། སྔོན་མ་ཁོ་ཀྱེ་ལས་ཀ་སྡུག་ཅག་དཔེ་བྱས་ཡོད་རེད་ད། ལམ་འགྲོ་ཞེ་པོ་འགྲོ་བསྡད་འདུག་ད་དེ་དངོས་གནས་བྱས་ན་ད་ཀྱེ་ཆགས་ས་ཡོད་ད་ཆགས་ཡ་ཀྱེ་མི་འདུག་ད་དེ་ལས་ལམ་འགྲོ་ཆེ་ག་འགྲོ་ཟེར་ཡ་ཡོད་ད། དེ་ཚོ་གྲས་ལ་གང་ག་ལོག་ལྟའི་ཁོངས་ལ་གཙོ་ཆེ་ཤོས་ལོག་ལྟ་ཟེར་བ་དེ་སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་ཡ་དེ་སླེབས་ཡོད་ད། སྐྱེ་བ་ཕྱི་མ་ཟེར་ཡ་ཁྱོན་ནས་ཡོད་མ་རེད་ཟེར་ཡ་དེ་ལོག་ལྟ་གཙོ་བོ་དེ་ལ་བརྩི་གི་རེད། ཡིན་ན་ཡང་ད་ཁོ་ལས་འབྲས་ཆུང་ཆུང་དེ་ཚོ་ལབ་ཡོང་ཡོད་ར། ཁོ་དངོས་གནས་བྱས་ན་ལས་ཀ་དཔེ་སྡུག་ཅག་བྱས་སོང་དེ་ཚོ་ཞེ་པོ་འབར་སོང་ད་ཁོ་ལམ་འགྲོ་ཞེ་པོ་འགྱོ་སོང་ད་ལས་རྒྱུ་འབྲས་ཟེར་ཡ་གང་ཞིག་ཟེར་ཡ་འགྱོ་འོ་དེ་ཚོ་ལབ་ན་ལོག་ལྟ་སླེབས་ཡོང་ཡོད་ད། འོ་དེ་ཚོ་བསམ་བློ་གཏོང་ན་ད་ཉེས་པ་བསགས་འདུག་འདུག་མི་འདུག་སོ་སོ་གི་དེ་ལ། ཨ་ནི་ཡི་ག་ལ་བསྐྱར་བཤད་ཅིག་གནང་རོགས་གྱིས། ཨོ་ལགས་སེ། ནི་རྒན་ལགས་དགེ་བཤེས་ལགས་གཙོས་པའི་གི་ནི་དྲ་གྲོགས་ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ད་ངས་ཞེ་པོ་ཅིག་ཞུ་ཤེས་ས་མ་རེད། དེ་ནས་མ་ཅིག་ཤེས་འཇོན་དེ་ཅིག་ཅིག་ཞུ་ཆོག་པ་ཅིག་དགེ་བཤེས་ལགས་ཀྱིས་བཀའ་གསུང་གསུང་ཡ་ལ་ཡ་ད་ལྟ་སྦྱོར་བའི་ཆོས་བསྟན་ཚུལ་དང་ཨ་ནི་སེམས་ཀྱི་བསམ་མནོ་གཏོང་ཚུལ་དེ་གཉིས་ཡོད་རེད། ད་ལྟ་དེ་ང་ཚོ་གི་ད་སེམས་ཀྱི་དེ་ཨ་ནི་ཁ་སང་བློ་བཟང་ལགས་གསུངས་ཚར་སོང་ཨ། ཨ་ནི་ད་ལྟ་དེ་སྦྱོར་བའི་ནི་བླ་མ་ལ་བསྟེན་ཚུལ་ལས་དེ་ཡིན་ས་རེད། ད་སེམས་སེམས་ད་ལུས་ཀྱི་ནི་དེ་བླ་མའི་གི་ད། བླ་མ་ལས་ནི་མཉེས་པ་ཅིག་དང་མ་མཉེས་པ་ཡོད་རེད། ནི་བྱུང་ན་ མཉེས་པའི་དེ་བཀའ་སྲུང་སྤྱི་སྒྲུབ་བྱེད། མ་མཉེས་པའི་དེ་སོ་སོ་གི་བཀག་ཐུབ་པའི་དེ་ཅི་རེད་བྱ། ཨ་ནི་དེ་ལས་ཀྱི་ད་ཅིག་སོ་སོ་གི་བསམ་ན་ཡག་པོ་བཏང་ནས་བླ་མ་མཉེས་འཇོག་དེ་བྱེད། མ་མཉེས་དེ་མ་ཕུལ་བྱེད། འོ་དེ་ཅིག་བྱེད། ཨ་ནི། དེ་ལས་བཤེས་གཉེན་བསྟེན་ཚུལ་བྱེད། ཨ་ནི་སྔོན་བདག་ཅག་བསྟན་པ། སྔོན་བདག་ཅག་བསྟན་པ་གི། བསྟན་པའི་གི་ཚིག་གཅིག་གི་དོན་ཐོས་དུས་ལས་ཨ་ནི་སྐུ་ལུས། སྐུ་ལུས་དང་། ཨ་ནི་དེ་ལ་ཡང་སྐྲ་སེན་དང་ཨ་ནི་ཟས་སྐལ་དང་འདྲ་མང་པོ་བཙུགས་པའི་གི་ད་གང་ལྟར་ཚིག་གཅིག་གི་སྔོན་བདག་ཅག་བསྟན་པ་གི་ཚིག་གཅིག་གི་དོན་དག་ལ་ཨ་ནི་ཆོས་གསུངས་པ་ལ་དཀའ་ལས་ག་འདྲ་སྐུ་ལས་ག་འདྲ་བསྐྱོན་ཡོད་མེད་དང་ཨ་ནི། དེ་ལ་ཡ་བུ་དང་ཨ་ནི་བཙུན་མོ་ཨ་ནི་འབངས་ཚང་མ་ཨ་ནི་དེ་ད་གང་ལྟར་ཡ་སོ་སོ་གི་བུ་བུ་མོ་བཙུན་མོ་ཨ་ནི་མི་སེར་ཚང་མ་གི་ཨ་ནི་ཕུལ་ནས་ཨ་ནི་སྐུ་ལས་ག་ཚོད་བསྐྱོན་མེད། ད་གཙོ་བོ་དེ་ཆོས་ལས་ཆོས་ཞུ་བ་ལ་སྐུ་ལས་ག་ཚོད་ཡོད་མེད་དེ་བྱེད། ཨ་ནི་བྱང་ཆུབ་སེམས་ཀྱིས་རྟག་ཏུ་ངུས་པ་རྟག་པ། ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུས་པ་ཟེར་ཡིན་ཏེ། འཕགས་པ་ཆོས་དེ་ཞུ་ག་འགྲོ་དུས་ནི། སོ་སོ་གི་སེམས་པ་རྣམ་དག་བྱས་ནས་ད་ང་ཆོས་ཅིག་ཞུ་གི་ཡོད་ཟེར་ནས། ཆོས་དེ་ཞུ་ཡ་ལ་ཡ་ད་པེ་ཤག་དགོས་ཀྱི་འདུག་ཨ་ནི་ཆོས་ཞུ་བ་ལ་པེ་ཤག་དགོས་དུས་ཙང་ཨ་ནི་གང་ལས་ད་ག་དགོས་ཀྱི་མེད། ག་འདྲ་བྱེད་དགོས་རེད་ཟེར་བསམ་བསམ་ན་ཁོ་དེ་ནི་གཅིག་གི་ཆོས་ད་ཅིག་ཉམས་ཚད་ལེན་ཡིན་གྱི་རེད། ཨ་ནི་ཁྱེད་རང་གི་པེ་ཤག་ཡོད་ན། ད་ག་འདྲ་ཁྱེད་རང་པེ་ཤག་མེད་ན་ཨ་ནི་དེ་བཙོང་ཤོག་གསུངས་དུས་ཙམ་ཨ་ནི་ལུས་ཀྱི་ཁྲག་དང་ད་ཅིག་གཟུགས་པོ་གི་ཡོད་ཚད་ཚང་མ་མར་མེད་པ་བཟོས་ནས་བཙོང་གི་ཡིན། ད་ཆོས་ཀྱི་དོན་དག་ཨ་ནི་བཙོང་དུས་ཙམ་ཨོ་ད་ཁྱེད་རང་དངོས་འབྲེལ་རེད་ཤག་འདི་གསུངས་རེད། ཨ་ནི། དེ་འདྲའི་གསུངས་དུས་ཙམ་མ་ཨ་ནི་ཡང་དེ་རེད་ཟེར། ད་བླ་མ་གི་ད་སོ་སོ་གི་བླ་མ་ལ་བསྟེན་ཚུལ་གསུངས་ཡོད་རེད། བླ་མ་གི་ཨ་ནི་ཟང་ཟིང་ད་ཟང་ཟིང་ཟེར་དེ་ཆོས་དང་ད་ད་ལྟ་རྒྱུ་ནོར་ལོངས་སྤྱོད་དེ་སྐད་རེད་ཟང་ཟིང་དེ། དེ་བླ་མ་གི་དངོས་གནས་ཟེར་ན་བླ་མ་ལ་ད་ཐུགས་ནང་ནས་དགོས་ཡ་ཚིག་གི་མེད་ན་ལས། སོ་སོ་གི་བསམ་བློ་ནང་ནས་ཨོ་བླ་མ་ལ་དེ་དགོས་ས་རེད་དེ་དགོས་ས་རེད་ཟེར་ནས་ཕུལ་བ་ཡིན་ན། དེ་གི་ཆེད་དུ་ད་བླ་མ་ལ་ཟང་ཟིང་ག་རེ་ཕུལ་བ་ཡིན་ན་དེ་གི་ཆེད་དུ་ནི་སོ་སོ་ལ་བསོད་ནམས་དང་ཚོགས་རླབས་ཆེན་པོ་ཅིག་བསགས་ཡོད་རེད། ཨ་ནི་དེ་ཚོགས་རླབས་ཆེན་པོ་ཅིག་བསགས་ནས་ཨ་ནི་འབྱོར་བའི་སངས་རྒྱས་ཀྱི་སངས་རྒྱས་ཐམས་ཅད་ཀྱི་དུས་རྟག་ཏུ་ནི་བླ་མ་དེ་ལ་ཕུལ་བ་དེ་སངས་རྒྱས་རྣམས་ཀྱི་དུས་རྟག་ཏུ་ནི་ཨ་ནི་སོ་སོ་གི་ཕུལ་བའི་ནང་བཞིན་སངས་རྒྱས་བླ་མ་ལ་ཕུལ་ན་མཉེས་པོ་ཡོད་རེད། ད་ཅི་རྒྱུ་དཔལ་འབྱོར་ཡིན་ན་རེད་ག་རེ་ཡིན་ན་ལས་བླ་མ་ལ་ཕུལ་ཡིན་ན། དེ་ལ་ཚོགས་དང་ད་དངོས་གྲུབ་དཔེ་ཡག་པོ་ཕེབས་ཀྱི་ཡོད་རེད། ཨ་ནི་དེ་ནང་ལ་གསུམ་ཡོད་རེད། ད་བླ་མ་ལ་གཙོ་བོ་ད་འདི་རེད་ཤག་ཁ་ཚོན། ད་གཙོ་བོ་སྐད་ཞུ་ཡག་གི། ད་བླ་མ་གི་འོ་མཉེས་པ་དེ་ད་མཉེས་པ་ལ་ཡང་གང་ཐུབ་ཐུབ་བྱེད་པ་དང་མ་མཉེས་པ་དེ་ལ་ཡང་སོ་སོ་གི་བཀག་ཐུབ་པའི་དང་། ཨ་ནི་གཙོ་བོ་བླ་མ་ལ་ཡང་སོ་སོ་གི་གཙོ་བོ་ད་བླ་མ་གི་སྒྲུབ་པ་དེ། བླ་མ་གི་ག་རེ་དགོངས་པ་ཡོད་ན་དེ་ལས་སྒྲུབ་ཐུབ་པ་དང་། བཀའ་བརྩི་བ་ཐུབ་པ་དང་སེམས་པ་རྣམ་དག་གི་བླ་མ་གི་སྒྲུབ་པ་དེ་གལ་ཆེ་ཤོས་ཅིག་རེད། སྒྲུབ་པའི་བླ་མ་སྒྲུབ་པའི་བྱ་བ་དེ། བླ་མ་གི་ག་བཀའ་གནང་བ་ཡིན་ན་དེ་སྒྲུབ་ཐུབ་པ་དང་། ནི་དེ་གཅིག་བྱས་ནས་གལ་སྲིད་བླ་མ་གི་ད་དེ་གཅིག་བྱེད་ཤོག་ཨ་འདི་ཨ་འདི་འདི་བྱེད་ཤོག་གསུངས་དུས་ད་སོ་སོ་གི་བླ་མ་གི་བཀའ་དེ་སྒྲུབ་ཐུབ་ས་མ་རེད་བསམ་པ་ན་ཅིག་ཡོད་ན། གང་ཐུབ་ཐུབ་བྱས་ནས་ཧུར་ཐག་ཕར་ཐག་བྱས་ནས་བླ་མ་གི་གསུང་རྒྱུ་དེ་བཀའ་སྒྲུབ་ཐུབ་པའི་བྱས། མཐའ་མ་མཐའ་མ་ལ་གལ་སྲིད་བཀའ་སྒྲུབ་ཐུབ་ས་མ་རེད་ཟེར་ན་དེ་ལ་སྨོན་ལམ་རྒྱག་ཟེར་ནས་སྤྱིར་བཏང་གི་སྨོན་ལམ་རྒྱག་ནས་བཞག་མ་བཞག་ཟེར། བཀའ་གསུང་ཐུགས་གསུང་དེ་ག་ཚོད་སྒྲུབ་ཐུབ་ཐུབ་བྱས། གཙོ་བོ་སྒྲུབ་པའི་གི་ཆོས་ངེས་པར་སེམས་པ་ཇི་ལྟར་བཏགས་པའི་ཆོས་རྣམས་ཐམས་ཅད་གུས་གསུམ་སྒོ་ནས་འབད་པར་བྱེད་ཟེར། ད་བླ་མ་གི་བྱས་ཙང་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་བླ་མ་གི་ དེ་བྱེད་ཤོག་མི་བྱེད་ཟེར་ན་དེ་ད་སྐུ་གསུང་ཐུགས་གསུམ་གྱི་ཚེ་ནང་ལ་སྒྲུབ་ཐུབ་པའི་གི་ད་སོ་སོ་གི་ནུས་པ་ག་ཚོད་ཡོད་མེད་དེ་ད་དེ་འོ་སྒྲུབ་ཐུབ་ས་མ་རེད་བསམ་ནས་བཞག་མ་བཞག་ཚུལ་གང་ཐུབ་ཐུབ་བྱས་ནས་སྒྲུབ་དགོས་རེད། སྒྲུབ་ཡིན་ན་ཨ་ནི་བསྟེན་ཚུལ་བཞི་ལ་བརྟེན་ནི། བསྟེན་ལོ། ཆོས་ཐམས་ཅད་ཀྱི་ད་དེ་སྒྲུབ་ཡིན་ན། ཆོས་ཐམས་ཅད་ཀྱི་ནི་རྒྱུ། སྒྲུབ་པ་གནས་སུ་གྱུར། ཨ་ནི་དེ་འདྲའི་བླ་མ་གི་བཀའ་དེ་དེ་འདྲའི་ཚང་མ་བརྗོད་པ་ཡིན་ན། ཨ་ནི་བླ་མ་ད་དེ་ཁ་ལོ་རེད་ད་ལྟ་ང་ད་གིན་ཅི་ལ་སྐར་མ་གཅིག་ཞོག་རྒན་ལགས་དགོངས་དག་ད་གང་ལྟར་བླ་མའི་གི་ད་བཀའ་གསུང་འདུག་སྟེ། བླ་མའི་གི་བཀའ་སྒྲུབ་པ་དེ་ད་སོ་བཀའ་གསུང་ཁྱེད་གསུང་བྱེད་ཡ་དང་ཨ་ནི་སོ་སོ་གི་ལུས་ཀྱི་ཨ་ནི་བླ་མ་གི་བླ་མ་ལ་ཕུལ་འབུལ་ཡ་ཕུལ་ཡ་དེ་གྱད་བྱུང་ན་ད་ལུས་ལ་ད་བླ་མ་ལ་ཞབས་ཕྱི་ཞུ་ཡ་དང་ཨ་ནི་བླ་མ་གི་བཀའ་སྒྲུབ་ཡ་དེ་རེད་བྱ་དེ་ནང་ད་གཙོ་བོ་དེ་ད་སོ་སོ་གི་ཞབས་ཕྱི་ཞུ་བའི་ལས་དོན་དུ་བླ་མ་གི་ཐུགས་མཉེས་པ་དེ་ག་རེ་དགོས་ཀྱི་ཡོད་ཟེར་ན་སངས་རྒྱས་ལ་བླ་མ་གི་བཀའ་གསུང་ཁྱེད་གསུང་འདི་བསྒྲུབས་ནས་ཨ་ནི་དེ་གི་བླ་མ་གི་སྒྲུབ་འཇུག་དེ་མ་རེད་མ་བསམ། གལ་སྲིད་སོ་སོ་མ་རེད་མ་བསམ་པ་བྱས་ནས་གང་ཐུབ་ཐུབ་བྱས་ནས་ཨ་ནི་བླ་མ་གི་ང་རང་ཚོ་ལ་ད་གསུང་རྒྱུ་དེ་ཚང་མ་ཡག་ཤ་སྟག་གསུང་གི་ཡོད་རེད། སོ་སོ་ཚེ་འདི་ཕྱི་གཉིས་ཆ་ལ་ཨ་ནི་དེ་ལ་ཡང་གང་ཐུབ་ཐུབ་བྱས་ནས་བཀའ་གསུང་ཁྱེད་གསུང་བཀའ་སྒྲུབ་དགོས་རེད། ཨ་ནི་བླ་མ་གི་བཀའ་གསུང་རྒྱུ་དེ་མིན་པ་བྱས་ན་གཞན་དག་གིས་ལས་མ་བྱེད། འདི་བྱེད་དགོས་རེད་འདི་བྱེད་དགོས་གསུང་རྒྱུ་སོང་ད་སོ་སོ་མ་བྱེད་བྱས་གཞན་དག་གིས་བྱེད་བསྡད་ན་ཨ་ནི་བླ་མ་གི་བཀའ་སྒྲུབ་ཐུབ་ཀྱི་མ་རེད། འདི་ལབ་རེད་ཤག་གོང་ནས། ལགས་སོ། དཔེ་ཡག་པོ་འདུག་སྤྱིར་བཏང་གི་གཞུང་གི་གྲུབ་གཉིས་འདྲ་བོ་དེ་ཏག་ཏག་བརྗོད་བྱ་ཆོག་རོགས། ཨ་ནི་དོན་དག་ཅིག་ཡོད་ར། ད་དོན་དག་སི་ཊྲག་ཅར་ཟེར་ལབ་མ་རེད། དབྱིན་ཇི་འདྲ་བོ་ཡིན་ན་ད་དེ་ཏག་ཏག་ཅིག་འདུག་དོན་གང་ལྟར་ཁྱོད་རང་གི་གཞི་འདྲ་བོ་དེ། ཨ་ནི་སྤུས་དག་ཆགས་ཤག་ད་འདི་ང་ཚོ་ད་དེ་ནས་མར་སློབ་ཚན་དེ་མར་འགྲོ་གི་ཡིན་ད། སྤྱིར་བཏང་བྱས་པ་ཡིན་ན་སི་ཀི་རིན་ཤེར། དགེ་བཤེས་ལགས་བཀའ་འདྲི་ཅིག་ཞུ་ཆོག་ཅིག་དེ་ཞུ་ཡ་རྗེས་སུ་ང་ཚོ་གི་ཆོས་བྱེད་པ་ལ་སོ་སོ་གི་ལུས་དང་འདི་དཀའ་ལས་ཞེ་པོ་ཅིག་ནི་སྔོན་མ་བླ་མ་དམ་པ་རྣམས་ཀྱི་སྐུ་ལུས་གི་ཚེ་ཅན་དུ་ཚིག་ནི་ཆོས་ཞུ་ག་འགྲོ་བ་ཕེབས་ཡ་དང་ནི་སྒྲུབ་སྦྱིན་གཏོང་ཡ་དང་འདི་གི་སྐུ་ལུས་དཔེ་མང་པོ་སྐྱོན་གི་འདུག་དེ་ནང་བཞིན་ད་ང་རང་ཚོ་ཆོས་བྱེད་ན་ལས་ལུས་ཀྱི་ཆོས་དཔེ་དཀའ་ལས་རྒྱག་དགོས་ཀྱི་འདུག་དེ་འདྲའི་འདྲ་བོ་ཅིག་ཚོར་སྣང་བྱུང་སོང་། ད་རེད། ད་དཀའ་ལས་རྒྱབ་རྒྱུ་རེད། ད་ག་ལེ་ག་ལེ་རྒྱབ་རྒྱུ་རེད། དང་པོ་ཨ་རི་རོ་པེ་ཤག་བཟོ་ཡ་རེད། དེ་ནས་གཞུག་ནས་དཀའ་ལས་རྒྱབ་རྒྱུ་རེད། ད་ལྟ་ནས་དཀའ་ལས་ག་རྒྱབ་བསྡད་ཡ་ཡོད་རེད། ཨ་རི་ལ་ད་ནི་དོ་ད་རེད་ཡོད་པ་ར། དང་པོ་ཨ་རི་ཚོ་ལས་ཚོ་ར་གི་ཚོ་ལས་ཀ་ལས་རོ་པེ་ཤག་དེ་སོ། ཨ་ནི་དེ་ནས་ལྷོད་ལྷོད་ཆགས་སོང་། ད་དཀའ་ལས་རྒྱག་ཡ་རེད་ད། རྩེད་མོ་ལ་ཡ་ནང་ལ་བསྡད་ནས་ཆོས་ཞུ་བསྡད་ག་ཚོད་ཐོག་ཐོག་རྒྱག་ཡ་རེད་ད། ཤར་དུ་ཞོག་ལ། རྦད་དེ་ཁོ་རང་ཆུག་ཅེས་ཟེར་ཡ་ད་ཡོང་མ་རེད། དེ་ཡིན་ན་ངེད་ཚོ་ག་ཚོད་ཐོབ་ཐོབ། ཤོག་གྲངས་ག་ཚོད་རེད་སོ། ཤོག་གྲངས་ངས་ཀྱི་འགོ་བཙུགས་ཡ་དེ་21ནས་རེད་ཤག་དེ་རྩ་26པ་དེ་ནས་འགོ་དེ་ནས་ཞུས་མེད། 25རེད། 25གི་གཤམ་ནས་བརྩིས་པའི་ཨང་གྲངས་གསུམ་པ་དེ་རེད། དེ་ནས་བསམ་བྱང་གི་གནས་བསྡུས་པ། 25ལ་སླེབས་ཚར་དུས། ཨ་ལས་དེ་རེད་དེ་རེད། ད་ཁྲུས་ཀྱི་དགོངས་པ་ཟེར་ཡ་དེ་ནས་རེད་དོ། ཁྲུས་ཀྱི་དགོངས་པ་ཟེར། ད་འདི་ལབ་ཡོད་རེད་རོ། ངེད་ཚོ་འདི་སྐབས་ཐོག་ལ་ག་རེ་དོན་དག་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། ད་འདི་སྔོན་ལ་བླ་མ་སོ་སོའི་འཁྲིས་ལ་ཡོད་པ་གཞི་ལ་བཞག་ནས་ཞབས་ཕྱི་འདི་འདྲས་ཞུ་གི་རེད། ཅེས་ཕུལ་ཡ་ཡོད་ན་འདི་འདྲས་ཕུལ་གི་རེད། ག་རེ་བྱེད་དགོས་པ་བྱེད་དགོས་རེད་ཟེར་ལབ་པ་རེད། ད་བླ་མ་སོ་སོའི་འཁྲིས་ལ་མེད་པ་ཡིན་ན། ད་ག་རེ་བྱེད་ཀྱི་རེད་ལབ་ཡོང་དུས། ད་འདི་འདྲས་ཅིག་བྱེད་དགོས་རེད། དཔེར་ན་རྒྱལ་བ་རིན་པོ་ཆེ་ལྟ་བུ་ཡིན་པ་ཡིན་ན་ང་ཚོ་སོ་སོ་གི་རྩ་བའི་བླ་མ་རེད། ད་འདི་ལས་ཆེ་ས་གི་རྩ་བའི་བླ་མ་ཡོད་མ་རེད། ད་ང་ཚོ་གི་འོས་པ་བྱེད་སྒོམ་རྒྱབ་ཨ་ནི་དེ་འདྲས་བྱས་ནས་ཞབས་ཕྱི་ཞུ་ཡ་རེད་མ་གཏོགས་པ་ལ་ང་ཚོ་ལ་ཞབས་ཕྱི་ཞུ་ཡ་ཡི་གོ་སྐབས་ཡང་ཡོད་མ་རེད། ཨ་ནི་ང་ཚོ་ད་ཡིན་ན་ཡང་ད་གོ་སྐབས་མེད་ཟེར་ན་ད་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་བསྡད་ན་ཞབས་ཕྱི་ཞུ་བའི་གི་ཁོངས་ལ་འགྲོ་ཡ་རེད་རེད་བ། ད་དེ་ཅི་འོང་དུས་དེ་འདྲ་ལབ་པ་རེད། ང་ཚོ་ཞབས་བརྟན་དེ་འདྲའི་འགྲོ་འདུག་ད་ཁྱོད་ཚོ་གང་གིས་ཧ་གོ་གི་རེད། ཁང་པ་དེ་འདྲ་ཉོ་བའི་སྐབས་སུ་ཁང་པ་ལ་ཁྲུས་བྱེད་རོགས་གྱིས་ལབ་འདུག་ཁྱོད་ཚོ་གི་སྐད་བྱེད། ཨ་ནི་གྲོ་ཆོག་དེ་ཚེ་གྲོ་ཆོག་དང་དེ་འདྲ་བྱེད་པའི་སྐབས་སུ་ཁྲུས་བྱེད་ཅེས་ལབ་འདུག་ཁྲུས་ཅིག་བྱས་ནས་ཁྲུས་ཆུ་ཅིག་མར་སྤྲད་ནས་ ཨ་ནི་གཏོང་ནི་ཅིག་བྱེད་འདུག་འོ་དེ་དེའི་སྐད་ཆ་དེ་རེད་དེ། སོ་སོ་བླ་མ་དང་སངས་རྒྱས་ད་ག་རེ་ཡིན་པ་ཡིན་ན་ཨ་ནི་སེམས་ནང་ལ་དེ་ལ་ཡོད་པ་སྒོམ་བྱས་ནས་ཨ་ནི་ཁྲུས་འདྲ་བོ་དེ་འདྲ་བྱེད་ཡག་གི་ད་དེའི་གི་ཆོ་ག་དེ་མར་དཔེ་ཆ་ཀློག་ཡག་དེ་རེད། ད་འདི་ནས་ལ་མ་དཔེ་ཆའི་ནང་ལ་ག་རེ་ཟེར་ན་ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ་ཟེར་བ། དེ་འདྲས་ཀྱི་ད་སོ་སོ་གི་དེ་འདྲས་བྱེད་ཡག་དང་བུམ་པ་འདྲ་བོ་ཅིག་བྱས་ཆུ་འདི་འདྲས་བླུགས་ནས་ཆུ་དེའི་ནང་ལོགས་ལ་དྲི་བཟང་འདྲ་བོ་སེར་པོ་དེ་ཚོ་བཟོ་བྱས་ཨ་ནི་དེའི་ནང་ལ་ཆུ་འདི་འདྲས་བླུགས་འདུག་ད་འདི་ག་རེ་བྱེད་པ་རེད་ཟེར་ན། དང་པོ་དེ་ལ་ད་ཁྲུས་རྒྱག་ས་བཱ་ཐི་རུམ་འདྲ་བོ་ཨེ་འདྲས་ཀྱི་བཟོ་བྱས་རོ་བསམ་བློ་གཏོང་བྱས། དེའི་ནང་ལོགས་ལ་ད་བླ་མ་ཆུ་གེ་ས་ཨ་ནི་དེ་འདྲས་ཀྱི་ཆུ་བླུགས་ཡོད་པའི་སྐད་ཆ་རེད། ད་བླ་མ་ཡིན་ན་སངས་རྒྱས་ཡིན་ན་རེད་རིམ་པས་སླེབས་ཡོང་། ད་དེ་ཚོ་གང་ག་ཁྲུས་ཀྱི་ཁང་པ་ཟེར་ལབ་དུས་ཁང་པ་བཱ་ཐི་རུམ་རེད་བ་དེ་འདྲས་ཀྱི། ཨ་ནི་ཤིན་ཏུ་དྲི་ཞིམ་པ་ཟེར་ལབ་དུས་དྲི་དཔེ་ཞིམ་པོ་ཡོད་ཀྱོག་རེད་བ། དྲི་མ་དཔེ་ཞིམ་པོ་ཡོད་ཀྱོག་ད་དེའི་ནང་ལོགས་ལ་དྲི་ཞིམ་པོ་ཡོད་ཀྱོག་མེ་ཏོག་འདྲ་བོ་ཨེ་འདྲས་བླུགས་ཡ་ཡོད་ར་ཨེ་འདྲས་མ་སྐྱོར་གི་རེད་ཟེར། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཞེས་སོགས་ཀྱི་ཁྲུས་ཁང་གཅིག་ཟེར་ལབ་འོང་དུས། ཁྲུས་ཀྱི་ཁང་པ་དེ་འདྲ་གྱི་ཆོ་ག་དེ་སྐྱོར་ནས་དེའི་སྐབས་སུ། ཁྲུས་ཁང་སྙིང་རྗེ་པོ་ཨེ་འདྲ་གྱི་སྒོམ་རྒྱབ་དགོས་ཡོད་རེད་ཟེར། སོ་སོ་གི་བླ་མ་ལ། ད་བླ་མ་དེ་སོ་སོ་གི་གཟུགས་པོ་དེ་ཆུ་འཁྲུད་པའི་གི་རོགས་པ་བྱས་ཡོད་པའི་སྐད་ཆ་རེད། ལ། འདི་རྒན་ལགས་ཀྱིས་ཤོག་གྲངས་25་ནས་འགྲོ་གི་རེད་བ་ད། རེད་རེད། འདི་རྒན་ལགས་འདི་སི་ཀི་རིན་ཤེར་ནང་ལ་འདི་མ་གཞི་ཤོག་གྲངས་25་འདི་གང་ཚ་མཐོང་གི་མི་འདུག་རེད། ད། ཨེ་ཅག་སུ་མོ་ཆགས་འདུག་ང་། སི་ཀི་རིན་དེ་དངོས་གནས་ཤར་གོང་འདུག་དེ་ཤར་བ་ཡིན་ན་རོ་ངེད་ཚོ་ད་ལྟ་ཞེ་པོ་འབྲེལ་བ་མི་འདུག་ག་རེ་ཟེར་ན་ངེད་ཚོ་ལ་འདི་ཡོད་རོ་གང་ག་ལ་དེབ་ཡོད་རོ་མ་འོངས་པ་ལ་ལྟ་མཁན་ཡོད་ན་ཡང་ཁོ་ཚོ་དེ་ཕན་འགྲོ། ད་མཐོང་། ད་མཐོང་གོ་ད་མཐོང་གོ་དེ་ག་ལ། 25་ཡི་ག་བ་སླེབས་ཡོད་ན། 25་གི་ཡིག་ཕྲེང་གསུམ་པ། ཚིག་མི་འདུག་ཡ་ནི་མ་གསུམ་པ་ལ། དང་པོ་གཉིས་པ་གསུམ་པ་ཞེས་པ་ལྔ་པ་རེད་ཤག་གོང་ནས་མ་བརྩིས་པའི་ལྔ་པ། ལས་རྒན་ལགས་ཁ་སང་ཉི་མ་ང་ཚོ་ཡིག་ཕྲེང་མཐའ་མ་དེ་བར་དུ་འགྲོ་སོང་བསམ་ས་ནས་འགོ་འགྲོ་ན་ཡང་གནད་འགག་དེ་ཡོད་ཀྱི་མ་རེད། རེད། ཁ་སང་མཚམས་བཞག་ས་དེ་མ་གི་བ་ནས་ཡར་བརྩིས་པའི་ཡིག་ཕྲེང་བཞི་པ་ལ་མཚམས་བཞག་ཨ་ཡང་དེ་ནས་མ་འགྲོ་ཡི། མི་ནས་ཡར་བརྩིས་པའི་བཞི་པ་རེད་ཤག་ཟེར་དེ་འགྲོ་ཡི། འདི་བར་དུ་བཞག་དེ་ནས་བསང་། དེ་ནས་བསང་སྦྱངས་ཀྱི། ཨ་ཡ་དེ་ཡིན་ད། ད་དེ་ནས་མ་འགྲོ་ཡིན་ད་གོང་ད་ད་དེ་འཕྲོག་བྱ་ང་། ད་དེ་འགྲོ་ཡིན་ད་ཁྱོད་ཚོ་ལྟ་ཤོག་ཨ། དེ་ནས་བསང་སྦྱངས་ཀྱི་ལབ་འདུག་ད། ད་བླ་མ་ལ་ཁྲུས་དེ་འདྲའི་བྱས་ཚར་བ་བྱས་ད་རོ། ད་ག་རེ་བྱེད་དགོས་པ་ད་ཡར་ཕུལ་ཡག་ད་ག་རེ་ཕུལ་ཚར་བ་བྱས། ད་སོ་སོ་བསོད་ནམས་བསགས་པ་ཟེར་ལབ་པ་རེད། བསགས་ཟེར་བ་ད་བསོད་ནམས་བསགས་ཟེར་ལབ་པ་རོ། ངེད་ཚོ་ཀ་ལེག་ལབ་རོ། དབྱིན་ཇི་སྐད་ནང་ལ་ཨ་ཀུ་མུ་ལེཊ་ལབ་ཡ་ལབ་ཡ་རྒྱུ། ཨ་ནི་ཀ་ལེག་ཟེར་ཡ་དེ་རེད། ད་བསགས་ཟེར་བ། སྦྱོང་ཟེར་དུས་སྡིག་པ་ཕར་སྦྱོང་བ་མེད་པ་བཟོ་བ་རོ། ད་ཅིག་ངེད་ཚོ་སྡིག་པ་ཕར་ཁི་ལིང་འདྲ་བོ་མར་གཙང་མ་འདྲ་བོ་བཟོ་བ་ཅིག་རེད་བ། བསགས་སྦྱང་ཅིག་རེད་བ། གནད་བསྡུས་པ་ཟེར། གནད་འགག་ཟེར་དུས་ད་ཨིམ་པོར་ཊེནཊ་ཟེར་བའི་གི་སོང་རེད། གནད་འགག་བསྡུས་པ་ཟེར་ཉུང་ཉུང་ཅིག་ལབ་པ་རེད་བ། ད་མང་པོ་ཞེ་དྲག་མེད་པ་ཅིག་བསོད་ནམས་བསགས་པ་དང་སྡིག་པ་སྦྱོང་བའི་གི་གནད་འགག་འདྲ་བོ་དེ་ཡན་ལག་བདུན་པ་ཟེར་བ་དེའི་སྟེང་ནས་མར་བཤད་གི་ཡིན། ད་ཡན་ལག་བདུན་ཟེར་བ་ཅིག་ཡོད་རེད། ཡང་ངེད་ཚོ་ད་ཧ་གོ་གི་རེད། ད་གིན་ངེད་ཚོ་གཉེན་པོ་སྟོབས་བཞི་ཟེར་བ་ཅིག་བཤད་ཡིན་པ། དེ་དཔེ་གལ་ཆེན་པོ་རེད། གཉེན་པོ་སྟོབས་བཞི་ཟེར་བ་དེ་སྡིག་པ་ཡག་པ་ལ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་ཡག་གི་རེད་ཟེར་བ་གལ་ཆེན་པོ་གཅིག་གིས། ད་ད་ལྟ་དེ་ལ་བསོད་ནམས་བསགས་པ་དང་སྡིག་པ་སྦྱོང་བ་ལ། ཨ་ནི་སྡིག་པ་བསགས་བཞག་རྒྱུ་དེ་ཡང་ན་མར་སྦྱོང་བ་བྱེད་པ་ལ། ཡང་ན་སོ་སོ་ཡར་བསོད་ནམས་བསགས་པ་ལ། ད་སོ་སོ་གི་སྡིག་པ་ཡར་བསགས་བཞག་རྒྱུ་དེ་མར་མེད་པ་བཟོ་བ་སྦྱོང་བ་ལ། ཨ་ནི་ཡན་ལག་བདུན་པའི་སྒོ་ནས་ཨ་ནི་བྱེད་དགོས་རེད། ཡན་ལག་བདུན་ཟེར་བ་དེ་ག་རེ་ཟེར་ན་ངེད་ཚོ་འདི་རེད། ཁྱེད་ཚོ་སྐྱོར་ཡ་ཡོད་ཀྱི་རེད། ད་དེ། ཕྱག་འཚལ་བ་དང་། འཁྱུད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཟེར་ཡ་ཅིག་ཡོད་རེད། ཚིག་ཤོ་ལོ་ཀ་གཅིག་རང་རེད་ད་དེ། ད་དེ་ཚིག་དེའི་སྟེང་ནས་འགྲོ་གི་ཡོད་རེད། ད་དེའི་དོན་དག་རྡོག་རྡོག་དེ། ཁྱེད་ཚོ་སྐྱོར་ཡ་མེད་ཀྱོག་ཡོད་ད་དེ། ད་དེ། ད་དང་པོ་དེ་ལ་ཕྱག་འཚལ་བའི་ཡན་ལག་ཟེར་ལབ། ད་ངས་གཞུག་ཏུ་བ་གཏོང་ཞིག་གོ་དེ་ཤོ་ལོ་ཀ་དེ་ཕྱག་འཚལ་བའི་ཡན་ལག་ཟེར་ཡ་དེ་རེད། ཡན་ལག་བདུན་པའི་གི་ཐོག་མར་ཡན་ལག་བདུན་པའི་གི་ནང་ནས་དང་པོ་དང་པོ་དེ་སུ་རེད་ག་རེ་ཟེར་ན་ཕྱག་འཚལ་བ་དེ་རེད་ཟེར་བ། ཕྱག་འཚལ་བ་དེ། ཕྱག་འཚལ་བའི་ཡན་ལག་ཕྱག་འཚལ་བ་དེ་ལ་སྐྱབས་ཡུལ་གྱི་དམིགས་པ་རྣམས་ཟེར་བ། སྐྱབས་སུ་འགྲོ་སའི་གི་ཡུལ་དེ་དམིགས་ཡུལ་གྱི་ད་བསམ་བློ་གྱི་གཏོང་བྱེད་རོ། དམིགས་ཡུལ་རྣམས་མ་ཐོར་བར་ཟེར་ད་ཕྱི་ལ་མ་ཤོར་བ་བྱེད། ཨ་ནི་གོང་དེ་ནས་ལས་བླ་མ་དང་དེ་ཚོ་མང་པོ་བྱེད། ཨ་ནི་ཁྲུས་བྱེད་མང་པོ་བྱེད་ཚར་སོང་། དེའི་བླ་མ་དེ་ཚོ་ད་ག་རང་ཡོད་པའི་གི་སྟེང་ནས་ལ་སེམས་ནང་ལ་ད་ག་རང་ཡོད་པའི་སྟེང་ནས་ དོར་ཟེར་བ་དེ། འདི་རེད་རོ། ཕར་གཡུག་བཞག་ཡ་འདྲ་བོ་དེ་རེད། Give up is ལ་མ་རེད། ཕར་གཡུག་བཞག་ཀྱོག་འདྲ་བོ། གཡུག་བཞག་ཀྱོག་འདྲ་བོ་དེ་འདྲ་ཅིག་འོ་འདི་མ་ཡིན་པ་ཅིག་རེད་བ། ཨ་ནི་ཚུར་བསམ་བློ་གཏོང་ཅིག་མ་དོར་བའི་ངང་ནས་ཕྱག་འཚལ་བ་དང་བཅས་ཏེ་ཟེར། ད་ཕྱག་འཚལ་ཅིག་རེད་བ། ད་ཕྱག་འཚལ་བའི་གི་སྐབས་སུ་ངེད་ཚོ་ཕྱག་འཚལ་ཚུལ་དེ་ལ་འདི་འདྲ་ཅིག་འདུག་བ། ཕྱག་འཚལ་ཟེར་ལབ་ཡོང་དུས་ཡང་ངེད་ཚོ་ཧ་གོ་དགོས་ཡ་ཅིག་འདུག་ངེད་ཚོ། རེད་བ། ཕྱག་འཚལ་ཟེར་བ་དེ་མ་གཞི་ད་ཁྱོད་ཚོ་གིས་ཧ་གོ་ཡོད་ཀྱི་རེད་རེད་བ། ཕྱག་འཚལ་བའི་གི་སྐབས་སུ་འདི་འདྲ་བྱེད་དགོས་རེད་བ། ད་ངེད་ཚོ་ཕྱག་རྒྱ་དེ་བྱེད་པའི་གི་སྐབས་སུ། ལག་པའི་གི་ཕྱག་དེ་འདི་འདྲའི་ཕྱག་རྒྱ་ལག་པ་འདི་འདྲ་བཞག་དགོས་རེད་བ། ལག་པ་ཨེ་འདྲ་རང་བྱེད་ཀྱི་མི་འདུག་རེད་བ། འདི་འདྲ་རྦད་དེ་ཁོ་རང་ཨེ་འདྲ་བྱེད་བསྡད་པ་ཡིན་ན་ཕྱི་རོལ་པའི་གི་ཕྱག་རྒྱ་བྱེད་སྟངས་འདྲ་བོ་ལངས་འདུག་ད་དེ། ཐལ་མོ་སྐྱ་ལེབ་ཟེར་བ་དེ་རྦད་དེ་རྒྱག་དེ་ཀྱང་དེ། ཨེ་འདྲ་བྱེད་བསྡད་པ་ཡིན་ན་ཕྱི་རོལ་པའི་གི་ཕྱག་རྒྱ་རྒྱག་སྟངས་རེད་ཟེར་དེ་ཏག་ཏག་མ་རེད་ཟེར་ལབ་འདུག་ངེད་ཚོ་ནང་པའི་གི། ནང་པའི་གི་ཕྱག་རྒྱ་བྱེད་སྟངས་དེ་ག་རེ་ཟེར་བྱེད་དགོས་ཟེར་ན་འདི་འདྲའི་གི་སྟོང་པ་དེ་ས་བཞག་དེའི་ནང་ལོགས་ལ། འདི་ཕར་འདི་གཉིས་དེ། མཐེ་བོང་གཉིས་དེ་འདིའི་ནང་ལོགས་ལ། ཐམ་དེ་གཉིས་ནང་ལ་ཕར་ཨིན་སའིཌ་ནང་ལ་ཕར་བཅུག་བྱས། ཨ་ནི་འདི་འདྲ་བྱེད་དགོས་ཕྱག་རྒྱ་བྱེད་དུས། ལག་པའི་ཕྱག་རྒྱ་བྱེད་དུས། འདི་ནས་མར་སྟོང་པ། ཡང་འདི་འདྲ་བྱེད་སྟོང་པ་བཞག་བཞག་པ་མ་ཡིན་པ། འདི་འདྲ་བྱེད། རོ། འདི་འདྲ་ད་མགྱོགས་པོ་མགྱོགས་པོ་ཕུལ་བ་ཡིན་ན་རེག་མ་རོ་མ་གཏོགས་པ་ལ་སྤྱིར་བཏང་གི་ཕྱག་རྒྱ་བྱེད་སྟངས་དེ་འདྲ་བྱེད་ལག་པའི་ཕྱག་རྒྱ་བྱེད་སྟངས་དེ། རོ། ཕྱག་ཕུལ་བའི་སྐབས། ད་འདི་འདྲ་བྱེད་འོང་དུས། དང་པོ་དེ་ལ་ཕྱག་རྒྱ་བྱེད་དུས། དེ་འདྲ་བྱས་ནས། སྤྱི་བོ་ལ་མགོ་ལ་འདི་འདྲ་ཅིག་བཞག་དགོས་ཡོད་ད། མགོ་ལ་འདི་འདྲ་ཅིག་བཞག་དགོས། མགོ་ལ་འདི་འདྲ་བཞག་དགོས་པའི་གི་རྒྱུ་མཚན་ག་རེ་ཡིན། ཁྱོད་རང་དགོས་པ་ག་རེ་ཡིན་ཟེར་ན། སངས་རྒྱས་ཤཱཀྱ་ཐུབ་པའི་གི་དབུ་ལ་གཙུག་ཏོར་ཟེར་བ་ཅིག་འདུག་སང་ཉིན་སོ་མ་འོངས་པ་ལ་སོ་སོ་སངས་རྒྱས་ཡོང་དུས་གཙུག་ཏོར་དེ་དགོས་ཀྱི་ཡོད་རེད། དེ་འགྲུབ་ཡག་གི་ཆེད་དུ་ཨ་ནི། སོ་སོ་གི་ཕྱག་རྒྱ་འདི་འདྲ་བྱེད་ཀྱི་ཡོད་ཟེར་ལབ་པ། གཙུག་ཏོར་དེ་འགྲུབ་ཡག་གི་ཆེད་དུ། གཙུག་ཏོར་འདྲ་བོ་ཅིག་བྱེད་འདུག་ད་ཡིན་ན་ཡང་འདི་ཡང་འགྲེལ་བཤད་རྒྱག་ཆོག་རེད། ལུས་ཀྱི་སྡིག་པ་དག་ཡག་གི་ཆེད་དུ་ཨ་ནི་མགོ་དབུ་ལ་འདི་འདྲ་བྱེད་ཀྱི་ཡིན་ཟེར་ན་སོ་སོའི་མགོ་ལ་འདི་འདྲ་བྱེད་ཀྱི་ཡིན་ཟེར་ན་འགྲིག་ཡོད་རེད། གཅིག་བྱེད། རོ། ཕྱག་རྒྱ་གཅིག་བྱེད་རོ། གཉིས་པ་དེ་ལ་འདི་འདྲ་བཞག་དགོས། གདན་ལ་བཞག་དགོས། གདན་ལ་བཞག་དགོས། འདི་འདྲ་བྱེད། འདི་འདྲ་བྱེད། གདན་ལ་བཞག་དགོས་པའི་གི་རྒྱུ་མཚན་ག་རེ་ཟེར་བ་ཡིན་ན། ཤཱཀྱ་ཐུབ་པ་གི་སྐུ་དེ་འདྲའི་གདོང་ལ་སྐུ་དེ་ཚོ་ཁྱོད་ཚོ་མཇལ་གྱི་དུས་གདན་ལ་ཅིག་ཨེ་འདུག་ཁྱད་མཚར་ཅིག་ཁ་ཤས་རི་མོ་འདྲ་བོ་འདྲ་ཡང་འགྲོ་དེ་བྱུང་ན་ཁ་ཤས་གུག་གུག་འདྲ་བོ་ཅིག་ཨེ་འདུག་གདན་ལ་ཅིག་ཡོད་རེད། འདི་པར་རོགས་དེ་ལ་སྨན་སོང་ན་དཀར་པོ་ཅིག་ཡོད་རེད་གདན་ལ། ཁྱོད་རང་ཚོ་སངས་རྒྱས་ཤཱཀྱ་ཐུབ་པའི་གི་སྐུ་ལ་ཅིག་མཇལ་དེ་གདན་ལ་ཅིག་ཡོད་རེད། འདི་ཁ་ཤས་རི་མོ་འདྲ་བོ་དེ་འདྲའི་ཡང་སྙིང་རྗེ་བོ་བྲིས་ཡོད་རེད། ཁ་ཤས་གུག་གུག་ཏོག་ཏོག་མང་ཆེ་ཤོས་གུག་གུག་ཏོག་ཏོག་ཅིག་ཡོད་རེད་དེ་ལ། འདི་ག་རེ་ཟེར་ན། མཛོད་སྤུ་ཟེར་ཡ་སྤུ་རེད་སྤུ། སྤུ། མཛོད་སྤུ། སྤུ་དཀར་པོ་ཅིག་ཡོད་རེད་ཟེར་ལབ་པ་རེད་དེ་ལ། སྤུ་དཀར་པོ་ཅིག་སྤུ་དཀར་པོ་དེ་ཨེ་འདྲའི་སྐོར་ར་རྒྱབ་དེ་ཅོག་ཅིག་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་ཚུར་འཐེན་ན་འཐེན་ཡ་འོ་ཅོག་ཨེ་འདྲའི་རིལ་རིལ་བྱས་དེ་ཅོག་རྩེ་འདི་འདྲའི་ཡ་ཡོད་ཅོག་ཅིག་ཡོད་རེད། དེ་ལ། མཛོད་སྤུ་ལབ། དེ་སངས་རྒྱས་ཀྱི་མཚན་བཟང་སངས་རྒྱས་ལ་ཐུན་མོང་མ་ཡིན་པ་ཅིག་རེད་ཟེར་ལབ། དེ་ངེད་ཚོ་མ་འོངས་པ་ལ་དགོས་ཡོད་པ་ཡིན་ཙང་དེ་འགྲུབ་ཡག་གི་ཆེད་དུ་གདན་ལ་ཕྱག་རྒྱ་ཅིག་རྒྱག་ཡོད་ཟེར་ལབ། གདན་ལ་ཕྱག་རྒྱ་ཅིག་བྱེད་ཡོད་ཟེར་ལབ། གཉིས་འགྲོ་སོང་། ད་གསུམ་པ་དེ་ལ་གདན་ལ་བྱེད་ཀྱི་རེད་ཟེར་ལབ། མགྲིན་པའི་གི་ཐད་ཀ་གདན་ལ། ག་རེ་ཡིན་ཟེར་ན་ངག་གི་སྡིག་པ་དག་ཡག་གི་ཆེད་དུའམ། སང་ཉིན་མ་འོངས་པ་ལ་ད་སྐད་ཡག་པོ་སངས་རྒྱས་ནས་ཨ་ནི་སྐད་ཡག་པོ་ཡོང་ཡག་གི་དེའི་གི་རྟེན་འབྲེལ་ཡིན་ཟེར་ལབ། ད་དེ་དམིགས་བསལ་གི་ཡོང་ས་རོ། རྒྱལ་བ་རིན་པོ་ཆེ་འདྲ་བོ་ཡིན་པ་ཡིན་ན་གསུང་སྐད་ཧང་སང་ཡ་དེ་འདྲ་ཅིག་རེད་བ། ཅིག་ངེད་ཚོ་ཅིག་ཉན་བསྡད་པ་ན་མི་གཞན་དག་གི་སྐད་ག་ཚད་མེད་དགོས་ག་ཚད་ཡོད་ན་ཅིག་འདྲ་མི་འདུག་ཅིག་མ་གསུང་ཡོང་དུས་གོ་དེ་ག་དེ་ལ་སྐད་ལ་འགག་ཡག་མེད་ཀྱོག་ཞེ་པོ་ཅིག་འདུག་དེའི་གསུང་རྒྱུ་དེ་ཚོ་ད་དེ་ཚོ་དེ་ས་ད་དགུང་ལོ་ཆེ་འགྲོ་དེ་རེད་མ་གཏོགས་པ་ལ་སྔོན་མ་ལོ་50 60 70 དེ་ཚོ་གི་ཡུ་ཊུབ་ནང་ལ་ཅིག་ཉན་དུ་ཁྱོད་རང་ཚོ་ཧང་སང་ཡ་མི་སུ་ཅིག་ལ་ཡོད་མ་རེད། ད་དེ་འདྲའི་འདྲ་བོ་ཅིག་འོ་དེ་འདྲའི་གི་གསུང་དེ་ཡོང་ཡག་གི་ཆེད་དུ་རྟེན་འབྲེལ་ཡིན་ཟེར་ལབ་པ་དེ་ཕྱག་རྒྱ་འདི་འདྲ་བྱེད་པའི་སྐབས། ཨ་ནི་ཐ་མ་དེ་ལ་གདན་ལ་སྙིང་ག་གདན་ལ་ཕྱག་རྒྱ་བྱེད་དགོས་རེད་ཟེར་ལབ་པ། གདན་ལ་ཕྱག་རྒྱ་བྱེད་དགོས་རེད་ཟེར་སྙིང་ག་དེ། ད་གདན་ལ་ཕྱག་རྒྱ་བྱེད་ཕྱག་རྒྱ་བཞི་དེ་བྱེད། ཨ་ནི་དེ་ག་ཡིན་ཟེར་བ་ཡིན་ན་མ་འོངས་པ་ལ་ད་ཐུགས་ཟེར་ན་འདྲ་ཡེ་ཤེས་ཟེར་དགོས་ན་མཁྱེན་པ་ཟེར་དགོས་ན་དེ་འགྲུབ་དགོས་ཡོད་རེད། སངས་རྒྱས་རེད་ཟེར་བ་ཡིན་ན་འདྲ། མིའི་ཡོན་ཏན་ཆེན་པོ་རེད་ཟེར་བ་ཡིན་ན་འདྲ། ད་གང་ག་རིན་ཐང་གང་ག་ཐུགས་འམ་ རྣམ་འགྱུར་གྱི་སྟེང་ནས་སླེབས་ཡོད་རེད། ང་ཚོ་གིས་ཤེས་པ་ལབ་ཡོད་རེད། ཨ་ནི་ཚན་རིག་པ་དེ་ཚོ་གིས་ཀླད་པ་ལབ་ཡོད་རེད། གང་ལྟར་ཁོ་མི་ཡི་གི་རྣམ་འགྱུར་ཡོད་རྒྱུ་རེད། བློ་སྦྱོང་ཡོད་རྒྱུ་རེད། རྟོགས་པ་མཐོན་པོ་རེད་ཟེར་ན་གང་ག་ཤེས་པའི་སྟེང་ནས་ཡོང་ཡོད་རེད། འོ་འདི་འགྲུབ་ཡག་གི་ཆེད་དུ་སངས་རྒྱས་ཀྱིས་ཨ་ནི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་འགྲུབ་ཡག་གི་ཆེད་དུ་ཨ་ནི་ཕྱག་རྒྱ་དེ་ལ་བྱེད་ཡོད་ཟེར་ལབ་རེད་བ། ད་ཕྱག་ཕུལ་བའི་སྐབས་སུ་ད་ག་རེ་ཟེར་ན། སོ་སོ་བསོད་ནམས་གསོག་ཡག་དང་སྡིག་པ་དག་ཡག་གཉིས་ཀྱི་ཆེད་དུ་རེད། ད་ཕྱག་ཕུལ་བ་ཡིན་ན། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཟེར་ནམ་རྒྱུན་གྱི་ལབ་བསྡད་འདུག་དེའི་ནང་ནས་བསོད་ནམས་ཀྱི་ཚོགས་ཟེར་བ་དེ་བསགས་ཡོད་རེད། ཕྱག་ཕུལ་བ་ཡིན་ན། ཨ་ནི་སྡིག་པ་དེ་ཡང་དག་ཡོད་རེད། རེད་བ། ད་གཙོ་ཆེ་ཤོས་ལུས་ཀྱི་སྡིག་པ་དག་ཡོད་རེད། རེད་བ། གཙོ་ཆེ་ཤོས་ལུས་ཀྱི་སྡིག་པ་བསགས་ཡོང་དུས་ལུས་ལ་བརྟེན་ནས་ཡོང་ཡོད་རེད། སྡིག་པ་དང་ཕར་དག་དགོས། ཨ་ནི་ལུས་ཀྱི་སྟེང་ནས་སྡིག་པ་དག་དགོས་ཡོད་རེད། ད་ཕྱག་འཚལ་ཚུལ་ཕྱག་དེ་ལ་མ་འདྲ་བ་ཁ་ཤས་ཅིག་ཡོད་རེད། རེད་བ། ཨ་ནི་མར་ཕྱག་འཚལ་ཡོང་དུས། ཡན་ལག་ལྔ་ཡི་ཕྱག་ཟེར་ལབ་ཡོང་དུས་འདི་འདྲས་བྱས། ལག་པ་གཉིས་དེ་མར་ས་ལ་ཅིག་ཐུག་བྱས་རེད་བ། ལག་པ་གཉིས་དེ་ད་འདི་འདྲས་བྱས་ནས་མར་ས་ལ་ཅིག་ཐུག་བྱས་རེད་བ། ཨ་ནི་དཔྲལ་ཀོང་དེ་ས་ལ་ཅིག་ཐུག་བྱས། པུས་མོ་དེ་ས་ལ་ཅིག་ཐུག་ཨ་ནི་ཡར་འཚལ་ཡོང་ཕྱག་ཕུལ་བ་ཡིན་ན། དེ་ཕྱག་དེ་ལ་ང་ཚོ་བསྐུམ་ཕྱག་ཟེར་ལབ་རེད། བསྐུམ་ཟེར་ལབ་ཡོང་དུས་འཁུམ་འཁུམ་བྱས་བསྡད་ཆོག་དེ་འདྲ་ཅིག་རེད་བ། ཨ་ནི། འཁུམ་འཁུམ་བྱས་བསྡད་ཆོག་དེ་འདྲ་ཅིག་ལ་བསྐུམ་ཕྱག་ཟེར་ལབ་རེད། ཕ་སྐད་བྱས་པ་ཡིན་ན། འདི་དེའི་ཕྱག་གཅིག་རྣམ་གྲངས་གཅིག་རེད། ད་ང་ཚོ་ནམ་རྒྱུན་དུ་ཕྱག་ཕུལ་བའི་སྐབས་ལ་ཕྱག་དེ་ཕུལ་ཡོད་རེད། གང་ག་མཆོད་མཇལ་འདྲ་འགྲོ་ག་རེ་བྱས་པ་ཡིན་ན། ཡིན་ན་ཡང་སྔོན་འགྲོ་འབུམ་བཞི་ཟེར་བའི་གི་ཕྱག་ཕུལ་བའི་སྐབས་སུ་དེ་ཕྱག་དེ་ཕུལ་མ་རེད། དེ་ཕྱག་ཕུལ་མ་རེད། རེད་བ། དེ་ཧ་གོ་དགོས་རེད་ཁྱོད་རང་ཚོ། ད་དེའི་ཕྱག་དེ་གཅིག་རེད། རེད་བ། ཨ་ནི། ཡན་ལག་ལྔ་ས་ལ་རེག་པའི་གི་ཕྱག་ཟེར་བ། ལུས་ཐམས་ཅད་ས་ལ་ཕབ་པའི་གི་ཕྱག་ཟེར་བ་དེ་ཡང་ཕྱག་རྒྱ་དང་གཅིག་པ་གཅིག་རྐྱང་རང་འགྲོ་ཐུབ། ཨ་ནི་ལུས་པོ་ཤ་ཁོ་རང་བཏང་རེད། ད་དེ་ཕྱག་འབུམ་ཕྱག་ཨ་ནི་སྔོན་འགྲོ་ཕྱག་ཕུལ་བའི་སྐབས་སུ་ད་དེ་ཕྱག་ཕུལ་རེད། འདི། ཨ་ནི་མར་དཔྲལ་ཀོང་ས་ལ་ཐུག་ཟེར་དུས་དེ་འདྲ་བྱས་ནས་དེ་ལ་ཕྱག་རྒྱ་ཅིག་བྱེད་ཀྱི་རེད། དེ་འདྲ་བྱས། ཨ་ནི་མར་གཏོང་གི་རེད། ཡིན་ནའི་གཟུགས་པོ་ཡར་ཤ་རྒྱག་གཏོང་ས་ནས་དེ་འདྲ་ཅིག་གཏོང་དེ་ལ་ཕྱག་རྒྱ་ཅིག་བྱེད། ཨ་ནི་དེ་ནས་མར་ཕྱག་ཕུལ་དགོས་ཡོད་དེ་འདྲ་བྱས་ནས། རེད་བ། ད་དེ་ལ་བརྐྱང་ཕྱག་ལབ། བརྐྱང་ཕྱག་ད་ང་ཚོ་བརྐྱང་ཟེར་ལ་གཟུགས་པོ་ཆ་ཚང་ཕར་བརྐྱང་ར་སི་ཊེ་ཆ་ཟེར་ལབ་མ་རེད། དེ་དབྱིན་ཇིའི་ནང་ལ་ཕར་གཟུགས་པོ་ཤ་རྒྱག་ཕར་གཏོང་ནས་དེ་ལ་བརྐྱང་ཕྱག་ཟེར་ལབ། ད་ཕྱག་དེ་ལ་རྣམ་པ་གཉིས་རེད། ཨ་ནི་རྒྱ་གར་དེ་ཚོ་གི་ཕྱག་ཕུལ་སྟངས་གཅིག་འདུག་འདི་ཡང་ནང་པ་ལ་ཡོད་རེད། བྱིས་པ་འཇུ་བའི་གི་ཕྱག་ཟེར་ལབ་རོ། ད་རྐང་པ་ལ་ཚུར་འདི་འདྲའི་ལག་པས་གི་འཇུ་བྱས་ནས། འདི་རྒྱ་གར་དེ་ཚོ་འདི་འདྲ་བྱེད་འདུག་པ་ཕ་དང་མ་དང་ཁོ་རང་ཚོ་འདི་འདྲ་གི་ཐུབ་པ་གཏོང་ནས་བྱེད་འདུག་སྤུ་དེ་ཚོ་གི་པ་ཕ་མ་འདི་འདྲ་ཐུབ་པ་བྱེད། ད་དེ་དེ་ག་རང་རེད། རེད་བ། ཁོ་རང་ཚོ། ད་ང་ཚོ་ལ་སྔོན་མ་འདི་འདྲ་འདུག་བླ་མ་ལ་གསོལ་བ་འདྲ་བོ་བཏབ་ནས་ཅི་ཅི་ཡར་ཞུ་དགོས་ཡོད་པ་ཡིན་ན་དེ་ནི་འཕྲལ་ལ་ཡར་འཇུ་བྱས་ནས་ཨ་ནི་འདི་འདྲ་བྱས་ནས་གུས་ཞབས་བྱས་ནས་ཅི་ཅི་ཅི་ཡར་ཞུ་དགོས་ས་རོ། རེད་བ་ཡ། ཕྱག་གསུམ་འདྲ་བོ་བྱས། ད་ང་ཚོ་བོད་པའི་གི་ཕྱག་ཕུལ་སྟངས་ཀྱི་རྣམ་པ་མི་འདྲ་བ་གསུམ་འདྲ་བོ་དེ་འདྲ་ཅིག་རེད་ད། རེད་བ། ཨ་ནི་ཕྱག་ཕུལ་སྟངས་ད་ཁོ་ཚོ་ཁྱོད་རང་ཚོ་དོགས་པ་ག་རེ་འདུག་པ་ཡིན་ན་དྲི་བ་ཁ་ཐོག་ཁ་ཐོག་གཏོང་། ཨ་ནི་འཛིན་གྲྭ་11་ཕྱེད་ཀ་ནས་རེད་ཚར་ནས་ཨ་ནི་འགྲོ་མཁན་ཡོད་ན་འགྲོ་རོགས། དེ་ནས་དྲི་བ་གཏོང་མཁན་ཡོད་ན་ཡང་ད་ལྟ་ནས་ཐོ་རྒྱོབ་ཤོག་རོགས། ཡང་དེའི་འོག་ལ་དྲི་བ་གཏོང་མཁན་ཡོད་ན་ད་ལྟ་ཁ་ཐུག་ཁ་ཐུག་དྲི་བ་གཏོང་མཁན་སུ་ཡོད་པ་ཡིན་ན་དྲི་བ་གཏོང་ཤོག་ད་དེ་རེད། དགོངས་འགལ་མེད་པ་བྱས། ད་ལྟ་དགེ་བཤེས་ལགས་ཀྱིས་ད་བརྐྱང་ཕྱག་དང་བསྐུམ་ཕྱག་སྐོར་ལ་ཁྱུག་ཙམ་ད་ལྟ་གསུང་རྒྱུ་དེ་ལ་ག་འདི་རེད་ཅིག་ལ་དགེ་བཤེས་ལགས་ཡང་བསྐུམ་ཕྱག་དེ་ཕུལ་ཡས་ཡོད་མ་རེད་གསུངས་ས། འོ་དེ་ཡང་བསྐྱར་ཅིག་འགྲེལ་བཤད་ཅིག་ཡོད། ཨ་ལས་ང་ཚོ་དེ་རེད། སྔོན་འགྲོ་ཟེར་ཅིག་ཡ་ཡོད་རེད། སྔོན་འགྲོ་ཟེར་ཅིག་ཡ་ཡོད་རེད། སྔོན་འགྲོ་ཟེར་བ་ཅིག་ད་ག་རེ་ཟེར་ན། མཚམས་མང་པོ་བསྡད་འདུག་མི་དེ་ཚོ་གི་མཚམས་མང་པོ་བསྡད་ཡོང་དུས་དེ་ལ་དངོས་གཞི་ལབ་རེད་བ། དངོས་གཞི་དང་སྔོན་འགྲོ་ཟེར་ལབ་ཡོང་དུས་དབྱིན་ཇི་སྐད་ལ་ཅིག་སྦྱོར་དང་ཁྱོད་ཚོ་ག་རེ་རེད་དེ། Basic, basic. Basic. Preferred practice རེད། འོ་དེ། དགེ་བཤེས་ལགས་སྔོན་འགྲོ་ལབ་ན་པི་རི་ལི་མི་ན་རི་ལབ་ཡོད། Preliminary. ཡ། དེ་རེད་དེ། Preliminary practice ལ། འོ་དེ་རེད་ཀྱ་དེ། ད་དེ་བྱེད་ཡོང་དུས་དེའི་སྐབས་སུ་ལ་ཕྱག་དེ་འབུམ་གཅིག་འགྲོ་དགོས་ཡོད་རེད། 100,000་རེད་བ། 100,000་འགྲོ་དགོས་ཡོད་རེད་འབུམ་གཅིག་ཕྱག་100,000་འགྲོ་དགོས། དེའི་ནང་ལོགས་ལ་བརྐྱང་ཕྱག་མ་གཏོགས་པ་ལ་བསྐུམ་ཕྱག་དེ་ཕུལ་ཡག་ལུགས་སྲོལ་ཡོད་མ་རེད། གཞན་པའི་གི་ཕྱག་དེ་ཚོ་བསྐུམ་ཕྱག་ཟེར་ཡག་འདྲ་ཡན་ལག་ལྔའི་ཕྱག་ཟེར་བ་དེ་ཕུལ་ནས་འགྲོ་གི་རེད། སྔོན་འགྲོ་ཟེར་བ་དེ་འབུམ་གཅིག་ཕྱག་འབུམ་གཅིག་ཕུལ་འདུག་ཕྱག་འབུམ་གཅིག་ད་ང་ཚོ་ནམ་རྒྱུན་འགྲོ་སྟངས་དེ་འདྲ་ཅིག་རེད། ད་ད་ལྟའི་དུས་ལ་དེ་ཞེ་པོ་མི་འདུག་མ་གཏོགས་པ་ལ། གནའ་སྔ་མོ་ཉམས་ལེན་པ་དེ་ཚོ་བྱས་པ་ཡིན་ན། སྔོན་འགྲོ་མེད་ན་དངོས་གཞི་ག་ནས་ཡོང་ཟེར་ལབ་རེད། སྔོན་འགྲོ་སྔོན་ནས་མ་ཐོན་པ་ལ་དངོས་གཞི་ཡོང་ཡ་ཡོད་མ་རེད། དངོས་གཞི་ཟེར་དུས་ག་རེ་ཟེར་ན་མཚམས་བསྡད་བཞག་ལོ་གསུམ་མཚམས་བསྡད་བཞག་ ཟླ་བ་གཅིག་མཚམས་དེ་བཞག །retreat ཉི་མ་10་རེད་བཞག །20་རེད་བཞག་ལབ་འདུག་ཨ། རེད་བ། retreat དེ་སྐད་ཆ་དེ་དེ་རེད། ད་ཡང་ང་ཚོ་སྔགས་དེ་འདྲ་བསགས་ཡོད་ད། མ་ཎི་འདྲ་བོ་འདྲ་ད། མན་ཏྲ་དེ་འདྲ་བསགས་ཡོད་ད། ཡང་འདི་རེད་མ་གཏོགས་ད་ག་སེ་རི་ཊི་རིཊ་བྱས་ན་འགྲིག་ཡོད་རེད་བ། འོ་འདིའི་རིགས་དེ་ཚོ་སྔོན་འགྲོ་ཟེར་བ་དེ་སྔོན་ལ་འགྲོ་དགོས་རེད། ཕྱག་འབུམ་གྱི་སྔོན་ལ་གཏོང་དགོས་རེད་ཟེར་ལབ་པ་དེ་རེད། རྐྱང་ཕྱག་ཁྲིད་ཟེར་གི་རེད་ཟེར་ཡ་དེ། སྔོན་འགྲོ་གི་ཕྱག་དེ་ལ་འབུམ་གཅིག་གཏོང་ཡ་དེ་ལ་ཨ་ནི་རྐྱང་ཕྱག་དགོས་རེད། ཨ་ནི་མ་ཡིན་པའི་གི་ད་ག་སེ་མཆོད་མཇལ་འགྲོ་ད་དེ་འདྲ་བྱས་ན་སྐུམ་ཕྱག་དེ་བྱས་ན་འགྲིག་རེད། ཧ་གོ་སོང་ཨ། རོ་ཁ། ད་དེ་དགེ་བཤེས་ལགས་དེ་སྒོམ་རྒྱབ་མཁན་ཡིན་ན་ཨ་ནི་དེ་ད་ལྟ་སྐུམ་ཕྱག་འཚལ་ཡོད་མ་རེད་ལ་ར། སྒོམ་རྒྱབ་མཁན་དེ་ཚོ་ལ་ཡོད་རོ། དེ་རེད། རོ་ཁ་དེ་རེད། སྒོམ་ཟེར་དུས་ད་ག་སེ་ང་ཚོ་གི་མའིན་ཕུལ་ནེས་ཟེར་བའི་བཟོ་འདྲ་ད། དེ་དབུགས་འབྱུང་རྔུབ་ཀྱི་སྒོམ་ཟེར་བ་དེ་ཚོ་འབྲེལ་བ་ཅི་ཡོད་མ་རེད། ག་བྱས་ན་འབྲེལ་བ་ཅི་ཡོད་མ་རེད། ད་འདི་དོ་ང་ཚོ་སྒྲོལ་མའི་གི་མཚམས་དེ་ཡོད་ཟེར་ཡག་འདྲ་བོ་འདྲ་དང་། སྤྱན་རས་གཟིགས་ཀྱི་མཚམས་དེ་ཡོད་ཟེར་ཡག་འདྲ་བོ་འདྲ་དང་། ཨ་ནི་གཅིག་རྟ་མགྲིན་གྱི་མཚམས་དེ་ཡོད་ཟེར་ཡག་འདྲ་བོ། གུ་རུ་རིན་པོ་ཆེ་མཚམས་དེ་ཡོད་ཟེར་ན། ད་འདི་འདྲའི་ལབ་ན་ད་ཕྱག་ཏུ་སྔོན་ལ་འགྲོ་གི་རེད། རོ། ད་ག་སེ་སྒོམ་དེ་ཚོ་ལ་འབྲེལ་བ་ཅི་ཡོད་མ་རེད། ག་གེ་འབྲེལ་བ་ཡོད་མ་རེད། ག་རེ་བྱས་ན་འགྲིག་རེད། ལགས་སོ། ཐུགས་རྗེ་ཆེ། དགེ་བཤེས་ལགས་དྲི་བ་གཅིག་ཡོད། འདི་སྔོན་འགྲོ་བྱེད་དུས་ཙམ་པ་རྐྱང་ཕྱག་བྱེད་དགོས་གསུངས་སོང་། འདི་རྒྱུ་མཚན་ག་རེ་ཡིན་ན། སྐུམ་ཕྱག་མ་འགྲིག་ཡ་གི། ད་འདི་སྤྱིར་བཏང་གི་རྐྱང་ཕྱག་དེ་ཕུལ་བ་ཡིན་ན། ཕྱག་ཏོག་ཙམ་ཕན་ཡོན་ཆེ་བའི་གི་སྐད་ཆ་རེད། དཀའ་ལས་ཆེ་གི་རེད་བ། ད་དཀའ་ལས་ག་ཚད་ཆེ་བ་ཡིན་ན། ཨ་ནི་འདི་ཆེ་གི་རེད་བ། ཆོས་ཆེ་གི་རེད་བ། ཨ་ནི་བོད་ལ་ད་ཅིག་སྔོན་འགྲོ་བཏང་ཡོད་ཟེར་ལབ་ཡོང་དུས། ད་དང་པོ་ནས་འཕེན་པ་ཤུགས་ཆེན་པོ་ཞེ་པོ་ཅིག་གཏོང་ཚར་ཡོད་རེད། ཕྱག་འབུམ་གཅིག་གཏོང་ཡག་གི་བསམ་བློ་གཏོང་ཚར་ཡོད་རེད་ཁོ་རང་། ད་དེ་བྱས་ཚར་དུས་འདི་འདྲ་ཅིག་བསམ་བློ་གཏོང་ཚར་དུས་ཨ་ནི། ཅིག་ཡག་ག་ཅིག་བྱེད་ཤོག་བསམ་ཚར་གྱི་ཡོད་རེད། ད་ང་འདི་འདྲ་ཅིག་དུས་ཚོད་གཏོང་ཚར་ནས་ད་ཡག་ག་ཅིག་བྱེད་ཤོག་དྲན་ནས་ཨ་ནི་ཕྱག་ཡག་ག་དེ་གཏོང་བཞག་ཡོད་རེད། གཅིག་དེ་རེད། གཉིས་ནི། ཕྱག་འབུམ་གཅིག་གཏོང་དགོས་པ་ཡིན་ན་སྐུམ་ཕྱག་དེ་འཚལ་དགོས་ན་ཧ་ལས་པའི་ཁག་པོ་རེད། ཧ་ལས་པའི་ཁག་པོ། ང་ཅིག་འདི་བྱས་རེད་དེ། ང་འདི་གཏོང་ཡིན་རེད་བ། རྡོ་རྗེ་གདན་ལ་ཕྱག་འབུམ་གཅིག་གཏོང་ཡིན། ཨ་ནི་བོད་ནང་ལོགས་ལ་བདུན། ཨ་འདྲ་ཅིག་བཏང་ཡིན། ད་སྐུམ་ཕྱག་དེ་ཕུལ་ཡག་ལ་ཧ་ལས་པའི་དཀའ་ལས་འདུག་མི་ལ་ཅིག་འདི་འདྲས་ཅིག་ཡག་ད་རུ་ལོང་དགོས་རོ། པུས་མོ་དེ་ལམ་སང་མ་ཆག་རེད། མ་གཅིག་གི་ནང་ལོགས་ལ་ད་ལྟ་འདི་སྟོང་ཕྲག་གཉིས་གསུམ་ཨེ་འདྲས་གཏོང་གི་རེད། ད་ཕྱག་རོ། སྟོང་ཕྲག་གཉིས་གསུམ། ཨ་ནི་ལམ་སང་ཡག་ལོ། ཨ་ནི་དཀའ་ལས་རྦད་དེ་ཁོ་རང་གཟུགས་པོ་དེ་ངལ་གསོ་འདྲ་བོ་གཅིག་རྒྱག་ས་ཡོད་མ་རེད། རེ་སི་ཊི་གཅིག་ཡོད་མ་རེད། དེ་འདྲས་ཡག་དེ་འདྲས་ཡག་གཟུགས་པོ་ཆ་ཆག་ཅིག་གཏོང་བ་ཡིན་ན། ཨ་ནི་མི་ལ་གཟུགས་པོ་དེ་ཏག་ཏག་ཆ་ཚང་མི་ཕྱག་ཕུལ་ས་དེ་གུ་བཞག་རོགས། ངལ་གསོ་ཅིག་ཐེབས་འགྲོ། དེ་པར་རོགས་ཐུབ་པ། མ་ཉག་དེ་གུ་ར། ཨེ་སྐད་ཅིག་ནང་ལོགས་ལ་ངལ་གསོ་ཅིག་ཐེབས་འགྲོ། ཡང་ཡང་ལོང་ཡོང་དུས་ཡོང་འགྲོ། འདི་ཁྱད་པར་ཅིག་ཐེབས་འདུག་དེ་ང་རང་གི་ཉམས་མྱོང་རེད་ད། ང་རང་རེད་མ་གཏོགས་གཞན་མ་ལབ་མཁན་བྱུང་བ་སི་ད། དེ་ས་སྐུམ་ཕྱག་བྱས་ན་རྐྱང་ཕྱག་ཡག་འདུག་དྲན་སོང་། ངལ་གསོ་གོ་ངལ་གསོ་རྒྱག་ཡག་གི་ཅན་སི་འདྲ་བོ་ཏོག་ཙམ་འདུག་ཡང་ཡིན་ན་མི་ལ་དེ་ཡག་ཡོད་མ་རེད་ད། ཡང་དེ་འདྲས་བྱས་ནས། ཨ་ཕ་ཁ་ཤས་མི་དེ་དེ་ཡག་ཅིག་ཡོད་ཡག་པར་མ་ལོག་ཅིག་ལགས་སོ། འོ་དེ་རེད། ཨ་ནི་ཁྱེད་ཚོ་འགོ་ཚུགས་སོང་། དེ་ནས་མར་འགྲོ་གི་ཡིན་ད། དེ་ལ་ང་དྲི་བ་གཅིག་འདུག་གོ་ཅིག་དགོངས་འགལ་མེད་པ་ཅིག་བ་ཏོག་ཤི་ཏོག་ཤི། དེ་ད་ང་རང་པུས་མོ་ན་ད་ང་རང་ཡིན་ད་ཡང་ང་རང་པུས་མོ་ན་གི་འདུག་རེད་བ་ལ། ཨ་ནི་སྐུམ་ཕྱག་དེ་དཔེ་འཚལ་ཁག་པོ་འདུག་ད་ང་རང་ཡིན་ཕུལ་ཡས་དེ་རྐྱང་ཕྱག་ཁོ་རང་ཕུལ་གི་ཡོད་རེད་བ་ལ། ཨ་ནི་མཚམས་མཚམས་ལ་ཡང་འདི་ག་རེ་ཟ། ད་ང་ཚོ་ཕ་གི་དགོན་པ་ནང་ལ་ཚོགས་པ་དེ་འདྲ་ཚོགས་བསྡད་དུས་ག་ནས་ཨ་ནི་ས་ཆ་ཞེ་དྲག་ཡོད་མ་རེད་བ། ཨ་ནི་སྐུམ་ཕྱག་ཕུལ་ཡས་མི་འདུག་བ། ད་མཐའ་ལ་འགྲོ་ན་མ་གཞི་དཀྱིལ་ལ་བསྡད་ཡོད་ན་སྐུམ་ཕྱག་ཕུལ་ས་རག་གི་མི་འདུག་བ། ཨ་ནི་མ་རེད་རྐྱང་ཕྱག་ཕུལ་ས། ཨ་ནི་སྐུམ་ཕྱག་དེ་ཕུལ་ཡས་ལ་དཀའ་ལས་བྱས། ཨ་ནི་ང་གིས་དེ་འདྲས་བྱེད་ཀྱི་ཡོད་རེད་བ་ལ། ཨེ་འདྲས་བྱས། ཨ་ནི་ཨེ་འདྲས་བྱས། ཨ་ནི་ཨེ་འདྲས་བྱེད་ཀྱི་ཡོད། ཨ་ནི་པུས་མོ་མར་ས་ལ་མ་བཙུགས་བྱས། ཨ་ནི་པུས་མོ་ཡོད་ས་ལ་ལག་པ་བཞག་ན་འགྲིག་གི་ཡོད་རེད། མགོ་མར་སྒུར་སྒུར་བྱས་ན། ད་འདི་རེད། ད་འདི་སྤྱི་ཚོགས་ཀྱི་ཕྱག་འབུམ་ཕྱག་ཟེར་ཡ་དེ་ཚོ་གཏོང་ཡ་ལ་མང་ཆེ་ཤོས་ལོ་ཆུང་ཆུང་སྐབས་ལ་གཏོང་ཡོད་རེད། ལོ་ད་ཏོག་ཙམ་ད་ཡ་ལོ་ཏོག་ཙམ་ཆེན་པོ་རེད་འགྲོ་བ་ཡིན་ན། ཕྱག་འབུམ་ཕྱག་གཏོང་ཡ་དེ་དཔེ་ཁག་པོ་རེད། པུས་མོ་དེ་འཕྲོ་བརླག་འགྲོ་གི་རེད། ད་དེ་ཁག་པོ་ཞེ་པོ་ཅིག་རེད། ད་འདི་ལས་འདི་ཡག་ཡོད་རེད། ཁྱོད་རང་ཨེ་འདྲས་བྱས་བཞག་པ་ཡིན་ན་འགྲིག་ད་འགྲིག་ཡོད་རེད་བ། མར་པུས་མོ་དེ་ས་ལ་བཙུགས་བྱས་རེད་བ། པུས་མོ་དེ་ས་ལ་བཙུགས་བྱས་ཕྱག་འདི་འདྲས་བྱས་ནས་འདི་འདྲས་བྱས་ནས། པུས་ཀོག་ས་ལ་བཙུགས་འདི་འདྲས་བྱས་ནས་འདི་འདྲས་བྱས་ན། པུས་མོ་དེ་མཐོང་མཐོང་མེད་པ་ཡིན་ན་འདི་འདྲའི་གི་ཕྱག་སྦོམ་བསྐྱིས་ན་འགྲིག་གི་རེད་གསུང་མཁན་དེ་འདྲས་འདུག་དེ་ཕྱག་སྦོམ་དེ་འདྲས་གཏོང་བྱས་ན་འགྲིག་གི་རེད་ཟེར། དེ་རྒྱུ་མཚན་དེ་བསམ་བློ་ག་རེ་གཏོང་སོང་ན། གནས་བརྟན་སྡེ་པ་ཐེ་ར་ཝ་ཁོ་ཚོ་ཕྱག་ཕུལ་དུས་ད་རོ་རེད། ང་ཚོ་ཕྱག་ཕུལ་དུས་གཅིག་ཕུལ་མ་རེད། རྒྱ་མི་དང་ཁོ་ཚོ་གང་ག་གནས་བརྟན་སྡེ་པ་དེ་ཚོ་གང་ག་ཕྱག་ཕུལ་དུས་པུས་མོ་དེ་ས་ལ་བཙུགས། ཨ་ནི་འདི་འདྲས་བྱས་འདི་འདྲས་བྱས་ཨ་ནི་འདི་འདྲས་བྱས་འདི་འདྲས་ཕུལ་བྱས་རེད། དེ་ཕུལ་ན་འགྲིག་ཡ་མ། དེ་ཤི་ལ། འགྲིག་ཡོད་རེད། ད་ཡ་མ་ལངས་བྱས་ནས། འགྲིག་ཡོད་རེད། ཨ་ལས། ང་ད་ཨིན་འདྲ་བྱེད་ཀྱི་ཡོད་རེད་བ། ཡར་ལངས་རེད་བ། ཨ་ནི་ཨིན་འདྲ་ཨིན་འདྲ་བྱས་ཨ་ནི་ཨིན་འདྲ་བྱས་ཨ་ནི་འདི་ནས་ལག་པ་འདི་བཞག་ཨ་ནི་མར་སྒུར་སྒུར་བྱེད་ཀྱི་ཡོད་མ་གཞི་མར་སར་བཙུགས་མེད། བཙུགས་ཐུབ་མི་འདུག་བཙུགས། ཕྱག་ཟེར་བ་དེ་གུས་ཞབས་རེད་བ། གུས་ཞབས་བྱེད་དུས། ཨ་ནི་ད་ ཨ་ནི་ཡར་མ་ལངས། པུས་མོ་བཙུགས་ཨ་ནི་ཨིན་འདྲ་བྱས་ན་འགྲིག་གི་ཡོད་རེད་བས་ལ། འགྲིག་ཡོད་འགྲིག་ཡོད་རོ། པུས་མོ་དེ་མ་བཙུགས་གོང་ལ་ཕྱག་དེ་འདྲ་གསུམ་དེ་འདྲ་ཕུལ་ང་ཡིན་ན་འགྲིག་ཡོད། དེ་འདྲ་བྱས་ནས་གཞན་ང་གནས་བརྟན་སྡེ་པ་དེ་ཚོ་གང་ག་དེ་འདྲ་བྱས་ནས་འགྲོ་འདུག་རེད། ང་ཚོ་བོད་པའི་གི་ཕྱག་དེ་ཡར་ལོངས་ནས་ཕུལ་ཡོད་རེད་མ་གཏོགས་གནས་བརྟན་སྡེ་པ་གང་ག་པུས་མོ་བཙུགས་ནས་ཕུལ་ཡོད་རེད། དེ་འགྲིག་ཡོད་རེད། ཁོང་ཚོ་འགྲིག་ལབ་ཡ་ཡོད་མ་རེད། འགྲིག་ཡོད་རེད། འགྲིག་གི་མི་འདུག་ང་ཡར་ལངས་རེད་བ། པུས་མོ་མར་ས་ལ་མ་བཙུགས་བྱས། ད་བླ་མ་དང་ཨིན་འདྲ་ག་རེ་ཕེབས་སོང་ན་ཡར་ལངས། ཨ་ནི་མི་ཚོ་ཕྱག་ཕུལ་གི་འདུག་ཨ་ནི་ང་སྐུ་ཕྱག་དེ་ཕུལ་ཡ་ལ་དཔེ་དཀའ་ལས་འདུག་རེད་བ་ལ། ཨ་ནི་ཨིན་འདྲ་ཨིན་འདྲ་བྱས་ནས་ཨ་ནི་པུས་མོ་གང་དེ་ལག་པ་བཞག་ཨིན་འདྲ་བྱས་ནས་ཨ་ནི་མར་སྒུར་སྒུར་བྱེད་ཀྱི་ཡོད་བ་ལ། གུས་ཞབས་བྱས་ནས། ཨོ་དེ་འདྲ་ པུས་མོ་བཙུགས། ཨ་ནི། ད་དེ་འགྲིག་གི་ཡོད་མ་རེད་ལ། ཕྱག་ཕུལ་བའི་སྐབས་ལ་ཨ་ནི་དེ་ཁ་ལ་སྐྱོར་ཡག་ཅིག་ཡོད་ན་ཡག་པོ་ཡོད་རེད་ཟེར་ལབ་པ་རེད། ཁ་ལ་སྐྱོར་ཡག་དེ་ག་རེ་སྐྱོར་ཟེར་ན། འདྲེན་པ་མཉམ་མེད་སྟོན་པ་བཅོམ་ལྡན་འདས་ལབ་ཡོང་དུས་ཤཱཀྱ་ཐུབ་པ་རེད། ད་དང་པོ་དང་པོ་དེ་ཕྱག་ཕུལ་ས་དེ་ང་ཚོ་ཤཱཀྱ་ཐུབ་པ་རེད། འདྲེན་པ་མཉམ་པ་མེད་པ་ཟེར་དུས་ད་དེ་རེད་རེད་བ། ད་ཁྱོད་ཚོ་ཧ་གོ་ད་ཤཱཀྱ་ཐུབ་པའི་གི་ཁྱད་ཆོས་ཅིག་བཤད་ཡོད་རེད། ཤཱཀྱ་ཐུབ་པ་ལ་ཐུན་མོང་མ་ཡིན་པ། ཨིན་ཡིན་ན་ཨང་ཡིན་ན། ཀམ་པེ་རི་བལ་ཟེར་ཡ་ཅིག་ཡོད། སུ་གཅིག་འགྲན་ཟླ་ཡོད་མ་རེད་ཟེར་ཡ་དེ་ལབ་རེད། འདྲེན་པ་མཉམ་མེད་ཟེར་ལབ་དུས། ཨང་ཡིན་ན་ཨིན་ཡིན་ན་ད་དེ་དབྱིན་ཇིའི་གི་མགོ་ལ་བྱ་ཡ་ཅིག་ཡོད། ད་ཧ་གོ་བ་ཟེར་གི། ཀམ་པེ་རི་བལ་ཟེར་ཡ་ཅིག་ཡོད། ནོ་ཀམ་པེ་རི་བལ་ཟེར་ཡ་ཅིག་ཡོད། ཨ་ནི་སྟོན་པ་བཅོམ་ལྡན་འདས་ཟེར་སངས་རྒྱས་ལ་ཕྱག་འཚལ་གྱི་རེད་བ། ཨ་ནི་དེའི་འོག་ནས་མར་ག་རེ་འགྲོ་གི་རེད་ཟེར་ན་སངས་རྒྱས་ལ་ཕྱག་འཚལ་ཚར་བའི་གི་མཇུག་ཐུབ་པ་ལ། ཨ་ནི་འདི་ནས་མར་འགྲོ་གི་རེད་ཟེར་བ། རྒྱ་ཆེན་སྤྱོད་བརྒྱུད་བླ་མ་ལ་ཕྱག་འཚལ་དགོས་རེད། ཟབ་མོ་ལྟ་བརྒྱུད་ཀྱི་བླ་མ་ལ་ཕྱག་འཚལ་དགོས་རེད། ཕྱག་འཚལ་ས་དེ་ལ་ཨ་ནི་ང་ཚོ་ཁ་སང་དངོས་ཐུབ་པ་ལ་ང་ཚོ་དེ་ཡོན་ཏན་གཞིར་གྱུར་མ་ཆོག་པའི་སྔོན་ལ་ང་ཚོ་ལམ་རིམ་བླ་མ་བརྒྱུད་པའི་གི་གསོལ་འདེབས་ཟེར་ཡ་ཅིག་སྐྱོར་ཡོད། འོ་དེ་ནང་བཞིན་དེའི་ནང་ལ་གསོལ་བ་འདེབས་གསོལ་བ་འདེབས་འདུག་གསོལ་བ་འདེབས་གསོལ་བ་འདེབས་ལབ་ཡ་ཡོད་མ་རེད། ཕྱག་འཚལ་ཕྱག་འཚལ་ཟེར་ནས་མར་འགྲོ་དགོས་རེད། རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་ད་ང་ཚོ་ཁ་ཉིན་ཞུ་ལབ་ཚར་རེད། རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་བཞག་ཡ་ཡོད་རྒྱུ་སུ་ཡོད་ཅེས་ཞོག་ད། ལབ་ད་ཞུ་ལབ་ཚར་ད་ང་ཚོ་ད། ས་བཅད་ཁ་ཤས་བརྗོད་པ་ང་ཚོ་ག་རེ་ཡིན། ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་གི་ཕྱིར་མཛད་པ་པོ་ཆེ་བ་ལབ་རོ། དེའི་སྐབས་ཐོག་དེ་བ་ལ་བླ་མའི་གི་བརྒྱུད་རིམ་དེ་ཤེས་ཡིན་པ་ང་ཚོ། རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ། ཟབ་མོ་ལྟ་བརྒྱུད་ཀྱི་བླ་མ། ཨ་ནི་ཉམས་ལེན་བྱིན་རླབས་བརྒྱུད་ཀྱི་དེ་ཤེས་ཡོད་མ་རེད། ད་དེ་འདྲའི་གི་བརྒྱུད་པའི་བླ་མ་གཉིས་ཤེས་ཡིན་པ། ད་ཡིན་ནའི་མ། འདི་ཆོས་དེ་དེ་འདྲ་དེ་འདྲ་དེ་འདྲ་སླེབས་ཡོང་རེད་ཟེར་ཡ་གི་ཤེས་ཡ་ཡོད་ང་ཚོ། ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོ་ཆེ་བ་ཟེར། རེད་བ། གདམས་ངག་ལ་གུས་པ་སྐྱེ་བའི་གི་ཕྱིར་ཆོས་ཀྱི་ཆེ་བ་ཟེར། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ་དེ་ལ། ས་བཅད་བཞི་འདྲ་བོ་ཅིག་ཤེས་རེད་བ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གཟུགས་ར་མ་ལུས་གདམས་ངག་ཏུ་སྦྱར་བའི་ཆེ་བ། ཨ་ནི། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་ཟེར། དེ་བཞི་དེ་ཡར་ཤེས་ཀྱི་རེད་བ། ད་དེ་ཚར་གཅིག་ད་དེའི་འོག་དེ་ནས་ལས། ཨ་ནི་བཤེས་གཉེན་བསྟེན་ཚུལ། བཤེས་གཉེན་བསྟེན་ཚུལ་དེ་ལ་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་ཀྱི། བསམ་པས་བསྟེན་ཚུལ་ཟེར་བ་དང་བསམ་བློ་གཏོང་ཚུལ་དེ་ཡར་ཤེས་ཟེར་བ། ད་ད་ལྟ་སྦྱོར་བས་བསྟེན་ཚུལ་ཟེར་དུས་ལུས་པོ་གི་དངོས་གནས་ཀྱི་བླ་མ་ལ་ཞབས་ཕྱི་ག་འདྲས་ཞུ་གི་རེད་ཟེར་བ་དེ་འགྲོ་བསྡད་ཡོད་ར། ད་ད་ལྟ་ང་ཚོ། ད་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་བཞག་ཡ་ཡོད་ཅོག་སུ་ཡོད། ཤོག་ཟེར་དུས། ལབ་ཡ་ཡོད་ཅོག་སུ་ཡོད། རྒན་ལགས། རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་དེ་འཕགས་པ་ཐོགས་མེད་བྱས། ཟབ་མོ་ལྟ་བརྒྱུད་ཀྱི་བླ་མ་དེ་མགོན་པོ་ཀླུ་སྒྲུབ་རེད་བ། ཏག་ཏག་རེད། ད་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་ཟེར་ལབ་ཡོད་དུས་ཨེ་འདྲས་ཀྱི་མར་བརྩིས་པ་ཡིན་ན། དང་པོ་སངས་རྒྱས་ནས་ཡོང་བྱས་རེད་བ། སངས་རྒྱས་ནས་རྗེ་བཙུན་བྱམས་པ་ལ་མར་སླེབས་བྱས། བྱམས་པ་ནས་ཐོགས་མེད་ལ་མར་སླེབས་བྱས། ཐོགས་མེད་ནས་མར་ད་དེ་ནས་མར་སླེབས་འོང་ཅོག་ཙིག་རེད། ཟབ་མོ་ལྟ་བའི་རྒྱ་ཆེན་སྤྱོད་པའི་རྒྱུད་ཟེར་ལབ་ཡོང་དུས་ག་ལབ་ཟེར་ན། སྙིང་རྗེ་དང་སྟོང་ཉིད་དང་བྱང་ཆུབ་ཀྱི་སེམས་སྐོར་བཤད་ཡོད། འདི་གཙོ་བོ་དེ་དེ་ནས་མར་སླེབས་ཡོད་རེད་ལབ། ཨ་ནི་ཟབ་མོ་ལྟ་བའི་རྒྱུད་ཟེར་ལབ་ཡོང་དུས་སངས་རྒྱས་ནས་བྱས། སངས་རྒྱས་ནས་མར་འཇམ་པའི་དབྱངས་བྱས། འཇམ་པའི་དབྱངས་ནས་ཀླུ་སྒྲུབ་བྱས། ཀླུ་སྒྲུབ་ཉི་མ་ད་དེ་ནས་མར་ཟླ་བ་གྲགས་པ་དང་འཕགས་པ་ཀླུ་སྒྲུབ་ཀྱི་ད་དེ་འདྲ་གི་འདི་ཡོད་ར་མང་པོ་ཞི་བ་ལྷ་དང་ཁོང་ཚོ་མང་པོ་ཅིག་ཡོད་ར། ད་དེ་ནས་མར་སྟོང་ཉིད་སྐོར་བཤད་མཁན་གྱི་བླ་མ་དེ་ཚོ་བཤད་ཡོད། རྒྱུད་ཟེར་བ་གཅིག་ནས་གཅིག་བརྒྱུད་ནས་མར་སླེབས་འོང་ཆོག་རེད་ཟེར་ལབ་རོ། རྒྱ་གར་བརྒྱུད་ནས་ཨ་ནི་བལ་ཡུལ་བརྒྱུད་ནས་རྒྱ་གར་ལ་སླེབས་ཤག་བོད་ནས་གསར་འབྱོར་དེ་ཚོ་བལ་ཡུལ་བརྒྱུད་ནས་ཨ་ནི་རྒྱ་གར་ལ་སླེབས་ཤག་ཟེར་ཡ་རྒྱུད་ཟེར་བ་དེ་རེད། ར་ད་ཀ་ཡ་ད་ཅ་ཁྱོད་ཀྱི་རྒྱུད་དེ་རྒྱུད་ཟེར་ཨིན་ཇི་སྐད་ནང་ལ་བའི་ཟེར་ཡ་རྒྱུ། ཅི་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 བའི་ཅི་ཅི་ཅི་འགྲོ་ཤག་ཟེར་ཡ་རྒྱུ། Go to Nepal by the India ཟེར་ཡ་རྒྱུ། འོ་འདི་སྐད་ཆ་དེ་བཤད་ཡོད། གཅིག་ནས་གཅིག་ནས་བརྒྱུད་ནས་མར་སླེབས་འོང་ཆོག་རེད་ཟེར་ལབ། ཡོངས་གྲགས་དང་ར་ད་ཡོངས་གྲགས་རེད། ད་དེ་ཚོ་ཡོངས་གྲགས་ཟེར་བ་དེ་གང་གས་ཀྱི་པབ་ལིག་ཟེར་ཡ་རྒྱུ། གང་གས་ཧ་གོ་གི་རེད་ཟེར་བ་ཁྱེད་ཚོ་ཡོངས་གྲགས་དང་ར་ཟེར། མཁས་གྲུབ་ཆེན་པོ་ད་དེ་ཡོངས་གྲགས་མ་རེད། དེ་འོག་དེ་ནས་ལས་ད་ཁོ་རང་གི་ད་ལྟ་དེ་རེད་དོ། གང་ཟག་ལྔ་པ་ཆེན་པོ་གི་བླ་མ་དེ་ཚོ་རེད་དོ། དེ་ཚོ་ཡོངས་གྲགས་མ་རེད། དེའི་སྔོན་དེ་ཡོངས་གྲགས་རེད། ད་དེའི་འོག་དེ་ཚོ་ཡོངས་གྲགས་མ་རེད་ཟེར། མཁས་གྲུབ་ཆེན་པོ་ཤེས་རབ་སེང་གེའི་ཞབས། བླ་མ་གཅིག་གཅིག་རེད་བ། ཁོ་རང་གི་བླ་མ་གཅིག་གཅིག་ཤེས་རབ་སེང་གེ། ཐམས་ཅད་མཁྱེན་པ། ཐམས་ཅད་མཁྱེན་ཀུན་དགེ་འདུན་གྲུབ་པ། ད་རྒྱལ་བ་སྐུ་ཕྲེང་དང་པོ་དང་པོ་དེ་རོ། རྒྱལ་བ་དགེ་འདུན་གྲུབ་ཟེར་བ་དེ། ད་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་དང་པོ་དང་པོ་དེ་རེད། དང་པོ་དེ་ལ་དགེ་འདུན་གྲུབ་ལབ་རེད། ད་དེའི་འོག་ལ་གང་ག་ཨ་ནི། ད་དང་པོ་དེ་ལ་དགེ་འདུན་གྲུབ་ཟེར་ལབ། གཉིས་པ་དེ་ལ་དགེ་འདུན་རྒྱ་མཚོ་ལབ་རེད། གསུམ་པ་དེ་ལ་བསོད་ནམས་རྒྱ་མཚོ། ཡོན་ཏན་རྒྱ་མཚོ། ཐུབ་བསྟན། ངག་དབང་བློ་བཟང་རྒྱ་མཚོ། ཚངས་དབྱངས་རྒྱ་མཚོ། སྐལ་བཟང་རྒྱ་མཚོ། འཇམ་དཔལ་རྒྱ་མཚོ། ལུང་རྟོགས་རྒྱ་མཚོ། ཚུལ་ཁྲིམས་རྒྱ་མཚོ། ཨ་ནི། འཕྲིན་ལས་རྒྱ་མཚོ། ཨ་ནི་ཐུབ་བསྟན་རྒྱ་མཚོ། བསྟན་འཛིན་རྒྱ་མཚོ། ད་དེ་ནས་མར་རྒྱ་མཚོ་ཟེར་ཡ་དེ་སྐུ་ཕྲེང་གཉིས་པ་ནས་བརྩིས་པའི་གི་སོག་པོ་གི་མིང་བཏགས་བཞག་ཆོག་ཅིག་རེད་འདུག་ད་རྒྱ་མཚོ་ཟེར་ཡ་དེ། ཏཱ་ལའི་ཟེར་ཡ་དེ་གི་མིང་དེ་ཚོ་སྦྱོར་བཞག་ཆོག་དེ་སྐུ་ཕྲེང་དང་པོ་དེ་བོད་པ་རང་རེད། ཨ་ནི་རྗེ་རིན་པོ་ཆེ་གི་དགེ་ཕྲུག་རེད་དེ། རྗེ་རིན་པོ་ཆེ་དགེ་ཕྲུག་རང་རེད། གཙང་ཕྱོགས་ལ་དེ་འདྲ་ཅིག་རེད་ད་དེ། ཨ་ནི། སྐུ་གསུམ་གོང་འཕོ་དངུལ་ཆུ་ནོར་བུ་བཟང་ཟེར་ཡ་དེ་ག་རེ་ཟེར་ན། རྗེ་བཙུན་མི་ལ་གཉིས་པ་ཟེར་ལབ་རེད། ཨ་ནི། མཁས་གྲུབ་ནོར་བཟང་རྒྱ་མཚོ་ཟེར་ཡ་དེ་ཚེ་འདི་ལ་སངས་རྒྱས་རེད་ཟེར་ལབ་ཡོད་རེད། ད་ལྟ་ངེད་ཚོ་གི་མཁས་གྲུབ་ནོར་བཟང་རྒྱ་མཚོ་ཟེར་ལབ་འདི་མེད་ལ། སྐུ་གསུམ་གོང་འཕོ་ཟེར། སྐུ་གསུམ་ཟེར་བ་དེ་ད་དེ་རེད་བ་ངེད་ཚོ། སྐུ་གསུང་ཐུགས། གོང་འཕོ་དངུལ་ཆུ་ཟེར། ཚེ་འདི་ལ་སངས་རྒྱས་རེད་ཟེར་ལབ་པ་ད་རོ། ཚེ་འདི་ལ་སྐུ་གསུམ་གོང་འཕོ་དངུལ་ཆུ་ནོར་བུ་བཟང་ཟེར་ལབ་འོང་དུས་མཁས་གྲུབ་ནོར་བཟང་རྒྱ་མཚོ་ཟེར་ཡ། དཔལ་ལྡན་བླ་མ་བཟང་ལ་གསོལ་བ་འདེབས། ཕྱག་འཚལ། ཕྱག་འཚལ་ཟེར་ནས་ཕྱག་ཕུལ་དགོས་རེད། དབྱངས་ཅན་བཞད་པ་དགེ་འདུན་རྒྱ་མཚོའི་སྡེ། ར་ད་དེ་སྙན་ངག་མཁས་པ་ཅིག་ཡིན་ས་རེད་འདུག་ཨ་ནི། སྨྲ་བའི་ཉི་མ་དགེ་ལེགས་དཔལ་བཟང་པོ། མཁས་གྲུབ། མཁས་གྲུབ་ལྷ་བཙུན་བསོད་ནམས་དཔལ་བཟང་སྟེ། དབྱིག་གཉེན་དམ་པ་བཟང་ལ་གསོལ་བ་འདེབས། ད་ཁོ་རང་གི་བླ་མ་རེད་དོ། ཕྱག་ན་པདྨ་བསོད་ནམས་རྒྱ་མཚོའི་ཞབས། ད་དེ་དེ་རེད་བ། རྒྱལ་བ་སྐུ་ཕྲེང་གསུམ་པ་དེ་རེད་དོ། ཟབ་དོན་དམ་པའི་བཀའ་བབས་ཆོས་དཔལ་བཟང་། རིགས་ཀུན་བདག་པོ་སྣང་མཛད་རྡོ་རྗེའི་ཞབས། མཁས་གྲུབ་ཆེན་པོ་བཟང་ལ་གསོལ་བ་འདེབས། ད་ཁོ་རང་ཚོ་བླ་མ་རེད་རོ། ད་དེ་ཞུ་ཞུ་བླ་མ་དེ་ཚོ་མིང་དེ་འགྲེལ་བཤད་རྒྱག་མ་རྒྱག་གལ་མི་འདུག་བཀའ་དྲིན་མཉམ་མེད་ཤྲཱི་བྷ་དྲའི་མཚན། ངག་གི་དབང་ཕྱུག་བློ་བཟང་རྒྱ་མཚོ་སྟེ། ད་ལྟ་དཔེ་ཆ་བརྩམས་པ་དེ་རུ་བརྩམས་པ་པོ་རོ། ཟབ་དང་རྒྱ་ཆེའི་ཆོས་ཀྱི་གོང་མཛོད་ཅན། དངོས་བརྒྱུད་ཡོངས་འཛིན་ཚོགས་ལ་གསོལ་བ་འདེབས། ད་དེ་ཅི་རེད་བ། འོ་ད་དེ་འདྲས་བྱས་ནས་ཕྱག་ཕུལ་ས་དེ་ཕྱག་ཕུལ་ཐོག་དེ་འདྲས་ཀྱི་ཕུལ་དགོས་རེད་ཟེར་བ། ཕྱག་འཚལ་ཞེས། ཞེས་པ་གསོལ་འདེབས། གསོལ་བ་འདེབས། གསོལ་བ་འདེབས་ཞེས་པའི་གི་ཚབ་ལ། ཕྱག་འཚལ་དུ་འདོམས་པ་སྦྱོར་ཟེར་ལབ་འོང་དུས། ཨ་ནི་ཕྱག་འཚལ་ཕྱག་འཚལ་ཟེར་ཕར་ཅན་གྱི་བྱེད་དགོས་རེད་ཟེར་བ། ངེད་ཚོ་ཨ་ནི་གསོལ་བ་འདེབས་གསོལ་བ་འདེབས་ལབ་པའི་ཚབ་ལ་ཕྱག་འཚལ་ཕྱག་འཚལ་ཟེར་ནས་ཕྱག་ཕུལ་དགོས་རེད། ཨ་ནི་དཔེ་ཆ་ཅིག་ཡོད་རེད་ད། ཟུང་འཇུག་གི་སྨོན་ལམ་ཟེར། མི་གྲོངས་པའི་སྐབས་ལ་ཟུང་འཇུག་གི་སྨོན་ལམ་སྐྱོར་ཟེར་ལབ་འདུག་འོ་དེའི་ནང་ལོགས་ལ་ཡོད་རེད་ད། དེ་ཇི་སྙེད་སུ་དག་ཟེར་ལབ་འོང་དུས་ད་དཔེ་ཆ་དེ་འགོ་རེད། དེ་ནས་མར་སྐྱོར་གི་རེད་ད། ཨ་ནི་དེའི་སྐབས་སུ་ཕྱག་འཚལ་རེད་ཟེར། རྒྱལ་བ་སྲས་ཀྱི། རྒྱལ་བ་ཟེར་བ་སངས་རྒྱས་ཀྱི་རེད་བ། སྲས་ཟེར་བ་དེ་བྱང་ཆུབ་སེམས་དཔའ་ལ། རྒྱལ་བ་ཟེར་དུས་ཨ་ནི་སངས་རྒྱས་ཁོ་རང་མིང་རེད། དེའི་སྲས་ཟེར་ལབ་འོང་དུས་བྱང་ཆུབ་སེམས་དཔའ་ལ་གོ་དགོས་རེད། སྤྱན་དྲངས་ཟེར་ལབ་འོང་དུས་ད་གདན་འདྲེན་འདྲ་བོ་ཞུས་ཀྱི་རེད་བ། ཨ་ནི་རྣམས་ལ་ཕྱག་འཚལ་བྱ། ད་ཕྱག་འཚལ་བ་བྱེད། ད་ཡན་ལག་བདུན་པའི་གི་སྒོ་ནས་ཨ་ནི་འདི་བྱེད་རེད་བ། ད་ང་ཚོ་ཡན་ལག་བདུན་པའི་སྒོ་ནས་ཕྱག་ཕུལ་བ་དང་ཨ་ནི་ཡན་ལག་བདུན་པའི་སྒོ་ནས་བསོད་ནམས་བསགས་པ་དང་ཨ་ནི་སྡིག་པ་སྦྱོང་བ་བྱེད་པ་ཡིན་ན་དང་པོ་ཕྱག་ཕུལ་དགོས་རེད། ཕྱག་ཕུལ་ན་ཨ་ནི་ཞལ་འདོན་སྐྱོར་ཡག་ཅིག་དགོས་རེད། ད་ང་ཚོ་ད་གིན་དེ་ལ་ཡིན་པ། གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་པ་བཤགས་ཟེར་ལབ་ཡིན་པ། ད་ད་ལྟ་དེ་ད་ག་རང་རེད། གཉེན་པོ་སྟོབས་བཞིའི་སྒོ་ནས་ཟེར་ལབ། ད་སོ་སོ་སྔོན་མ་སྡིག་པ་བྱས་བཞག་རྒྱུ་དེ་ལ་འགྱོད་པ་ཅིག་སྐྱེ། ཨ་ནི། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ག་རེ་ཡོད་པ་ཡིན་ན་དེ་འདྲའི་བསམ་བློ་ཅིག་གཏོང་། ཨ་ནི་རྗེས་མ་ནས་སྡིག་པ་མི་བྱེད་བསམ། ཨ་ནི་དངོས་སུ་གཉེན་པོ་ཟེར་བ་དེ་ད་ལྟ་ན་ཕྱག་ཕུལ་བ་དེ་ལ་གཉེན་པོའི་སྟོབས་ཟེར་འགྲོ་གི་ཡོད། ད་སྡིག་པ་བཤགས་ཡོད། ད་མཆོད་པའི་གི་ད་གཉིས་པ་དེ་རེད་རོ། མཆོད་པའི་ཐོག་མར་མཎྜལ་ནས། ད་ཕྱག་འཚལ་བ་དང་མཆོད་པ་འབུལ་བ། ད་མཆོད་པ་ཕུལ་བ་དེ་ལ། ད་དངོས་དེ་བ་ལ་ང་ཚོ་ད་དེ་ཅ་ལག་ད་དངོས་སུ་ཕུལ་ཡག་གང་ཡིན་པ་དེ་འགྲེལ་བཤད་བརྒྱབ་ཚར་བ་རེད། ད་བླ་མ་སོ་སོའི་འཁྲིས་ལ་མེད་ཨེ་འདྲ་ཡིན་པ་ཡིན་ན་ད་མཎྜལ་ཕུལ་ནས་སོ་སོ་གི་སེམས་ནང་ནས་ད་ཅིག་བི་ཇུ་ལའིཛ་ཟེར་གི་མ་རེད། ཨེ་འདྲ་བྱེད་དགོས་རེད། ད་མཎྜལ་ཟེར་རོ། མཎྜལ་གྱི་རྒྱུ་རིན་པོ་ཆེ་ནས་བཟུང་ཟེར་ད་ར། ད་འདི་འདྲ་རེད་ད། མཎྜལ་ཟེར་བ་དེ་རྒྱ་གར་སྐད་རེད་འདུག་མཎྜལ་ཟེར་བ་དེ། མཎྜལ་ཟེར་བ་དེ་རྒྱ་གར་སྐད། རྒྱ་གར་སྐད་ནང་ལ་དཀྱིལ་འཁོར་ཟེར་ལབ་འདུག་སོ་བོད་སྐད་ལ་བསྒྱུར་ན་དཀྱིལ་འཁོར། དཀྱིལ་འཁོར་ཟེར་ལབ་འོང་དུས་ད་སྙིང་པོ་ལེན་པ་ཟེར་ཡག་འདྲ་བོ་ཅིག་བྱུང་འདུག་ཡང་སྙིང་པོ་ལེན་པ་ཟེར་དོན་དག་སྙིང་པོ་ཟེར་བ་དེ་དེ་ལབ་མ་རེད་ངས་སོ། དབྱིན་ཇི་སྐད་ནང་ལ་ཨིན་སེན་སི་ཡིན་ན་ཅིག་ལབ་མ་རེད། ལེན་པ་ཟེར་དུས་བྷི་རིང་ཟེར་ན་ཊེག་ཟེར་ན་ཅིག་ལབ་ན་འགྲིག་རེད་བ། ད་སྙིང་པོ་ལེན་པ་ཟེར་བ་དེ་འདྲ། མཎྜལ་གྱི་མཎྜལ་ཕུལ་ཡག་དེ་ལ་ད་རྒྱུ་ག་རེ་དགོས་རེད། མི་ཊི་རི་ཡལ་དུ་ཁྱོད་རང་ག་རེ་ག་རེ་དགོས་ཡོད་རེད་ཟེར་བ་ན་མཎྜལ་དེ་ལ་རྒྱུ་ག་འདྲ་ག་འདྲ་ཅིག་དགོས་རེད་ཟེར་ན་རོ། མཎྜལ་གྱི་རྒྱུ་རིན་པོ་ཆེ་ནས་བཟུང་ད་གསེར་ཡོད་ན་འགྲིག་རེད། མཎྜལ་ཕུལ་ཡག་གི་ཅིག་ཡོད་ར། མཎྜལ་གྱི་གོ་གོ་ཅིག་འདུག་དེ་གསེར་ཡོད་ན་འགྲིག་རེད། དངུལ་ཡོད་ན་འགྲིག་རིན་པོ་ཆེ་ཟེར་བ་དེ་གསེར་དང་དངུལ་དང་ཨ་ནི་གཟི་དང་བྱུ་རུ་དང་དེ་ཚོ་ལ་ལབ་ཡོད་རོ། ཨ་ནི་དེ་ཚོ་ཡོད་ན་གང་ཡག་ཡག་རེད་ཟེར་བ། མ་འབྱོར་ན་ཡང་ཟེར་བ། མ་འབྱོར་ཟེར་བ་དེ་མེད་ན་ཡང་ཟེར་ལབ་རོ། You cannot achieve ཟེར་ཡ་ཁྱོད་རང་གྲུབ་མ་ཐུབ་ན་རོ། ཁྱོད་རང་གིས་ཁོ་ཅིག་དེ་བྱེད་མ་ཐུབ་ན། གཡམ་པ་ཟེར་བ་དེ་དེ་རྡོ་ལེབ་ལབ་རོ། དེ་གཡམ་མ་ཟེར་ལབ་རོ། ང་ཚོ་ཕ་ཡུལ་སྐད་ནང་ལོགས་ལ་གཡམ་མ་ཟེར་ལབ། རྡོ་གཡམ་མ་ཟེར་ལབ། གཡམ་པ་ཟེར་ལབ་འོང་དུས་རྡོ་ལེབ་ལེབ་དེ་འདྲ་ཡོད་རེད། རྡོ་ཀྲབ་ཀྲབ་དེ་འདྲ་རེད། དེ་ཅོ་བཟོ་ལྟ་དཔེ་གུག་གུག་ད་གར་བཟོ་ན་བཟོ་ཡ་འོ་ཅོ་འདྲ་ཡོད་རེད། ད་ག་སེ་རྡོ་དེ་འདྲ་མ་རེད། ད་གཡམ་པ་ཟེར་ཡ་དེ་ད་རྒྱ་གར་ད་དེ་ཚོ་ཞེ་དྲག་མཐོང་མ་སོང་། ད་བོད་ནང་ལོགས་དེ་འདྲ་ཡོད་རེད། རྡོ་ཀྲབ་ཀྲབ་འདྲ་ཡོད་རེད། དེ་འདྲ་བཟོ་ལྟ་ག་འདྲ་བཟོ་ན་བཟོ་ཡ་འོ་ཅོ་དེ་འདྲ་ཡོད་རེད། འོ་དེ་ཡོད་ན་འགྲིག་རེད་ཟེར། ཡིན་གཅིག་མིན་གཉིས་གསེར་དང་དངུལ་དེ་འདྲ་དགོས་ཡ་ཡོད་མ་རེད། གཡམ་པ་སོགས་ལ་ཚོམ་བུ་ཚོམ་བུ་ཟེར་ད་དེ་འདྲ་དེ་འདྲ་བྱེད་འོ་རེད། ཏེས་ཏེས་ཚོམ་བུ་ཚོམ་བུ་ཟེར་དུས་དེ་འདྲ། ག་རེ་ཟེར་གི་རེད། པིས་པིས་ཟེར་གི་རེད། ག་འདྲ་རེད་ད་དེ། ཚོམ་བུ་ཚོམ་བུ་དགུ་བཅུ་གི་འབྲུ་ད་དེ་འདྲའི་བླུག་ཡག་ཅིག་འདུག་དེའི་འབྲུ་དེ་ལ། ཨ་ནི་འབྲུ་སོགས་བཏང་ངོ་ཞེས་ལ་ཟེར། བཏང་ངོ་ཟེར་དུས་གྲ་སྒྲིག་གྱིས་ལབ་རོ། པི་རི་པེར་ལབ་རོ། དེའི་སྐབས་སུ་འབྲུ་ད་ཧ་གོ་རོ་ངས་ཚོ། བཏང་ངོ་ཟེར་ལབ་འོང་དུས་པི་རི་པེར་ཟེར་ཡ་དེའི་དོན་དག་རེད་རོ། གྲ་སྒྲིག་གྱིས། ཐོག་མར་ཚོམ་བུ་གསུམ་བསྡུས་ལ། ཐོག་མར་དེ་ལ་ད་དང་པོ་དང་པོ་དེ་ལ་ཚོམ་བུ་སོ་བདུན་བཅས་ཀྱི་འབུལ་ཡ་ཡོད་རེད་ཟེར། མཎྜལ་དེ་ལ་རོ། ཚོམ་བུ་སོ་བདུན་ཟེར་སོ་བདུན་ཟེར་ཡ། ད་དེ་ཕུལ་དགོས་ཡོད་རེད། གྲངས་ཇི་ལྟར་བདོག་པ་ལ་ཟེར། ད་ང་ཚོ་ད་གིན་དེ་ངས་ཀྱི་གཏོང་ཡིན་པ་དེའི་སྟེང་དུ་འགྲོ་ཡིན་ད། མཎྜལ་ཚོམ་བུ་སོ་བདུན་ཟེར་ཡ་ཅིག་ཡོད་ད་གིན་དེ་རེད། ད་ཕུལ་ཐོག་དེ་ལ་དེ་འདྲ་ཅིག་ཡོད་རོ། ཕུལ་ཐོག་ཁྱོད་ཚོ་མཐོང་ས་རེད། ངས་ཀྱི་ཕུལ་ཐོག་ཅིག་མཉམ་དུ་བཀླགས་བྱ་བ་ན་ཁྱོད་ཚོ་མཎྜལ་ཅིག་ཉོ་བྱས་སོ་སོ་གི་མཎྜལ་ཕུལ་ན་ཡག་པོ་ཡོད་རེད། མཎྜལ་ཏོག་ཙམ་བསགས་བྱས་ཡོང་། རྦད་དེ་བསགས་མ་ཐུབ་ན་མཎྜལ་དེ་འདྲ་ཕུལ་བྱས་ན་དཔེ་ཡག་པོ་ཡོད་རེད་རོ། ང་དེ་ལ་ཅིག་འདུག་དེ་རིང་ངས་ཁྱོད་ཚོ་ཁྱེད་ཕུལ་ཐོག་ཅིག་ལྟ་ཡི། རྒན་ལགས། ལེགས། འདི་སི་ཀི་རིན་ཤེར་མ་བྱེད་ཅེས། རྒན་ལགས་འདི་གཅིག་པུ་སི་ཀི་རིན་ཤེར་མ་བྱེད་ན་རྒན་ལགས་ག་ཅིག་ཆེན་པོ་མཐོང་གི་རེད་བསམ་གི་འདུག་ང་ཚོ་འདི་སི་ཀི་རིན་ཤེར་འདི་གི། དེ་རེད། དེ་ཏག་ཏག་རེད་ཁྱོད། འདི་སི་ཀི་རིན་དེ་མནན་དང་རྒན་ལགས་ག་ཅིག་ཆེན་པོ་མཐོང་གི་འདུག་བདེ་ཆེན་ལགས། པར་ཆེན་པོ་མཐོང་གི་འདུག་ལགས་སོ། བདེ་ཆེན་ལགས། ད་གིན་ངས་ཁ་ཅིག་དེ་སྐུ་མཁྱེན་དེ་བཀག་རོགས་ཅིག་ཞུ་དགོས་བསམ་བརྗེད་ཤག་དེ་དེ་ཡུ་ཊུབ་ནས་མེད་པ་ཅིག་བཟོ་ཡ་སེ་ཡ་ཡིན་ན། འདི་རྒན་ལགས་མ་ང་ཤེས་ཀྱི་མ་རེད་ད། ཨ་ལས་རྒན་ལགས་ལ་ཞུ་བཞག་གི་ངས་བཀག་ཤོག་ད་བཀག་ཡ་དགོས་ན་ད་སེ་འབྲས་ཆོས་དུ་བས་ངས་བཀག་འོ་འདུག་ད་ངས་བཀག་དགོས་འདུག་ད་ངས་གི་ལེན་འདོད་ད་ང་མཐོང་འདོད་ཁྱོད་ཚོ་སི་ཀི་རིན་ཆེན་པོ་མཐོང་འདོད། མཇལ་གི་འདུག་གས། མཇལ་གི་འདུག་ཨ་ལས་རྒན་ལགས་སི་ཀི་རིན་ཆེན་པོ་བཟོས་ལ་སོ་སོ་གིས་མནན་དགོས་ས་རེད། པིན་ལ་དེ་མནན་དགོས་ས་རེད། ཨ་ལས། ང་རང་གི་འདི་པར་ང་ཚོ་འདི་པར་ཡོད་ཀྱི་འདི་ལ་མའི་ནས་དང་པ་ལ་སི་ཞིག་འདུག་འདི་ལ་མནན་ཙ་ན་རྒན་ལགས་འདི་ཆེན་པོ་ཆགས་ཡོང་གི་འདུག་པར་འདི། ལགས་ལགས་ལགས། རྒན་ལགས་ཀྱི་སྐད་མིའུ་ཊི་ཆགས་འདུག་ད། རྒན་ལགས་སྐད་གོ་གི་མི་འདུག་ད་དེ་རེད་ས་མ་རེད། ད་ངས་དེ། རྒན་ལགས་རྗེས་ལ་བི་ཌི་ཡོ་རྒན་བཏང་འགྲིག་ཡོད་ན། རེད། ད་ཁྱོད་ལེན་མ་ཟེར། ད་ལྟ་དགེ་བཤེས་ལགས་སི་ཀི་རིན་ཡག་པོ་མཐོང་གི་འདུག་ཕུལ་སི་ཀི་རིན། ད་ལྟ་འདི་སའིཌ་ལ་ད་ཅི་ཆུང་ཆུང་ཞིག་འདུག་ཨ། ཤེར་སི་ཀི་རིན་འདི་མེད་པ་ཆགས། ད་ངས་སྐད་ཆ་བཤད་དུས་ང་སླེབས་འདོད་ཆེན་པོ་ཆགས་འདུག་ལགས་འདུག་མཇལ་གྱི་འདུག་ད་ཁྱོད་ཚོ་གང་ག་མྱུཊ་བྱེད་ཤོག་དེ་ནི་ཆེན་པོ་ཆགས་པར་ང་། ཁྱོད་ཚོ་གང་ག་ཚོགས་ག་ཆགས་དེ་ནི་ད་ཁྱོད་རང་ཚོ་བཞག་དེ། ཨ་ཡ། ད། དེ་འདྲའི་ཅིག་བཞག་ཅིག་རོ། ད་ད་ལྟ་མ་འགྲིག་དེ། ཁྱོད་ཚོ་ཡག་པོ་ཅིག་མཐོང་ས་མ་རེད་ད་ང་། ཡིན་ན་ད་ཨོ་ཙི་མེད་འགྲོ། མཐོང་འདུག་ད་ཧ་ལམ་མཐོང་ཤག་ད། ད་ཡག་པོ་བྱེད་ཀྱི་འདུག་ཨོ་དེ་འདྲས་ཅིག་བྱེད་རོགས། ལག་པ་འདི་འདྲས་ཕར་བཞག་ཨ་ནི། ད་འདི་འདྲས་བྱེད་འདུག་རོགས། ད་འདི་ལ། འདི་འདྲས་ཕར་བཞག་འདིའི་ནང་ལ་ལག་པ་འདིའི་ནང་ལ་འབྲུ་དེ་ས་འདི་འདྲས་ཅིག་ཉར། སྟོང་པ་མ་ཡིན་པ། མཐོང་སོང་། ཨ་ནི་འདི་དེ་ལ་བཞག་རོགས། ཨ་ནི་འདིའི་ནང་ལོགས་ལ་ལག་པ་འདིའི་ནང་ལ་འབྲུ་དེ་ས་ཉར། ད་འདི་འདྲས་བྱེད་ཀྱི་དེ་ལ་དེ་ས་སུ་ཀློག་གི་རེད་དེ། ཕར་སྐྱེལ་བྱའོ་འདི་འདྲས་སྐྱེལ་ཆགས། ལུས་ཀྱི་སྡིག་པ་ཕར་གཙང་མ་བཟོས་ཡོད་པའི་སྐད་ཆ་རེད། སྐྱེལ་ཀློག་འདི་འདྲས་བྱེད། ངག་གི་སྡིག་པ་གཙང་མ་བཟོས་ཡོད་པའི་སྐད་ཆ་རེད། འདི་འདྲས་སྐྱེལ་བྱེད། ཡིད་ཀྱི་སྡིག་པ་གཙང་མ་བཟོས་ཡོད་པའི་སྐད་ཆ་རེད། ཕར་ཕྱི་ལོགས་འདི་འདྲས་བྱས་སོང་། ས་བཟང་འགྲོ་སོང་། ཨ་ནི་ད་དུང་འདི་འདྲས་བྱས་ན་འགྲིག་ཡོད། ད་ག་ཚད་བྱས་ན་འགྲིག་ཡོད། སྐྱེ་སྟོབས་བཟང་འདི་འདྲས་ཅིག་བྱས་འདུག་ད་ཡང་བསྐྱར་སྐྱེལ་བྱ་རོགས། ད་ཚུར། སངས་རྒྱས་ད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་སོ་སོའི་བླ་མ་ག་རེ་ཡིན་པ་ཡིན་ན། ལུས་ཀྱི་བྱིན་རླབས་དེ་ཚུར་འཇུག་ཡོད་པའི་སྐད་ཆ། ཚུར་འདི་འདྲས་བྱེད། ཅེས་བྱེད། བྱིན་རླབས་དེ་ཚུར་འཇུག་ཡོད་པའི་སྐད་ཆ་རོ། ཨ་ནི་སྐྱེལ་བྱེད། ངག་གི་བྱིན་རླབས་དེ། ཨ་ནི་འདི་འདྲས་སྐྱེལ་བྱེད། ཡིད་ཀྱི་བྱིན་རླབས་དེ་ཚུར་འཇུག་བྱེད། ད་འགྲིག་སོང་། ད་དེའི་བཟུམ་དུ་འགྲོ་དགོས་ད། དེའི་བཟུམ་དུ་འགྲོ་དགོས། ད་ངེད་ཚོ་ནང་པའི་གི་ཆོས་ནང་ལོགས་ལ་ག་རེ་ཟེར་ན། ད་འདི་ང་ཚོའི་གི་འཛམ་གླིང་གི་ཡིན་པའི་སྐད་ཆ་རེད་ད། ཨར་ཐི་ཟེར་གོ་ན། ད་ཀྱི་ས་ཆ་འདྲ་བོ་ཅིག་ཡོད་ར། དབང་ཆེར་ཟེར་གྱི་ས་ཡི་ཟེར་དུས་ངེད་ཚོ་གི་ས་ཆ། ད་འཛམ་གླིང་གི་ས་ཆ་དེ་ཡིན་པའི་སྐད་ཆ་དེ། ད་འདི་གཙང་མ་ཅིག་སོང་ནས་ད་འཛམ་གླིང་འདིའི་ཐོག་ལ། ད་སོ་སོ་ཡི་ཡིན་ན་རེད། ད་ཕྱི་ཡི་ཅ་ལག་ཡིན་ན་རེད། ནང་གི་སོ་སོ་ཡིན་ན་ཆ་ཚང་ཕུལ་གྱི་ལབ་ད། གང་ག་འདིའི་ཐོག་ལ་ཡོད་ཆོག་གང་ག་ཕུལ་གྱི་ལབ་ད། ཆ་ཚང་། ད་འཛམ་གླིང་ཆགས་ཚུལ་བཤད་ཡོད། ད་དེའི་སྟེང་ནས་འཛམ་གླིང་ཆགས་ཚུལ་བཤད་ཡོད། ད་དེ་འདྲའི་ཅིག་བྱེད། ཨོཾ་བཛྲ་བྷུ་མི་ཨཱཿཧཱུྃ། ད་ངེད་ཀྱི་དང་པོ་ཅིག་སྐྱོར་བྱ་བ་ཡིན་ན། ད་དེ་ཅིག་ཁྱོད་ཚོ་ད་ཅི་ངས་ཅིག་ཉལ་ས་ཡོད་ན་ཉལ་ལ་ཡིན་པ་ཁྱོད་ཚོ་ལབ་དགོས་རྒྱུ་མཚན་ད་གཉིས་ཀ་ཡོང་མི་འདུག་ངས་ཅིག་དེ་གཏོང་བ་ཡིན་ན་ཡང་ཁྱོད་རང་ཚོ་དེ་མེད་པ་ཆགས་འགྲོ་གི་རོ། ད་ཨོཾ་བཛྲ་བྷུ་མི་ཨཱཿཧཱུྃ་ཟེར་ཡ་ཅིག་ཡོད་རོ། དབང་ཆེན་ཟེར་གྱི་ས་ཡེ་ཟེར་ལབ་རོ། ད་འདི་འདྲའི་བྱས་ནས་ཁོ་ས་ཡི་རེད་དེ་ཡོད་ར། དེ་ས་སུ་བླུགས་ཡོད། དབང་ཆེན་ཟེར་གྱི་ས་ཡེ་ད་དེ་ས་ཡིན་པའི་སྐད་ཆ་རེད། ད་ནང་པའི་གི་ཆོས་ནང་ལོགས་བཤད་ཡོང་ན་འོག་འོག་དེ་རླུང་རེད་ཟེར་ལབ། འོག་འོག་དེ་སྟོང་པ་རེད་ལབ། དེའི་གོང་ལ་རླུང་རེད་ཟེར་ལབ། རླུང་གོང་ལ་ད་ཆུ་ཆགས་དེ་ཡོད་རེད་ལབ། ཆུ་ཡི་གོང་ལ་ས་ཆགས་དེ་ཡོད་རེད་ཟེར་ལབ། ས་ཡི་སྟེང་ནས་ད་ང་ཚོ་ཆགས་དེ་ཡོད་རེད་ལབ། ནང་པའི་གི་ད་ཚན་རིག་གི་སྐད་ཆ་བཤད་ཡོང་དུས་འོག་འོག་དེ་རླུང་རེད། དེའི་གོང་ལ་ཆུ་རེད། ད་དེའི་གོང་ལ་ང་ཚོ་ས་དེ་ཆགས་དེ་ཡོད་རེད། ད་དབང་ཆེན་ཟེར་གྱི་ས་ཡེ་ཟེར་དུས་ས་ཡིན་པའི་སྐད་ཆ་རེད། ད་དེའི་ས་ཆ་དེ་གང་ག་ཕྱི་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་ལ་འདི་འདྲའི་བྱས་འདི་སྐོར་ར་བྱས་དུས་ད་འདི་འདྲའི་ཡིན་པའི་སྐད་ཆ་རེད། ང་ཚོ་གི་འདི་ཅིག་ཡོད་པ་ཅིག་རེད་བ། ད་འདི་འདྲའི་བཅད་བཞག་ཅིག་རེད་བ། བཙག་འཐུ་དེ་བཅད་བཞག་བཙག་འཐུ་གསུམ་ཡོད། ད་བཙག་འཐུ་གསུམ་ཡོད། བཙག་འཐུ་བཅད་བཞག་ཅིག་རེད་བ། བཙག་འཐུ་གསུམ་བཞག་ཅིག་དབང་ཆེན་ཟེར་གྱི་ས་ཡི་འདི་རེད་ར། ཕྱི་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་ལ་འོང་ནས་ལྕགས་རི་ཟེར་བ་འདི་སྐོར་ར་བསྐོར་བསྡད་པའི་སྐད་ཆ་རེད། འཛམ་བུ་གླིང་གི་དེ་ཀྱི་ང་ཚོ་ས་ཆ་དང་གང་ག་མཐའ་ལ་འདི་འདྲའི་སྐོར་ར་བརྒྱབ་བསྡད་པའི་སྐད་ཆ་རེད། ལྕགས་རི་ཧ་གོ་འདུག་ཁྱོད་ཚོ། ལྕགས་རི་ཟེར་བ་དེ་ཆ་ཚང་ཧ་གོ་གི་རེད་བ། ག་རེ་དབྱིན་ཇི་ནང་ཕེན་སི་ཡིན་ན་ཅི་ལབ་མ་རེད། ཧ་གོ་གི། ཕེན་སི་ཟེར་ལབ་རོགས། ད་འདི་ཕྱི་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་ཟེར་དུས་དེ་འདྲའི་ཅིག་ཀློག་དགོས་རེད་ད། དེ་འདྲའི་ཅིག་ཀློག་ཅིག་སྐོར་ར་ཟེར། ད་སྐོར་ཅིག་ད་འཛམ་བུ་གླིང་འདིའི་སྟེང་ནས་ཆགས་ས་གཙོ་བོ་དེ་གར་ཆགས་སོང་ན་རི་ཡི་རྒྱལ་པོ་རི་རབ་ཟེར་བ་དེ་རོ། མེར་མོན་ཊེན་ལབ་རེད། དབྱིན་ཇིའི་ནང་ལ་མེར་མོན་ཊེན་ཡིན་ན་ཅི་ལབ། རི་ཡི་རྒྱལ་པོ་རི་རབ་ལབ་རོ། ད་དེ་འདྲ་བྱས་ནས་དཀྱིལ་མ་ཐོག་བ་སྐྱེས་ལོག་གི་ད་གར་ཟེར་ན་རི་ཡི་རྒྱལ་པོ་རི་རབ་བཟོ་ཡོད་པའི་སྐད་ཆ་འདིའི་ནང་ལ། རི་ཡི་རྒྱལ་པོ་རི་རབ་ཟེར། རི་ཡི་རྒྱལ་པོ་རི་རབ་ཟེར་འདི་འདྲ་ཅིག་ཀློག་གི། ཅིག་ཀློག་གི། དང་པོ་འདི་འདྲའི་དབང་ཆེན་ཟེར་གྱི་ཏིས་གཏོར་ཅིག་བྱས་སོང་། དེའི་འོག་དེ་ནས་ཁྱི་སྐྱ་རོང་ཁུ་བྱུག་གི་སྐོར་དབུས་སུ་སྐོར་ར་བརྒྱབ་སོང་། ཨ་ནི་འདི་སྐོར་ལ་རི་ཡི་རྒྱལ་པོ་རི་རབ་ཟེར། ད་རི་ཡི་རྒྱལ་པོ་འདི་ནང་ཆོས་ཀྱི་ནང་ལ་བཤད་ཡོང་དུས་རི་ཡི་རྒྱལ་པོ་ཟེར་བ་དེ་དཀྱིལ་མ་ཐལ་བ་ཡོད་རེད་ལབ་པ། ད་ང་ཚོ་ཆུའི་དཀྱིལ་མ་ཐལ་ལ་རི་ཡི་རྒྱལ་པོ་རི་རབ་ཟེར་བ་ཅིག་ཡོད་རེད་ལབ་པ། སྤྱིར་བཏང་འཛམ་བུ་གླིང་དེ་གང་ག་ཆུ་སྟེང་ལ་ཆགས་བསྡད་ཡོད་རེད། ཆུའི་དཀྱིལ་མ་ཐལ་ལ་མེར་མའུན་ཊེན་ཟེར་ཡ་དེ་རི་ཡི་རྒྱལ་པོ་རི་རབ་ཟེར་བ་དེ་ཡོད་རེད། ད་འདིའི་གི་ཤར་ལྷོ་ནུབ་གང་ག་ལ་ཁོ་རང་ཚོ་གླིང་ཕྲན་རེ་རེ་ཨ་ལན་རེ་རེ་ཡོད་རེད་ལབ་པ། ད་ང་ཚོ་ལྷོ་ཕྱོགས་རེད་ལབ་པ། ལྷོ་འཛམ་བུ་གླིང་ཟེར་བ་དེ་རེད་ལབ་པ་ང་ཚོ། ད་དེ་བྱེད་འོང་དུས་ད་འདི་འདྲ་བྱེད་གི། ཤར་ལུས་འཕགས་པོ་ཟེར་ལབ་འོང་དུས། ད་སོ་སོའི་ཕྱོགས་ལ་ཤར་བརྩིས་ན་འགྲིག་ཡོད་རེད། མང་ཆེ་ཤོས་ཀྱིས་སོ་སོ་ཁ་ག་བ་ལ་བལྟས་ན་འདྲ་མི་འདྲ། ཁང་པ་འདྲ་མི་འདྲ་རེད། ཤར་བརྩི་ཐོག་དེ་ལ་འདྲ་མི་འདྲ་རེད་རོ། ཡང་ཕར་ཕྱོགས་ཀྱི་ཕུལ་ས་དེ་ལ་བསམ་བློ་གཏོང་བ་ཡིན་ན་ཤར་དེ་ལ་བརྩིས་ན་འགྲིག་ཡོད་རེད། ཤར་དེ་ལ་ཕར་ཁ་ཐོག་ཕུལ་ས་དེ་ལ་བསམ་བློ། མ་ཡིན་ན་སོ་སོ་ལ་ཤར་བརྩིས་ན་འགྲིག་ཡོད། ཤར་ལུས་འཕགས་པོ་ཟེར་ལབ་འོང་དེ་འདྲའི་གི་ཀློག་བྱས་ནས་དེ་ལ་གླིང་ཕྲན་གྱི་ཨ་ལན་ཅིག་བཟོ་བའི་སྐད་ཆ་རེད། ཤར་ལུས་འཕགས་པོ། ད་སྐོར་ར་ནི་ང་ཚོ་ཆུ་མཐའི་སྐོར་ར་དང་གོམ་པ་སྐོར་ར་འགྲོ་ཐོག་གཅིག་པ་གཅིག་ལྕོགས་རེད། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་ཟེར་བ་དེ་ང་ཚོ་དེ་ས་རེད། ད་དེ་བཟོ་ཡོད་སྐད་ཆ་རེད། དེ་ཕུལ་གི་ཡིན་ལབ་པ་རེད། ད་ཤར་ལུས་འཕགས་པོ་ཡང་ཕུལ་གི་ཡིན། ལྷོ་འཛམ་བུ་གླིང་ཡང་ཕུལ་གི་ཡིན་ལབ་པ་རེད། ནུབ་བ་ལང་སྤྱོད་ཟེར་ལབ་འོང་དུས་ད་སོ་སོ་ཁ་གཏད་ད་ལྟ་ང་ཡོད་ས་དེ་ནས་ལ་འགོ་བཙུགས་ཡིན། ད་ཕར་ཕྱོགས་ཕུལ་ས་ལ་འགོ་བཙུགས་ན་འགྲིག་ཡོད་རེད་རོ། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ཟེར་ཡ་ད་ཁོ་ཚོ་བྱང་སྒྲ་མི་སྙན་ཟེར་ཡ་དེ་ཕྱུག་པོ་ཞེ་པོ་ཡོད་པའི་སྐད་ཆ་རོ། ད་རྒྱུ་གང་ག་བདག་པོ་མེད་ནས་རྒྱུ་གང་ག་དེ་ལ་སྐྱིད་རྒྱུ་འདྲ་བོ་རེད། སོ་སོ་ག་ལོངས་སྤྱོད་བྱེད་རྒྱུ་ཉལ་འཕྲོ་ན་ངའི་རྒྱུ་ཁོའི་རྒྱུ་ཡོད་མ་རེད་ཟེར་ལབ་པ། ད་དེ་འདྲའི་གླིང་ཕྲན་ཅིག་ཡོད་རེད་ལབ་པ། ད་དུ་བ་ཅིག་ལས་སོ་ད་ང་ཚོ་ལྷོ་ལུགས་གཏོང་ཆོག་ས་རོ་ཞེས། ད་ང་ཚོ་ལྷོ་རེད་རོ། ད་གླིང་བཞི་ཟེར་བ་དེ་ཀློག་རེད། ད་དེའི་ནང་ལོགས་ལ་དཀྱིལ་མ་དེ་ལ་རི་ཡི་རྒྱལ་པོ་རི་རབ་བྱས། ཟུར་བཞི་ལ་གླིང་བཞི་ཟེར་བ་དེ་ཀློག་ཚར་རེད་ད། ད་ཟུར་རེ་རེ་ལ་རེ་རེ་རེ་ཡོད་རེད། ཡང་ཟུར་རེ་རེ་ལ་གཉིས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 ་གྱེས་ཡོད་རེད། གླིང་ཕྲན་ཟེར་བ་དེ་གླིང་ཕྲན། གླིང་ཕྲན་ཟེར་དུས་ད་དེ་རེད་བ། ང་ཚོ་གླིང་ཟེར་བ་དེ་ཆེན་པོ་ཡིན་པ་ཅིག་རེད་བ། གླིང་ཕྲན་ཟེར་དུས་ཆུང་ཆུང་ཡིན་པའི་སྐད་ཆ་རེད་བ། ཡ་ང་ཚོ་ཨ་ལན་ཆུང་ཆུང་གྱེས་ཡོད་པའི་སྐད་ཆ་རེད། ཤར་དང་ལྷོ་གཉིས་བར་དེ་ལ་གཉིས། ལྷོ་དང་ནུབ་གཉིས་བར་གཉིས། དཀྱིལ་མ་དཀྱིལ་མ་དཀྱིལ་མ་གཉིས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 ་ཡོད་པའི་སྐད་ཆ། ད་དེ་དུས་ཀློག་དུས་དེ་འདྲའི་ཀློག་གི་རེད། བྱང་སྒྲ་མི་སྙན། ལུས་ཐོག་ཟེར་ལབ་འོང་དུས། ད་ཤར་དང་པོ་ང་ཡོད་ས་དེ་ལ་བརྩིས་སོང་། ཁྱོད་ཚོ་ང་ཡོད་ས་དེ་ལ་བརྩིས་སོང་། ཤར་དེ་ལ་ཀློག་སོང་། འདི་ནི་ལུས་ཐོག་ལུས་འཕགས་ཟེར་ལབ་དགོས། གཉིས་ཀློག་དགོས། ལུས་ཐོག་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན་ཟེར་འདི་འདྲ་ཚོ་གཅིག་ཀློག་དགོས། གཉིས་འགྲོ་བ་རེད། ཁོ་གླིང་ཕྲན་གཉིས་གཉིས་འགྲོ་བ་རེད། གཡོ་ལྡན་དང་ལམ་མཆོག་འགྲོ་ཟེར་ལབ་འོང་དུས་གཉིས་འགྲོ་བ་རེད། ཁོ་འདི་འདྲའི་དཀྱིལ་མ་དེ་ལ་བཞག་ནས་ཁོ་རང་གཉིས་དཀྱིལ་མ་དེ་ལ་འདྲ་བོ་ཡོད་པ་ཡིན་ན། ད་ངས་དེ་ད་ལྟ་འདིར་བཞག་བཞག་པ་ཡིན་ན་རོ། དཔེར་ན་ཤར་ལུས་འཕགས་པོ་འདྲ་བོ་འདི་འདྲ་བོ་ཡིན་པ་ཡིན་ན། ཤར་ལུས་འཕགས་ལྷོ་ནུབ་བྱང་སྒྲ་མི་སྙན། ལུས་ཐོག་ཟེར་ལབ་འོང་དུས་དེ་ལ་གཅིག་ཀློག་ལུས་འཕགས་དེ་ལ་ཕར་གཅིག་ཀློག་ཚོ་གཅིག་ཀློག་རོ། ཕར་གཅིག་འགྲོ་ཚོ་གཅིག་འགྲོ། ཨ་ནི། འདི་ལ་ལྷོ་འགྲོ་འོང་དུས། ལུས་ཐོག་རྔ་ཡབ་དང་རྔ་ཡབ་གཞན་དེ་ལ་གཅིག་ཀློག་ཨ་ནི་འདི་དེ་ལ་འགྲོ་འོང་དུས། གཡོ་ལྡན་དང་ལམ་མཆོག་འགྲོ། རོ། དེ་ལ་གཅིག་ཀློག་ཨ་ནི་དེ་ལ་གཅིག་ཀློག་སྒྲ་མི་སྙན་དང་སྒྲ་མི་སྙན་གྱི་ཟླ། ཨ་ནི་གླིང་ཕྲན་གཅིག་ཏུ་འགྲོ་རེད་ད། གླིང་ཕྲན་གཅིག་ཏུ་འགྲོ་སོང་། ད་ཆ་ཚང་ཕུལ་ཡོད་པའི་སྐད་ཆ་རེད་ད། གླིང་བཞི་དེ་ཕུལ་ཚར་བའི་སྐད་ཆ་རེད། གླིང་ཕྲན་གཅིག་དེ་ཕུལ་ཡོད་པའི་སྐད་ཆ་རེད། ད་དེ་འདྲ་ཅིག་ཀློག་གི་རོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་ཟླ། ཨ་ནི། ད་དེ་འདྲ་ཅིག་ཀློག་གི། ད་ཁོང་ཚོ་ལ་ཐུན་མོང་མ་ཡིན་པའི་གི་ཅ་ལག་རེ་རེ་ཡོད་རེད་ལབ། ད་ཁོ་རང་ཚོ་ལ་དཔེ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་རེ་ཡོད་རེད། ལུང་པ་རེ་ལ་རེ་རེ་འདུག་བ་ངེད་ཚོ། དཔེར་ན་མི་ནི་སོ་ཊ་འདྲ་བོ་བྱས་ན་ཨེ་པོལ་ཡག་པོ་ཡོད་པའི་སྐད་ཆ་མ་རེད། ཁ་ཉིན་གྱི་སི་ཊེ་ཕེལ་ཟེར་ཡ་དེ་ལ་ཨེ་པོལ་འདྲ་བོ་ཞིག་བཞག་བཞག་མི་ནི་སོ་ཊ་ལ་ཐོན་ཁུངས་ཡག་ཤོས་དེ་ཨེ་པོལ་ཡིན་ས་རེད་དྲན་སོང་གི། སོ་སོ་སོ་ཡི་ཐོན་ཁུངས་རེ་རེ་ཡོད་རོ། ཨེ་འདྲ་འདྲ་བོ་ཕ་ཅེ་ག་དེ་ཅེ་ཡིན་དོ་སི་ཊེ་ཕེལ་ཟེར་ཡ་དེའི་ནང་ལོགས་ལ་ཨེ་པོལ་བཞག་འདུག་ཨ་ནི་མི་ནི་སོ་ཊ་ཨེ་པོལ་ཟེར་གྱི་ཤོག་རེ་རེ་བཞག་བཞག་བཞག་ད་ཕ་ཅེ་ཐོན་ཁུངས་ཡག་ཤོས་ཨེ་པོལ་ཡིན་ས་རེད་དྲན་སོང་གི་དེ་ལ། ཨ་ནི་དེ་འདྲའི་དེ་ནང་བཞིན་གྱི། གཡོ་ལྡན་དང་ལམ་སྒྲ་མི་སྙན་དང་སྒྲ་མི། རིན་པོ་ཆེ་རི་བོ་ཟེར་བ་དེ་ཤར་ཕྱོགས་ལ་རེད་ད། ཁོ་རང་རིན་པོ་ཆེ་རི་བོ་ཟེར་བ་ཤར་ཕྱོགས་ལ་རི་དེ་འདྲ་ཞིག་ཡོད་རེད་ལ་ཤར་དུ་བ་ལོག་གི། རིན་པོ་ཆེ་རི་བོ། དཔག་བསམ་གྱི་ཤིང་ཟེར་བ་དེ་ལྷོ་ཡི་རེད། དཔག་བསམ་གྱི་ཤིང་ཟེར་བ་དེ་དེ་འདྲ་ཅིག་ཡོད་རེད་ལ། ད་ང་ཚོ་གི་ད་ལྟ་མཚོ་གི་དཀྱིལ་མ་ལ་རིའི་རྒྱལ་པོ་རི་རབ་ཡོད་པ་ཅིག་དེ་ནས་ཡང་དཔག་བསམ་ཤིང་ཟེར་བ་ཤིང་རིང་པོ་ཞེ་པོ་ཅིག་སྐྱེས་དེ་ཡོད་ལ། དེ་ལ་འབྲས་བུ་དང་ཤིང་ཐོག་དང་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་པ་ཅིག་ཁོ་རང་ཚོ་ལྷ་དང་ལྷ་མ་གཉིས་དེ་དེའི་གི་འབྲས་བུ་གི་དོན་དག་ལ་དམག་ཞེ་པོ་རྒྱག་ཡོད་རེད་ལབ་པ། ད་དེ་དཔག་བསམ་གྱི་ཤིང་དེ་ རྩ་བ་དེ་ངེད་ཚོ་ས་ཡོད་རེད་ལབ། རྩེ་མོ་དེ་ཡང་ལྷ་དང་ལྷ་མ་གཉིས་ལ་ཡར་འགྲོ་དུ་ཡོད་རེད། ཁོ་རང་ཚོ་གཅིག་ཟེར་དུས་ངའི་རེད། གཅིག་ཟེར་དུས་ངའི་རེད་ཟེར། ཨ་ནི་ཁོ་རང་ཚོ་དེའི་ཐོག་ཏུ་དམག་ཤུགས་རྒྱག་ཡོད་རེད་ལབ། ལྷ་དང་ལྷ་མ་གཉིས་དེ་དམག་འཁྲུག་དེ་དཔག་བསམ་ཤིང་དོན་དག་ལ་རྒྱག་ཡོད་རེད་ལབ། དཔག་བསམ་ཤིང་སྐྱེ་ས་དེ་ངེད་ཚོ་ལྷོ་ཕྱོགས་ལ་རེད་འདུག་ཨ། དཔག་བསམ་གྱི་ཤིང་། མདོ་རྒྱུད་ཀྱི་བ་ཟེར་ལབ་འོང་དུས་ནུབ་ལ་ལོག་ནུབ་ཕྱོགས་ལ་ཁོ་ཚོ་བ་ཕྱུགས་ཞེ་པོ་ཅིག་ཡོད་ས་རོ། ཁོ་ཚོ་ལ་བ་ཕྱུགས་དེ་གི་འཚོ་བ་ཞེ་པོ་ཅིག་ཡོང་ཁུངས་འདྲ་བོ་ཞེ་པོ་ཅིག་ཡོད་ས་རོ་ཁོ་ཚོ། ཨ་ནི་མདོ་རྒྱུད་ཀྱི་བ་ཟེར། ཨ་ནི་མ་རྨོས་པའི་ཡི་ལོ་ཏོག་ཟེར་ལབ་འོང་དུས་ད་བྱང་ཟེར་བ་དེ་ལ་མ་རྨོས་པའི་ལོ་ཏོག་ཟེར་ལབ་དུས་ངེད་ཚོ་མ་རྨོས་པ་མ་རྨོས་མ་ཀེ་མ་ཀེ་མ་ཀེ་ལབ་འདུག་ངེད་ཚོ་ལྷོ་ཕྱོགས་ན་མ་ཀེ་ལབ་རེད། ཁ་ཤས་ཨ་ཤོམ་འདྲ་ལབ་འདུག་ད་དེ་ཡག་པོ་ཧ་གོ་མ་སོང་། འོ་འདིའི་གི་གོང་ལྟར། ཁོ་རང་མིང་ཙམ་རེད་མ་གཏོགས་སྤྱིར་བཏང་གི་འབྲས་བུ་ཕར་ཁྱོན་ནས་མ་བཏབ་པ་ཅིག་ད་ག་སེ་སྐྱེ་འོ་རྒྱག་ཟ་ཡ་ཡོད་ཀྱང་དེ་ནས་ཡོད་རེད་ལབ། བྱང་སྒྲ་མི་སྙན་ལ། འོ་འདི་བཞི་དེ་དེ་བཞག་ཅིག་རོ། ཨ་ནི་ཤར་ལྷོ་ནུབ་ཅིག་མདོ་རྒྱུད་ཀྱི་བ་ཟེར། དཔག་བསམ་གྱི་ཤིང་ཅིག་མ་རྨོས་པ་ཡི་ལོ་ཏོག་ཟེར། ད་དེ་འགྲོ་ཚར་བ་རེད། ད་དེ་ནི་སྐད་བཞག་གི་རེད་དེ་ལ། ཨ་ནི་འདི་འགྲོ་ཚར་བའི་གི་གཞུག་ལ་རེད་སོགས་ད་ན་དེ་ང་ཚོ། མ་རྨོས་པ་ཡི་ལོ་ཏོག་འགྲོ་ཚར་བའི་གཞུག་ལ་དེ་ནི་སྤང་ལེབ་གཅིག་བཞག་སོགས་དེ་སྤང་ལེབ་དེ། དེ་གཅིག་བཞག་སོགས་དེ་བཙག་འཐུ་གཅིག་དེ་བཞག་སོགས་བཙག་འཐུ་གཅིག་ད་འདི་འཛམ་བུ་གླིང་གི་ཆགས་རིམ་དེ་སྐད་ཆ་དྲིས་རྩིས་ཡོད་ད། དམའ་ཤོས་ཀྱི་ཨ་ནི་རི་ཡི་རྒྱལ་པོ་རི་རབ་ནས་འདི་འདྲའི་བྱས་ནས་ཆགས་དུ་ཡོད་རེད་ལབ། ཁོ་ཚོ་ཡང་རིམ་པས་བྱས་ནས་མང་པོ་ཆགས་དུ་ཡོད་རེད། ད་འདི་འདྲའི་བྱས་འོང་དུས། རྒྱལ་སྲིད་གནའ་དུས་ཟེར་ཡ་ཅིག་ཡོད་རེད། རྒྱལ་སྲིད་གནའ་དུས་ཟེར་ཡ་ཅིག་རྒྱལ་པོ་ལ་ངེས་པར་དུ་དགོས་ཡ། འཁོར་ལོས་སྒྱུར་བའི་གི་རྒྱལ་པོ་ཟེར་ཡ་དེ་གནའ་སྔ་མོ་ཤེས་པ་ན་ད་རྒྱལ་པོ་སྟོབས་ཆེན་པོ་ཞེ་པོ་དེ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་ལབ་རེད། ད་ད་ལྟ་ཨ་རི་འདྲ་བོ་ཅིག་དེ་བ་ཏན་འདྲ་བོ་བཞག་དགོས་ན་ད་གང་ག་དེ་ལ་ད་ལྟ་མང་ཆེ་ཤོས་དེ་ལ་ཁོ་དབང་སྒྱུར་བྱེད་དགོས་ར། གནའ་སྔ་མོ་ཡིན་ན་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ཡ་ཅིག་ཡོད་རེད་ལབ་ད། ད་འདི་ལ་ག་རེ་ཡོད་རེད་ཟེར་ན་ཡིན་ན། ཁོ་ལ་འཁོར་ལོ་རིན་པོ་ཆེ་ཟེར་བ་ཅིག་ཡོད་རེད། ད་འདི་ཡང་ཤར་ལ་ལོག་གི་རེད། ད་འདི་འདྲའི་གེགས་ཡོད་མ་རེད། ད་རེ་རེ་སླེབས་དུས་ཤར་ལོག་ལྷོ་ལོག་ནུབ་ལོག་བྱང་ལོག་ཤར་ལོག་ནུབ་ལོག་བྱང་ལོག་འདི་འདྲ་བྱས་ནས་བླུག་ཡ་རེད། གང་ག་འགྲོ་སྟངས་དེ་གཅིག་པ་རེད། ད་ཁོ་གེགས་ཡོད་མ་རེད། ད་འཁོར་ལོ་རིན་པོ་ཆེ་ཟེར་ལབ་འོང་དུས་ཨ་ནི་འཁོར་ལོས་སྒྱུར་བའི་གི་རྒྱལ་པོ་ལ་ཨ་ནི་ད་སྐབས་དེ་དུས་ཤིང་རྟ་འཁོར་ལོ་མེད་འགྲོ་ཕལ་ཆེར། འཁོར་ལོ་རིན་པོ་ཆེ་ཟེར་བ་ཅིག་ཞེ་པོ་ཅིག་ཡོད་ལབ་པ། ད་ད་ལྟ་བྱས་པ་ཡིན་ན་ད་ཀྱི་གནམ་གྲུ་ད་ད་ཀྱི་འདི་ཚོ་བྱས་པ་ཡིན་ན་ད་མེ་འཁོར་དེ་ཚོ་བྱས་ན་ད་འཁོར་ལོ་རིན་པོ་ཆེ་ལ་ཞེ་དྲག་གལ་ཡིན་གྱི་མ་རེད། སྐབས་དེ་དུས་ལ་འཁོར་ལོ་རིན་པོ་ཆེ་ཟེར་དུས་ད་ཤིང་རྟ་འཁོར་ལོ་སོགས་རེད་ཡིན་གྱི་རེད། གློག་ལྕགས་གློག་སྒོ་ག་འདྲ་སོགས་རེད། ད་ག་འདྲ་ཡིན་ན་དེ་འདྲ་ཡིན་གྱི་རེད། ད་འཁོར་ལོ་རིན་པོ་ཆེ་ཟེར་ཆགས་ཅིག་ལོ་རོ། ད་རྒྱལ་པོ་ལ་འཁོར་ལོ་དགོས་ཡོད་རེད་ལབ་འགྲོ་ས་འཁོར་ལོ་རིན་པོ་ཆེ་བྱས། འཁོར་ལོ་རིན་པོ་ཆེ། བློན་པོ་རིན་པོ་ཆེ། ད་ཁོ་རང་ལ་འཁོར་ལོ་ལ་འདི་དགོས་ཡོད། ད་རྒྱལ་པོ་ལ་བློན་པོ་དགོས་ཡོད་ར་ཡ། མི་ནི་སི་ཊར་དགོས་ཡོད་ར་བ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ་ཟེར་ལབ་འོང་དུས་ད་དེ་བ་ཕྱུགས་དེ་འདྲའི་གི་གློག་སྒོ་ག་འདྲ་འཐེན་མཁན་འདྲ་བོ་ཡིན་གྱི་ར། ད་བློན་པོ་རིན་པོ་ཆེ། ཨ་ནི་གླང་པོ་རིན་པོ་ཆེ་ཟེར་ལབ་འོང་དུས་ཡང་དེ་འདྲ་བྱས་ནས་འདི་ཡོད་རེད། ང་ཚོ་གི་ཨེ་ལི་ཕེན་ཊི་གླང་ཆེན་དེ་འདྲ། ཡང་ཁོ་རང་ཚོ་དེ་གནའ་སྔ་མོ་ལ་རྩ་ཆེན་པོ་ཞེ་པོ་རེད་འདུག་བཙུན་མོ་རིན་པོ་ཆེ་ཟེར་ཡ་ད་ཁོ་རང་གི་དེ་ཝའིཕ་འདྲ་བོ་དེ་འདྲ་དགོས་ཡོད་ར། བཙུན་མོ་རིན་པོ་ཆེ། ཨ་ནི་བློན་པོ་རིན་པོ་ཆེ། གླང་པོ་རིན། རྟ་མཆོག་རིན་པོ་ཆེ། རྟ། རྟ་དགོས་ཡོད་རེད། ད་རྒྱལ་པོ་ལ་རྟ་དགོས་ཡོད་ར། རྟ་མཆོག་རིན་པོ་ཆེ་རྟ། རྟ་ཞེ་པོ་ཅིག་དམིགས་བསལ་གྱི་རྟ་དེ་འདྲ་ཡོད་ལ། རྟ་མཆོག་འཁོར་ལོ་རིན་པོ་ཆེ་རུ་ནོར་བུ། ནོར་བུ་རིན་པོ་ཆེ། ད་ནོར་བུ་ཟེར་བ་དེ་ག་རེ་དགོས་པ་ཡིན་ན་སོ་སོ་རག་ཡ་ཡོད་ཀྱོག་ཨེ་འདྲ་ཅིག་ནོར་བུ་རིན་པོ་ཆེ་ལབ། གཏེར་ཆེན་པོ་ཡི་བུམ་པ་ཟེར་དུས་ད་ཐུན་མོང་མ་ཡིན་པའི་གི་ཅ་ལག་བུམ་པ་ཟེར་ཡ་ཅིག་འདྲ་ཡོད། ད་དེ་ཚོ་བླུགས་སྟངས་དེ་གང་ག་དེ་འདྲ་རེད། རིམ་པས་བྱས་ནས་འདི་ལོག་ཟེར་དུས་ཤར་གྱི་ལོག་ལྷོ་གྱི་ལོག་ནུབ་ཀྱི་ལོག་བྱང་གི་ལོག་ཡང་དེ་འདྲ་རེ་རེ་སླེབས་ཡོང་དུས་ཤར་གྱི་ལོག་ལྷོ་གྱི་ལོག་ནུབ་ཀྱི་ལོག་བྱང་གི་ལོག་དེ་འདྲ་འགྲོ་ཡ་རེད། དེ་གི་དཀའ་ངལ་མི་འདུག་དེ་འདྲ་ཅིག་འགྲོ་ཤེས་ཡ་རེད་དོ། འོ་དེའི་རིགས་དེ་དེ་འདྲ་ཅིག་ད་དེའི་གི་རྒྱལ་སྲིད་གནའ་དུས་དེ་འགྲོ་ཅིག་ད་དེའི་འོག་ལ་ད་དེ་འདྲ་བཙག་འཐུ་ཅིག་བྱ་ཡ་རེད། གིང་མ་ཟེར་ཡ་ཅིག་ཡོད་རེད། གིང་མ་ཟེར་ལབ་འོང་དུས་ང་ཚོ་འདི་འདྲ་མི་འདུག་ལྷ་ཁང་དེ་ཚོ་ནང་འགྲོ་དུས་ཁྱོད་ཚོ་གི་འདི་མཐོང་དུས། འདི་རྒྱ་གར་གི་ལྷ་ཁང་དེ་ཚོ་ནི་ཞེ་པོ་ཡོད་རེད། ད་མ་གཞི་ནས་དེ་ད་ལྟ་ཡེ་ཤུ་གི་ལྷ་ཁང་དེ་ཚོ་ད་ག་རང་འདུག་བསམ་འདུག་ཨ་ནི་ནམ་མཁའི་སྒོ་ལ་ལྷ་མོ་དེ་འདྲ་གནམ་ལ་འཕུར་བསྡད་ཀྱོག་ཞེ་པོ་བྲིས་ཤིག་མི་འདུག་ཡིད་ལ། ལྷ་མོ་འདྲ་བོ་འཕུར་བསྡད་ཀྱོག་འདྲ་བོ་ཅིག་ཁ་ཅིག་མེ་ཏོག་འདྲ་བོ་འཁྱེར་བསྡད་ཀྱོག་འདྲ་བོ་འདྲ། ད་ནམ་མཁའ་ལ་རི་མོ་ཞེ་པོ་བྲིས་མི་འདུག་ཡིད་ལ་ལྟ་དུས་ཡང་ལྟ་དུས་ང་ཚོ་ཡང་ནམ་མཁའ་ལ་ཡང་ལྟ་བ་ཡིན་ན་ལྷ་ཁང་དེ་ཚོའི་ནང་ལ་རི་མོ་ཞེ་པོ་བྲིས་འདུག་ལྷ་མོ་སོགས་འདྲ། ཨ་ནི་ཅིག་ཤོལ་དེ་འདྲའི་ཀྲབ་ཀྲབ་དེ་འདྲའི་གོན་བསྡད་ཀྱོག་གཟན་སོགས་འདྲ་གོན་བསྡད་ཀྱོག་ཨ་ནི་འཕུར་བསྡད་མཁན་མི་འདུག་འོ་འདི་ཚོ་རེད། ལྷ་མོ་ཟེར་ཡ་དེ། མཆོད་པའི་ལྷ་མོ་ལ་རེད། མཆོད་པ་ཡར་ཕུལ་ཡོང་དུས་ཁ་ཤས་ཀྱིས་ཁ་ལག་བཀྱག་ཡོད་རེད། ཁ་ཤས་ཀྱིས་ཆུ་བཀྱག་ཡོད་རེད། ཁ་ཤས་ཀྱིས་མེ་ཏོག་ཕུལ་ཡོད་རེད། ཁ་ཤས་ཀྱིས་སྤོས་ཕུལ་ཡོད་རེད། ཁ་ཤས་ཀྱིས་ཨ་ནི་ཅིག་སྒྲ་སྙན་དང་ཨེ་འདྲས་དཀྲོལ་ཡོད་རེད། ད་འདི་གི་ལྷ་མོ་དེ་ཚོ་རེད། ད་དེ་གིང་མ། ཕྲེང་མ། གླུ་མ། གར་མ་ཟེར་ལབ་འོང་དུས། ད་གིང་མ་ཟེར་ལབ་འོང་དུས་ཅིག་ཕི་ལ་གཟུགས་པོ་མཉེན་ཆ་ཡོད་ཀྱོག་དེ་འདྲས། འགེངས་མ་ཟེར་ལབ་འོང་དུས་ཡང་དེ་འདྲས་ཀྱི་ཞྭ་ལ་རྒྱལ་ལོ། འགེངས་མ། ཕྲེང་མ་ཟེར་ལབ་འོང་དུས་ཡང་ཅིག་ད་ལྟ་དེ་ད་མེ་ཏོག་དང་སྤོས་དང་དེ་ཚོ་འཁྱེར་མཁན་དེ་ཚོ་ལབ་པ་རེད། ཕྲེང་མ། གླུ་མ་གཞས་གཏོང་མཁན། གར་མ་གཞས་འཁྲབ་མཁན། འགེངས་མ་ཕྲེང་མ་གླུ་མ་གར་མ། མེ་ཏོག་མ་ཟེར་དུས་མེ་ཏོག་འཁྱེར་མཁན་རེད་བ། མེ་ཏོག་མ། བདུག་སྤོས་མ་ཟེར་དུས་སྤོས་འཁྱེར་མཁན་རེད་བ། སྤོས་འཁྱེར་མཁན། མེ་ཏོག་མ་བདུག་སྤོས་མ། རྣོ་གསལ་མ་ཟེར་ལབ་ཡོང་དུས་ཨ་ནི་ངེད་ཚོ་མཆོད་མེ་དང་དེ་འདྲས་སྤར་གི་འདུག་བ། མཆོད་མེ་དེ་འདྲས་སྤར་འདུག་བ། འོ་དེ་ཚོ་རེད། རྣོ་གསལ་མ། དྲི་ཆབ་མ་ཟེར་ལབ་ཡོང་དུས་དྲི་ཟེར་བ་དེ་དེ་རེད། ད་ངེད་ཚོ་དེ་འདྲས་ཀྱི་འགྲོ་གི་རེད། ཨེ་འདྲས་ཀྱི་འགྲེལ་བ་བརྒྱབ་བཞག་པ་ཡིན་ན། ནམ་རྒྱུན་ཁྱོད་ཚོ་ཞབས་བརྟན་བྱེད་པའི་སྐབས་ལ། ཕ་གི་གཏོར་མ་ཁ་ཤས་ཅིག་བཞག་ཡོང་འདུག་ཁྱོད་རང་ཚོ་ཆུ་ཁ་ཤས་ཅིག་དང་གཏོར་མ་ཁ་ཤས་ཅིག་བཞག་ཡོང་འདུག་དེ་ཚོ་གི་ཕར་ལྟ་བསྡད་དུས་ཅོག་ཙེ་སྐོར་ལ་ཅིག་བཞག་ཡོང་འདུག་དང་པོ་དང་པོ་དེ་ན་ཆུ་ཅིག་ཡོད་རེད། དེ་ཆུ་དེ་ག་རེད་ཟེར་བ་ཡིན་ན། ཨ་ནི་ལྷ་དེ་ཚོ་བཏུང་ཡག་ཡིན་པའི་སྐད་ཆ་རེད། ཆུ་དང་པོ་དེ། དེ་འདྲས་ཀྱི་རིམ་པ་ཅིག་ཏུ་བཏང་འོང་དུས་དང་པོ་དང་པོ་དེ་ན་ཆུ་ཅིག་བཞག་རེད། སྟེང་གི་དེའི་ནང་ལ་ཆུ་ཅིག་བླུགས་རེད། དེ་ཆུ་དེ་ལྷ་དེ་ཚོ་ལ་ལྷ་དང་བླ་མ་ལ་བཏུང་ཡག་ཡིན་པའི་སྐད་ཆ་རེད། ཨ་ནི། ད་ལྟ་དེ། མཆོད་ཡོན་ཟེར་ལབ་དེ་མེད་ན། དེའི་འོག་དེ་ནས་ཆུ་གཉིས་པ་ཅིག་བཞག་རེད། དེའི་ཆུ་གཉིས་པ་དེ་ཞབས་བསིལ་ཟེར་ལབ་འོང་དུས། ཨ་ནི། ཅིག་ཁྲུས་རྒྱག་བྱེད་རྐང་པ་དང་དེ་ཚོ་ཆུ་འཁྲུ་ཡག་ཡིན་པའི་སྐད་ཆ་རེད། རྒྱ་གར་དེ་ཚོ་དེ་འདྲས་བྱེད་འདུག་ཡ། མི་དེ་ཚོ་དེ་འདྲས་བྱེད་དུས་རྐང་པ་ཆུ་འཁྲུ་བྱེད། ང་ལོ་སྔོན་མ་ཤྲི་ལང་ཀ་ཅིག་འགྲོ་ཡིན། དགོན་པ་ཅིག་ནང་ལ། དེ་བཞག་ཡས། ཨ་ནི་མི་གཅིག་གྲོངས་རེད་ལགས། ང་ཚོ་ཁ་ལག་ཟ་ཤོག་ལགས་གྲྭ་པ་དེ་ཚོ། ཁ་ལག་ཟ་འགྲོ་ཡིན། ཨ་ནི་ཁ་ལག་ཟ་ཡག་འགྲོ་དུས་དེ་ནི་ཕར་འགྲོ་ཡིན། དང་པོ་ཆུ་བཏུང་ཡག་འདྲ་བོ་གཅིག་སྤྲད་འདུག་ཆུ་དེ་བཏུང་ཡིན། ཤྲི་ལང་ཀ་རྒྱ་གར་དང་ལུགས་སྲོལ་གཅིག་པ་རེད། ཨ་ནི་ཡང་འགྲོ་ཡིན། མི་གཅིག་འདུག་རྐང་པ་ཆུ་བཀྲུ་རོགས་བྱེད་འདུག་དེ། མ་དེ་ཞུ་འདུག་ག་ནི་རྐང་པ་ཆུ་བཀྲུ་རོགས། ཁོ་རང་ཚོ་གྲྭ་པ་དེ་ཚོ་སྣང་མེད་རེད་ཀྱང་ཆུ་བཀྲུས་འདུག་རྐང་པ་ཆུ་བཀྲུས་འདུག་མི་གཅིག་རྐང་པ་ཆུ་བཀྲུས་འདུག་འོ་དེ་རེད། མཆོད་ཡོན་ཟེར་དུས་ཆུ་བཏུང་ཡག་ཅིག་བྱེད། ཞབས་བསིལ་ཟེར་དུས་རྐང་པ་ཆུ་བཀྲུ་ཡག་རྐང་པ་ཆུ་བཀྲུས་འདུག་ཤྲི་ལང་ཀ་ད་ལྟ་ད་གར་ཆུ་བཀྲུས་འདུག་ཨ་ནི་ཞབས་བསིལ་ཟེར་ལབ་འོང་དུས་རྐང་པ་ཆུ་བཀྲུས་འདུག་ཨ་ནི། དེའི་འོག་དེ་ནས་ལས་མེ་ཏོག་ཟེར་ལབ་འོང་དུས་མཆོད་ཡོན་ཞབས་བསིལ་མེ་ཏོག་ཟེར་ལབ་འོང་དུས་རྒྱ་གར་དེ་ཚོ་ཨ་ནི་སྐུ་མགྲོན་དེ་ནས་སླེབས་འོང་དུས་མེ་ཏོག་སྐེ་ལ་གཡོགས་འདུག་འོ་ཆུ་ཅིག་ཡོད་རེད། དེའི་ནང་ལ་མཚམས་མཚམས་ཁ་ཤས་ཀྱིས་མེ་ཏོག་དཀར་པོ་དེ་འདྲ་བཞག་འདུག་མཆོད་པ་དེ་འདྲ་མར་དྲངས་འོང་དུས་མེ་ཏོག་དཀར་པོ་དེ་འདྲ། དེ་ཙམ་པ་ཀ་ཡི་མེ་ཏོག་ཟེར་ཡག་ཅིག་བཞག་འདུག་འོ་འདི་དེ་མེ་ཏོག་ཡིན་པའི་སྐད་ཆ་རེད། ད་དེ་སྐྱིད་སྡུག་ཙམ་པ་ཀ་ཡི་མེ་ཏོག་དགོས་ཡ་ཡོད་མ་རེད། སོ་སོའི་མགོ་ལ་མེ་ཏོག་ཁ་ལོག་བཞག་ན་འགྲིག་ཡོད་རེད། མེ་ཏོག་ཕུལ་ཡག་ད་དེ་གང་ལྟར་རྒྱ་གར་དེ་ཚོ་མེ་ཏོག་སྐེ་ལ་བསྐོན་འདུག་འོ་དེ་རེད། མེ་ཏོག་བདུག་སྤོས་ཟེར་ལབ་འོང་དུས་ད་སྤོས་ཕུལ་ཡག་རེད། ཨ་ནི་ཁོ་རང་ཚོ་འདི་བྱེད་འདུག་སྤོས་དང་དྲི་དེ་འདྲ་བྱུགས་དེ་འདྲ་བྱས་མེ་ཏོག་བདུག་སྤོས། རྣོ་གསལ་ཟེར་ལབ་འོང་དུས་ད་རྒྱ་ཁོ་རང་ཚོ་མཆོད་མེ་དེ་འདྲ་སྤར་བྱེད་འདུག་སྐུ་མགྲོན་དེ་འདྲ་སླེབས་འོང་ད་ད་ལྟ་དེ་ཚོ་ངེད་ཚོ་ཅིག་གློག་དང་དེ་འདྲ་སྤར་ཡག་ཚུགས་ནི་རེད། ནག་ཁུང་མེད་པ་བཟོ་ཡག་གི་དེ་རེད། དེའི་འོག་ལ་མཆོད་མེ་ཅིག་བཞག་འདུག་མཆོད་མེ་ཅིག་བཞག་འདུག་ད་དེའི་འོག་ལ་དྲི་ཆབ་ཟེར་ལབ་འོང་དུས་ཆུ་ཅིག་ཡོད་རེད། དེ་ཆུ་དེ་ག་རེ་ཟེར་ན། ད་གཟུགས་པོ་ལ་དེ་བྱུག་ཡག་རེད། ཨ་པ་ལའི་ཟེར་ཡག་ཅིག་མེད། གཟུགས་པོ་ལ་ཆུ་བྱུག་ཨ་ནི་དྲི་བཟང་པོ་དྲི་མ་ཡག་པོ་དེ་འདྲ་བསྐུ་ཡག་ཡིན་པའི་སྐད་ཆ་རེད་ད། ད་དེ་དྲི་མ་ཡག་པོ་དེ་འདྲ་བསྐུ་ཡག་ཡིན་པའི་སྐད་ཆ་ཆུ་ཅིག་དེའི་འོག་དེ་ནས་ལ་ཞལ་ཟས་གཏོར་མ་བཞག་འདུག་ད་དེ་ཟ་ཡག་རེད། ད་དངོས་གནས་ཁ་ལག་སྤྲད་ཡོད་རེད། ད་དེའི་སྔོན་ལ་གང་ག་སྔོན་འགྲོ་རེད་ད། ཨ་ནི་ཁ་ལག་སྤྲད་ཡོད་རེད། ད་དེའི་འོག་དེ་ནས་ལ་ཨ་ནི་རོལ་ཆ་འདྲ་བོ་ཅིག་སྤྲུལ་ནས་དེ་འདྲ་བྱེད་ཀྱི་རེད། དེ་གཞས་གཏོང་ནས་ཨ་ནི། ད་པར་ཊི་གཏོང་བའི་སྐད་ཆ་རེད། ཁ་ལག་གང་ག་ཟ་ཟ་དུས་ང་ཚོ་སྤྱི་ཁོག་ནང་ལ་གཞས་འཁྲབ་དང་ད་དེ་གཅིག་པ་གཅིག་རྐྱང་རེད། ད་ཁ་ལག་གང་ག་ཟ་ཟ་དུས་ཨ་ནི་རོལ་ཆ་བཙོང་ནས་ཨ་ནི་གཞས་འཁྲབ་བྱེད་འདུག་བ་དེ་སོགས་འདྲ་རེད། ད་དེ་བྱས་མེ་ཏོག་མ་བདུག་སྤོས་རྣོ་གསལ་དྲི་ཆབ་ཉི་མ་ཟླ་བ། ད་དེའི་འོག་དེ་ནས་ལ་ད་འཛམ་བུ་གླིང་འདི་ལ་ཡོད་གང་ཡོད་པ་དེ་ཆ་ཚང་ཕུལ་ཚར་བའི་སྐད་ཆ་རེད། ད་ཉི་མ་ཟླ་བ་གཉིས་ཕུལ་ཡིན་ལབ། ཉི་མ་ཟླ་བ་གཉིས་དེ་ཨེ་འདྲའི་བླུགས་དུས་འདི་ལ་ཚུར་གཅིག་བླུགས་ཕར་གཅིག་བླུགས་ན་ཉི་མ་ཟླ་བ་ཟེར་ལབ་འོང་དུས་ཕར་ཕྱོགས་གཅིག་བཞག་ཚུར་ཕྱོགས་གཅིག་བཞག་ན་ཉི་མ་ཟླ་བ་གཉིས་ཕུལ་ཡོད་པའི་སྐད་ཆ། ཨ་ནི་རིན་པོ་ཆེ་གདུགས་ཟེར་ལབ་འོང་དུས་འདི་ལ་གཅིག་བླུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ཟེར་ལབ་འོང་དུས་དེ་ལ་ད་ལྟ་ཁྱད་པར་ཞེ་པོ་མི་འདུག་རོ། ཉི་མ་ཟླ་བ་ལྷོ་དང་བྱང་གཉིས་བླུགས་པ་ཡིན་ན། གདུགས་ཐོག་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་གཉིས་དེ་ཤར་དང་ལྷོ་གཉིས་བླུགས་འདི་འདྲ་ཅིག་བླུགས་ཡ་རེད། དེ་ཁྱད་པར་གང་མི་འདུག་ག་འདྲ་བླུགས་པ་ཡིན་ན། དེ་འདྲ་ཅིག་ཡིན། ད་དེ་ནས་ཨ་ནི་དེའི་ཏོག་དེ་ཡར་བཞག་ཏོག་དེ་ཡར་བཞག་ཨ་ནི་མཆོད་པ་ཕུལ་ཚར་རེད། ཨ་ནི་ད་ལྟོ་གི་ད་དེ་ང་ཚོ་ཞིབ་ཕྲ་དེ་འགྲོ་ཐུབ་མ་སོང་ད་ད་ལྟ། ཨ་ནི་དུས་ཐོག་ལ་མར་འགྲོ་ཡ་བྱེད་དགོས་ས་རེད་མ་གཏོགས་པ་ལ། དེ་རིང་དུས་ཚོད་དེ་རྫོགས་སོང་། དུས་ཚོད་རྫོགས་སོང་ན་མཚམས་བཞག་གི་རེད་མ་གཏོགས། དུས་ཚོད་རྫོགས་སོང་ན་མཚམས་མ་བཞག་ན་མི་ཁོང་ཁྲོ་ལངས།